ད་དེ་རིང་དགའ་ལྡན་ལྷ་བརྒྱ་མའི་ནི་ཆེད་སྒྲིག་བྱས། ཨོ་དེ་འདྲ་རེད། ད་འདི་སྔོན་མ་ང་ཡ་གི་བོད་པའི་ཚོགས་པ་ལ་འདི་ཆེད་སྒྲིག་བྱེད་དུས། ཨ་ནི་ལོ་ལྟར་རེ་བཞིན་ད་གོང་ས་མཆོག་མཇལ་ཁ་བཅར་གི་རེད་པ། མཇལ་ཁ་བཅར། ཨ་ནི་དེ་འདྲ་བྱེད་དུས་ཨ་ནི་ཁ་སང་ད་ངས་འཆད་ཉན་དང་ག་རེ་ག་རེ་བྱས་ཡོད་མེད་དེ་ཆ་ཚང་ཡར་ཞུས། ཨ་ནི་གོང་ས་མཆོག་གིས་མར་ཨ་ནི་ཁ་སང་ལ་བཀའ་སློབ་ཡང་དམིགས་བསལ་གྱི་བཀའ་སློབ་དེ་ནས་གནང་གི་རེད། ནམ་རྒྱུན་ཨོ་འདི་ཁྲིད་ཤོག་ཨ་ནི་འདི་ཁྲིད་ཤོག་འདི་ཁྲིད་ཤོག་ཟེར་འདྲ་བཀའ་གནང་གི་རེད། ཨོ་དེ་དུས་སྒང་ལ་ཨ་ནི་ཕར་ཞུ་རེད། ད་ལྟ་རྙིང་མའི་གི་ཨ་ནི་གྲུབ་མཐའ་རྩོད། ཨོ་འདི་ཁྲིད་ཤོག་ཟེར་བཀའ་གནང་རེད། བཀའ་གནང་སོང་། ཨ་ནི་ད་ག་ནང་བཞིན་ག་རེ་རྟོག་གེ་འབར་བ་ཁྲིད་ཤོག་ཟེར་བཀའ་གནང་སོང་། དེ་ཁྲིད་པས། ད་འདི་ཆ་ཚང་ཁྲིད་ཚར་ཡོད་མ་རེད། ད་བར་ཆད་བྱུང་རེད་པ། ཨོ་དེ་འདྲ་བྱས། ཨ་ནི་དམིགས་བསལ་གྱི་དགའ་ལྡན་ལྷ་བརྒྱ་མ་དེ་ཁྲིད་ཤོག་ཟེར་བཀའ་གནང་སོང་། དེ་ངས་རྒྱུ་མཚན་ཤེས་མ་སོང་། ག་རེ་ཡིན་ན། ད་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་དགོངས་ཡིན་ས་རེད། ཨ་ནི་དགོངས་བྱས། ཨོ་དགའ་ལྡན་ལྷ་བརྒྱ་མ་དེ་ཅིག་ཁྲིད་ཤོག་ཨ་གསུངས་སོང་། ཨོ་དེ་འདྲ་བྱས། དེ་ཡིན་ཙང་ངས་དགའ་ལྡན་ལྷ་བརྒྱ་མ་དེ་ད་དེ་དུས་ང་ཚོ་དེ་ཁྲིད་ལ་ང་ཚོ་དེ་ཇེ་མི་སན་གཡས་གཡོན་ལ་སློབ་གྲྭ་ཅིག་ཁང་པ་གཡར་གྱི་རེད་པ། དེ་དུས་ཁང་པ་ཡོད་མ་རེད་པ། ཚོགས་ས་ཡོད་མ་རེད། མེད་ཡིན་དུས་ད་ང་ཚོ་སློབ་གྲྭ་གི་ཁང་པ་ཅིག་ནང་ལ་ཨ་ནི་ངས་དེ་ཆེད་སྒྲིག་བྱས་པ་ཡིན། དེ་དུས་ཨ་ནི་ཆེད་སྒྲིག་བྱས་སྒྲ་འཇུག་བྱས་རེད། ཅིག་བྱས་ཏེ་དེ་བརླག་ཚར་ཤག་ཨོ་དེ་འདྲ་བརླག་ཚར་ཤག་ད་གང་བྱས་ག་ཡིན་ན་མེད་ན་ད་ད་རིང་བྱེད་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་བཞེད་དང་མཐུན་པ་ཨ་ནི་དེ་སླར་ཡང་ད་ད་རིང་ད་ཐེངས་གཉིས་པ་དེ་ཆེད་སྒྲིག་བྱེད་ཡ་འདུག་ཟེར་ཡིན། ད་དེ་གནད་འགག་ཆེན་པོ་ཅིག་ཡོད་ཡིན་ས་རེད་མ་གཏོགས་རྩ་ནས་གསུང་གི་མ་རེད། ཨོ་དེ་འདྲ་རེད། དེ་ཡིན་ཙང་ངས་ད་རྒྱལ་བ་རིན་པོ་ཆེ་དགོངས་བཞེད་ད་ཆ་ཚང་སྒྲུབ་ཐུབ་ཀྱི་ཡོད་མེད་དེ་གང་ཤེས་ཏེ། ད་གང་ལ་གང་འཚམ་98%ཙམ་ད་ངས་གྲུབ་ཡོད། དངོས་གནས་གྲུབ་ཡོད། ཧུར་ཐག་པ་རེ་བྱས་ཡིན། དེ་འདྲ་བྱས་བྱས་ཨ་ནི་རྙིང་མའི་གི་གྲུབ་མཐའ་རྩོད་ཅིག་ད་ལོ་གཉིས་ཏག་ཏག་ཁྲིད། ད་ལོ་གཉིས་ཏག་ཏག་ཁྲིད་རེད། སྒྲ་ཐག་སྒྲ་འཇུག་བྱས་པའི་གི་ད་དེ་འདྲའི་ཆུ་ཚོད་1དང་ཕྱེད་ཀ་བྱས་པ་དེ་འདྲས་ཅིག་སྒྲ་འཇུག་བྱས་པའི་གི་སྒྲ་ཐག་54ནས་ཞིག་ཡོད། ད་དེ་ལ་53ཡིན་ན་54ཞེ་པོ་ཅིག་ཁྲིད་རེད་པ། ད་ལོ་གཉིས་ཁྲིད་རེད་པ། འོ་ད་དེ་དངོས་གནས་ཡང་རྙིང་མ་ཁོ་རང་ཚོ་ཡིན་ན་ཡང་དེ་ཁྲིད་ཐུབ་མཁན་ཕལ་ཆེར་བྱུང་ཡོད་སྲིད་མ་རེད། ང་ནང་བཞིན་ལོ་གཉིས་ཁྲིད་མཁན་ཕལ་ཆེར་བྱུང་ཡོད་ཀྱི་མ་རེད་དྲན་འདུག་ངའི་ལོ་རྒྱུས་ནང་ལ་དངོས་གནས་ཡོད་ཀྱི་མ་རེད་དྲན་འདུག་འོ་ད་ད་རེས་ངས་ངོ་ཤེས་འདྲ་པོ་ཆགས་སོང་སྟེ། ད་དངོས་ཡོད་གནས་ཚུལ་རེད་པ། དེ་ངས་ཧུར་ཐག་པ་ཐག་ཁྲིད་པ་ཡིན། དེ་དངོས་གནས་ཟབ་པོ་ཞེ་པོ་ཅིག་རེད། དཀོན་མཆོག་བློ་མཆོག་རབ་འབྱམས་པའི་གི་ནི་ད་ཁ་སང་གསུང་དུས་སུ་སྤྱིར་བཏང་ཟབ་པོ་ཞེ་པོ་ཅིག་འདུག་པ། ད་ཁོང་ད་འཇམ་དབྱངས་རྣམ་གསུམ་ནང་གཅིག་རེད་པ། ཨ་ནི་འཇམ་དབྱངས་རྣམ་གསུམ་ཞུ་དུས་བོད་ཀྱི་འཇམ་དབྱངས་རྣམ་གསུམ་ཞུ་ཡོང་དུས་ཨ་ནི་ས་སྐྱ་པཎྜི་ཏ་བྱས། ཨ་ནི་བློ་མཆོག་རབ་འབྱམས་པ། ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ། འོ་དེ་ཁོང་རྣམ་པ་གསུམ་ལ་ཨ་ནི་འཇམ་དབྱངས་རྣམ་གསུམ་ཞུ། འོ་དེ་འདྲ་བྱས་ནས་ཞུ་གི་རེད་པ། འོ་ད་དངོས་གནས་དྲང་གནས་རེད་ཤག་དཔེ་ཟབ་པོ་ཞེ་པོ་ཅིག་འདུག་དངོས་གནས་དེ་སྤྱིར་བཏང་གྲུབ་མཐའ་རྩོད་དེ་ཁྲིད་ཐུབ་མཁན་ཁག་པོ་ཡིན་ས་རེད། ངས་འདུག་ལྟ་དུས་དཔེ་ཆ་གཞུང་ཆེན་མོ་སྤུས་དག་ཅིག་ལྟ་མཁན་ཅིག་མེད་ན་ད་ག་ཅིག་གིས་ཁྲིད་ཐུབ་ཡ་ཁྱོན་ནས་རེད་མི་འདུག་འོ་ད་སྤྱིར་བཏང་གི་ད་འདི་ནང་ལ་དཔེ་དངོས་གནས་དཔེ་དེ་ཞེ་པོ་ཅིག་འདུག་ད་དེ་ད་ཐ་མ་ཐ་མ་དེ་བ་ལ་ད་ངས་ད་སློབ་སྦྱོང་རྙིང་མ་སློབ་སྦྱོང་ཞེ་དྲག་བྱས་ཡོད་མ་རེད་པ། ད་དེ་གི་ཁ་སོ་བར་ད་འབྲིང་འབྲིང་ཞིག་མ་གཏོགས་ཁྲིད་ཐུབ་མ་སོང་སྟེ། ཡིན་ན་ཡང་ད་འོ་ད་སྤྱིར་བཏང་གི་རྩ་བའི་དེ་ཡག་ཐག་ཆོད་ཁྲིད་ཡིན། ངས་དེ་སྤྱིར་བཏང་གཞུང་ཆེན་མོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་ནང་གཞུང་ཆེན་མོ་ད་གྲུབ་མཐའ་བཞི་གི་སྐོར་སླེབས་ཡོང་། དེ་ངས་ཧུར་ཐག་པ་ཐག་ལོ་གཉིས་ཏག་ཏག་ཁྲིད་རེད། ད་ཁྱེད་རྣམ་པ་དེ་ན་མང་པོ་ཅིག་སླེབས་ཡོད་རེད་པ། འོ་དེ་འདྲ་རེད། འོ་ད་དེ་ན་ནི་ད་གང་ཅི་ད་གང་ད་རེས་འདི་ཨེ་ནི་ཨོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་འབྲེལ་བའི་བླ་མའི་རྣལ་འབྱོར་ཨེ་ནི་དགའ་ལྡན་ལྷ་བརྒྱ་མ་ཨོ་ཟེར་ཡོངས་སུ་གྲགས་པ་དེ་ཨེ་ནི་ད་དེ་གི་བཤད་ལུང་ཨེ་ནི་རྒྱལ་མཆོག་བདུན་པ་ཆེན་པོ་སྐལ་བཟང་རྒྱ་མཚོས་མཛད་པའི་ཨེ་ནི་ཁྲིད་ཡིག་ཐོག་ནས་ཕུལ་ཡ་འདུག་ཟེར་ཡིན། འོ་དེ་རེད། ད་དེ་ཁ་སང་ངས་ཞུས་པ་ནང་བཞིན་རེད། དེ་ཁྲིད་རྒྱུན་དེ་ཞེ་དྲག་དཀོན་པོ་རེད། དངོས་གནས་བྱས་ན། ང་ཚོ་ཆུང་ཆུང་སྒང་ལ་ད་སེ་ར་སྨད་ཀྱི་ཨེ་ནི་ང་ད་གྲྭ་ཚང་སྨད་ཀྱི་འདུ་ཁང་ནང་ལ་ཨེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་དྲུང་ནས་ཨེ་ནི་ཞུ་ཡག་གི་དེ་འདྲའི་ཁ་སང་སྐལ་བཟང་བྱུང་སོང་། དེ་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གིས་ད་ཉེ་ཆར་ཅིག་ག་དུས་ཡིན་ནའི་ཅིག་ལ་ཅིག་གནང་ཤག་མ་གཏོགས་རྩ་ཉིད་ནས་ཕལ་ཆེར་ང་ཚོ་ཐོབ་མ་མྱོང་། དེ་ཡིན་ཙང་དེ་དཀོན་པོ་ཞེ་དྲག་རེད། ཇི་ལྟར་བྱས་ན་འོ་འདུག་སེ་རེད། འོ་དེ་བྱས། ད་དེ་ནས་ག་རེ། ད་ད་ལྟ་འདི་མཛད་པ་པོ་ད་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་མཛད་པ་པོ་རྒྱལ་མཆོག་བདུན་པ་ཆེན་པོ་ནི་དངོས་གནས་དྲང་གནས་ཞེ་པོ་ཅིག་དངོས་གནས་ད་དད་པ་ཞེ་པོ་སྐྱེ་ཡ་ཅིག་རེད་ཤག་དངོས་གནས་དྲང་གནས་ཧ་ལས་པ་ཅིག་རེད་ཤག་ད་རྒྱལ་མཆོག་སྐུ་ཕྲེང་མང་པོ་ཞིག་བྱོན་པ་རེད་དེ། ད་དེའི་ནང་ནས་དངོས་གནས་གཙོ་བོ་གཅིག་རེད་ཤག་ཧ་ལས་པ་ཅིག་རེད་ཤག་ཨ་མ། ཁོང་གི་རྣམ་ཐར་གླེགས་བམ་གཉིས་ཡོད་རེད། གླེགས་བམ་མཐུག་པོ་གཅིག་གཉིས་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་ད་ཁོང་གི་སློབ་མ་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་གི་ནི་རྣམ་ཐར་གླེགས་བམ་གཉིས་ཡོད་རེད། ཧ་ལས་པ་རེད། ཧ་ལས་པ། ཚིག་སྦྱོར་དེ་ཚོ་སྙན་པ། ཨ་ནི་ད་ཁ་སང་ཉམས་ལེན་དང་ད་ཞེ་པོ་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་འདུག་ད་རྣམ་ཐར་དེ་ཧང་སང་ཡ་རེད་ཤག་ཨོ་ད་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་ཞིབ་ཚགས་པོ་ཅིག་འདུག་ཨ་མ་མ་མ་དེ་འདྲའི་ཞིབ་ཚགས་པོ་ད་ཁག་པོ་རེད། ཨོ་དེ་འདྲའི་གི་རྣམ་ཐར་དེ་བྱས་ཡོང་དུས་ཧང་སང་སོང་ད་དེ། བླ་མ་ཐུགས་ཉམ་ཆུང་ཞེ་པོ་ཅིག་འདུག་གྲྭ་པ་གྲྭ་རྐྱང་རང་རེད་འདུག་ད། རྒྱལ་བ་སྐལ་བཟང་རྒྱ་མཚོ་དངོས་གནས་དྲང་གནས་ཅིག་རྒྱལ་བ་རིན་པོ་ཆེ་ཡིན་པའི་ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་ནང་བཞིན་གྱི་དེ་དཔེ་དེ་ག་སོང་བར་ད་ཅིག་རྒྱལ་བ་རིན་པོ་ཆེ་ཡིན་སྙམ་པའི་གི་དེ་འདྲའི་གི་དངོས་གནས་ཐུགས་བསྐྱེད་དེ་འདྲའི་རྩ་བ་ཉིད་ནས་མི་འདུག་བ། གྲྭ་པ་གྲྭ་རྐྱང་རེད། གྲྭ་ས་གི་དེ་ནི་གྲྭ་པ་གྲྭ་རྐྱང་ཅིག་ད་གཅིག་པ་གཅིག་རྐྱང་རེད་ཤག་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་ཨེ་ནི་ཉམས་ལེན་ཅིག་གནང་གི་འདུག་ཉམས་ལེན་ཅིག་གནང་གི་འདུག་ཨ་མ་མ་མ། དེ་འདྲའི་བླ་མ་ངས་ད་རི་ཁྲོད་ལ་བཞུགས་མཁན་ནི་ཕར་བཞག་རོགས་ཡར་ཕུད། གཞན་བླ་མ་སུ་གཅིག་མི་འདུག་ད་ས་དགེ་བཀའ་རྙིང་ནང་བླ་མ་སུ་གཅིག་གི་རྣམ་ཐར་མང་པོ་ཞིག་མཇལ་མྱོང་སྟེ། ཁོང་ནང་བཞིན་དེ་འདྲའི་གི་དཔེ་བསྙེན་པ་ཞུ་མཁན་མཚམས་ཨ་མ་མ་མཚམས་ཡང་སེ་ཡང་སེ་རེད་ཤག་དེ་འདྲའི་གི་ཅག་ཉམས་ལེན་ཞིག་གནང་སྟེ་ཉམས་ལེན། དཔེར་ན། སྐབས་སྐབས་ལ་ད་རྣམ་ཐར་བྲིས་འདུག་གང་ལ་ད་ངོ་དེབ་གཅིག་གི་ནང་ལ་འོ་ཡང་བསྙེན་པ་ཞིག་ཞུ་ཤག་ཡང་དེ་ཞུ་ལ་ཡང་བསྙེན་པ་ཞུ། ཡང་ཞིག་བསྙེན་པ་ཞུ། ད་གང་ཅི་བསྙེན་པ་རྐྱང་རྐྱང་ཞུ་འདུག་ད་ཁྱོད་ནས་དྲན་ན། ཨེ་ནི་དེ་འདྲའི་གི་བའི་གཞུང་ད་གཞུང་གི་འཛིན་སྐྱོང་གནང་དགོས་པ་དེ་གྲྭ་པ་གྲྭ་རྐྱང་རང་རེད་དོ། དེ་འདྲའི་དངོས་གནས་དྲང་གནས་ཧང་སང་ཡང་ཉམས་ལེན་པ། ཐུགས་ཉམ་ཆུང་། བླ་མ་ཉམས་ལེན་པ་ཞེ་པོ་ཅིག་རེད་ཤག་དངོས་གནས་དྲང་གནས་ཧང་སང་ཡང་ཅིག་དེ་སྔས་མ་ང་ཞེ་དྲག་རྒྱུས་མེད། དེ་རྣམ་ཐར་དེ་ཀློག་དེ་ནི་དངོས་གནས་དྲང་གནས་དངོས་གནས་བླ་མ་དེ་ལ་ད་དངོས་གནས་དྲང་གནས་དད་པ་ཞེ་པོ་སྐྱེས་སོང་། གྲྭ་པ་གྲྭ་རྐྱང་རང་རེད་ཤག་ད་ལྟ་ལམ་རིམ་རྣམ་འགྲེལ་ལག་བཅངས་ནང་ཡོད་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་ལ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་ད་དཔེ་རྩེ་པོ་ཏ་ལ་བཞུགས་ཡོད་རེད། དེ་འདྲའི་གི་ད་ནོར་དང་ལོངས་སྤྱོད་དང་ད་དེ་འདྲའི་ཕུན་སུམ་ཚོགས་པ་ཡོད་རེད་དེ། ཡིན་ནའང་ཁོང་གི་ཐུགས་ལ་ཨེ་ནི་རྡོར་དྲིལ་བྱས། རྡོར་དྲིལ་གཉིས་བྱས། རྡོ་རྗེ་དང་དྲིལ་བུ་བྱས། ཁོ་རང་ཁོང་གི་ཨེ་ནི་ཆོས་གོས་རྣམ་གསུམ་དེ། ཨོ་ད་དེ་ཆོས་གོས་རྣམ་གསུམ་བྱས། རྡོར་དྲིལ་གཉིས། ད་གང་ཅི་དེ་ལྔ་དེ་ལ་མ་གཏོགས་ཨེ་ནི་རང་གི་ཡིན་སྙམ་པའི་ཨེ་ནི་འདུན་པ་མེད་གསུངས་འདུག་བ། ཨོ་དེ་འདྲ་རེད་ད། ཆགས་ཞེན་ཅི་ཡང་ཡོད་མ་རེད་ད། དེ་འདྲའི་གི་དཔེ་ད་རྒྱུ་ཅ་ལག་ཞེ་པོ་ཅིག་ཡོད་རེད་པ་ད། དེ་འདྲ་ཡོད་རེད་དེ། དཔེ་དེ་ད་རྡོ་རྗེ་དྲིལ་བུ་དང་ཨེ་ནི་ཆོས་གོས་རྣམ་གསུམ་དེ་ད་དེ་ངའི་ཡིན་བསམ་པའི་གི་ཨེ་ནི་དེ་འདྲའི་གི་ཐུགས་ལ་དེ་འདྲའི་ཅིག་མ་གཏོགས་གཞན་པ་དཔེ་ངའི་ཡིན་བསམ་པའི་ཨེ་ནི་འདུ་ཤེས་རྩ་ནས་ད་དཔེ་ཐུགས་དེ་འདྲའི་རྩ་ནས་མི་འདུག་ག་ད་དེ་ཚོ་ཧང་སང་རེད་འདུག་བ། དངོས་གནས་རྣམ་ཐར་དེ་ཚོ་ཧང་སང་རེད། འོ་དེ་འདྲ་རེད། ད་འདུག་སེ་ཡིན་པ་བྱས། ད་དེ་འདྲ་བྱས་ནས་ད་དེ་བླ་མའི་རྣལ་འབྱོར་དེ་ཨེ་ནི་ད་ང་ཚོ་སྤྱིར་བཏང་ཁྲིད་ཆེན་དགེ་ལྡན་པའི་ཕྱོགས་ལ་ཁྲིད་ཆེན་10་བྱས། ད་སྤྱིར་བཏང་གི་ཁྲིད་ཆེན་བཞི་ཟེར་འདུག་བ། ད་དེ་ནང་ནས་ཁྲིད་ཆེན་10་ཟེར་ན་འདྲ་བཞི་ཟེར་ན་འདྲ་ཡོངས་གྲགས་ཁྲིད་ཆེན་བཞི་རེད་བ། ད་དེ་ནང་ནས་དཔེར་ན་བསྟན་པ་དང་ཨེ་ནི་ཐེག་པ་ཆེན་པོ་ལ་འཇུག་པའི་སྒོ། ཨེ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་གཅིག་བྱས། ཨེ་ནི་ཚོགས་བསགས་པ་མཎྜལ་གྱི་ཁྲིད་བྱས། ཨེ་སྡིག་སྒྲིབ་སྦྱོང་བར་བྱེད་པ་རྡོ་རྗེ་སེམས་དཔའི་ཁྲིད་བྱས། ཨེ་ནི་བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད། ད་དེ་ཁྲིད་བཞི་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ། ད་དེ་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ་ཐམས་ཅད་ལ་ཡོད་རེད་བ། འདི་རེད། ད་བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད། ད་དེ་རིང་འདི་རེད་ད། དེ་རེད། ད་དེ་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ཨེ་ནི་རང་གི་རྩ་བའི་བླ་མ། ཨེ་ནི་ད་ག་ནང་བཞིན་གྱི་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས། འོ་ད་དེ་དག་ཐམས་ཅད་པའི་གཅིག་ཏུ་བལྟས་ནས་ཨེ་ནི་ད་ག་སོགས་རེད། ཨེ་ནི་ག་སོགས་རེད་ད། ད་དེ་ལ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ད་དེ་རེད། འོ་དེ་བླ་མའི་རྣལ་འབྱོར་དེ་རེད་ད། འོ་དེ་འདྲས་ཅིག་རེད། ད་དེ་ནས་ད་ངས་ཅིག་མ་ཅིག་སྤྱན་འབུལ་ཞིག་ཞུ་བའི་ད་འགོ་ཚུགས་ཡིན་ན། ད་དེ་དགའ་ལྡན་ལྷ་བརྒྱ་མའི་གི་ད་ག་སོ་ཡ་ཚོགས་ཞིང་དེ་རེད། ད་དེ་རེད་འདུག་བ། རྗེས་ལ་ཡང་རྒྱུ་བྱེད། ད་ངས་འུ་ཚོ་ཞུ་གི་ཡིན་ད། བདག་རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད། རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་དམིགས་བརྩེ་མའི་གསོལ་འདེབས་དང་འབྲེལ་བའི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ། ད་དེ་རེད། ད་ན་མོ་གུ་རུ། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། སྤྲོས་བྲལ་ངང་དུ་བཞུགས་པའི་ཤེས་རབ་མཁྱེན་རབ་ཀྱིས། རལ་གྲིའི་འཁོར་བའི་འཆིང་རྒྱ་ཀུན་བཅད་ཀྱང་། སྲིད་ཞབས་འགྲོ་ལ་བུ་གཅིག་ལྟར་འཁྱུད་པའི། འཇམ་མགོན་ལྷག་པའི་ལྷ་ལ་ཕྱག་འཚལ་ལོ། ད་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་བ་རེད་འདུག་བ། འོ་དེ་བྱས། ད་གངས་ཅན་ལེགས་བྱས་སྐྱ་རེངས་ཁ་ལོ་བས། ཉེར་དྲངས་ཐུབ་བསྟན་ཡོངས་རྫོགས་སྣང་གསལ་གྱི། སྲིད་ཞིའི་རྒུད་མུན་མཐའ་མཛད་རྟ་ལྗང་ཅན། བློ་བཟང་གྲགས་པས་བྱང་ཆུབ་བར་དུ་སྐྱོངས། ད་ཚིག་རེ་རེ་ནས་འགྲེལ་བཤད་མི་དགོས་པ་བྱས། ཨ་ནི་ད་གངས་ཅན་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་ཨ་ནི་ག་སོ་ད་ཕྱག་འཚལ་བ་བྱས། ད་དེ་ནས་བློ་གྲོས་འཇམ་དབྱངས་གཞོན་ནུ་ལ་འཁྱུད་པའི། རྗེས་ཆགས་སྙིང་རྗེའི་རང་གཟུགས་གྲུ་འཛིན་བདག། མཐུ་སྟོབས་གསང་བ་ཀུན་གཟིགས་ཁྲོ་རྒྱལ་གྱི། རིགས་གསུམ་གཅིག་ཏུ་བསྡུས་པའི་ཁྱད་པར་ཆོས། རྙོག་བྲལ་ཡིད་ཀྱི་མེ་ལོང་གཙང་མའི་ངོས། མགོན་ཁྱོད་བཀའ་དྲིན་གཟུགས་ཀྱི་སྣང་རིས་གསལ། ཡང་ཡང་ཤར་བའི་ངོ་མཚར་འདི་མཐོང་ཚེ། ཐ་མལ་འཁྲུལ་པའི་འཁོར་ལོ་ཞིག་པ་སྙམ། ད་གང་བྱས་ད་རྗེ་བཙུན་ཙོང་ཁ་པ་ཆེན་པོ་དང་ཨ་ནི་རིགས་གསུམ་ག་སོགས་ད་རྗེ་བཙུན་ཙོང་ཁ་པ་ཆེན་པོ་རིགས་གསུམ་གྱི་བདག་ཉིད་དུ་དེ་ནི་མཇལ་ཡོད་དུས་ཨ་ནི་སོ་སོ་གི་སེམས་ནང་ལ་ད་གང་བྱས་འཁྲུལ་པ་ཐ་མལ་གྱི་སྐབས་སུ་ནམ་རྒྱུན་ཡིན་ན་ང་ཚོ་སོ་སོའི་བླ་མ་དེ་བས་ཐ་མལ་པ་རེད་བསམ་པའི་གི་དེ་འདྲའི་གི་འཁྲུལ་ཤེས་ཤིག་འདུག་བ། འོ་དེ་ཞིག་པ་ལྟ་བུ་གྱུར་སོང་གསུང་ཡ་རེད། དེ་འདྲ་བྱས་ཤིག་འདུག་བ། ཡང་ཡང་ཤར་བའི་ངོ་མཚར་འདི་མཐོང་ཚེ། ཐ་མལ་འཁྲུལ་པའི་འཁོར་ལོ་ཞིག་པ་སྙམ། དེ་རེད། དེ་ཕྱིར་སྐྱབས་ཀུན་ངོ་བོ་བླ་མ་རྗེ། དུང་དུང་ཡིད་ཀྱི་གསོལ་འདེབས་རྣལ་འབྱོར་རིམ། འཁྲུལ་བྲལ་དམ་པའི་ཞལ་ལུང་བླ་ན་མེད། མཆོག་ཐུན་དངོས་གྲུབ་ཡོངས་ཀྱི་བྱེད་པོ་དཔལ། ད་དེ་རེད། ད་དེ་གི་བླ་མའི་རྣལ་འབྱོར་དེ་ནི་ངས་མར་ཁྲིད་ཀྱི་ཡིན། དེ་ཡང་བླ་མ་སྐྱེས་བུ་དམ་པ་གིས་ནི་ད་ག་སོ་ར་ཞལ་གདམས་ནང་བཞིན་བྱས་ནས་ནི་ངས་མར་ཁྲིད་ཀྱི་ཡིན། ཞལ་ལུང་བླ་ན་མེད་པ་ངས་མར་ཁྲིད་ཀྱི་ཡིན་བྱས་ད་དེ་རེད་ཤག་ད་དེ་ཡང་འཇམ་དཔལ་རྩ་རྒྱུད་ལས། ང་ནི་མྱ་ངན་འདས་འོག་ཏུ། ས་ཡི་སྟེང་དུ་སྟོང་གྱུར་ན། ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་མགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ཞེས་དུས་ཀྱི་མཐར། རྗེ་བཙུན་འཇམ་པའི་དབྱངས་ཉིད་བྱིས་པ་ཐ་མལ་པའི་གཟུགས་སུ་བསྟན་ནས་སངས་རྒྱས་ཀྱི་མཛད་པ་བྱེད་པ་དང་། དེའི་ཚེ་དགོན་པའི་མིང་དགའ་ལྡན་དུ་ཐོགས་པར་གསལ་བར་ལུང་བསྟན་པ་སོགས་མཁྱེན་བརྩེ་ནུས་གསུམ། འཕགས་པ་རིགས་གསུམ་མགོན་པོ་དང་དབྱེར་མེད་པ་ལུང་དང་རྣམ་པར་དག་པ་མཐའ་ཡས་པས་རྩོད་མེད་དུ་གྲུབ་ཅིང་། ད་དེ་རེད། ད་དེ་འཇམ་དཔལ་རྩ་རྒྱུད་དེ་ནི་རྒྱུད་རེད་བ། ད་སངས་རྒྱས་ཀྱི་གསུང་རེད་བ། ད་འཇམ་དཔལ་རྩ་རྒྱུད་ནང་ལ་ད་རྗེ་བཙུན་འཇམ་དཔལ་རྩ་རྒྱུད་དེ་རྗེ་བཙུན་འཇམ་པའི་དབྱངས་ལ་དམིགས་བསལ་གྱི་གསུང་བཞག་ཆོག་ཅིག་དེ་འདྲའི་གི་ཆོས་ཤིག་རེད་འདུག་བ། འཇམ་དཔལ་རྩ་རྒྱུད་ཟེར་དེ། འཇམ་དཔལ་རྩ་བའི་རྒྱུད་ཟེར་དེ་རྗེ་བཙུན་འཇམ་པའི་དབྱངས་ལ་གསུངས་བཞག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་ལ་ཨ་ནི་ད་ང་ཚོ་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཟེར་དེ་ཚོ་ད་ཉེ་བའི་སྲས་བརྒྱད་བརྒྱད་ཀ་ཡོད་རེད་བ། ད་དེ་ནང་ནས་འཇམ་པའི་དབྱངས་ལ་དམིགས་སུ་བཀར་ནས་གསུངས་བཞག་ཆོག་ཅིག་རེད་འདུག་བ། དེ་ཡིན་ཙང་ད་འཇམ་པའི་དབྱངས་ལ་ག་རེ་གསུངས་ཟེར་ན། ང་ནི་མྱ་ངན་འདས་འོག་ཏུ། ད་སངས་རྒྱས་བཅོམ་ལྡན་འདས་ང་མྱ་ངན་ལས་འདས་པའི་འོག་ཏུ་ས་ཡི་སྟེང་དུ་སྟོང་གྱུར་ན། ས་ཡི་སྟེང་དེ་ཨེ་ནི་སྟོང་གྱུར་ན་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་མེད་པར་ཆགས་ནས་སྟོང་པ་ནང་བཞིན་ཆགས་འགྲོ་དུས། ཁྱོད་ཉིད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཁྱོད་རང་ཉིད། ཨེ་ནི་བྱིས་པའི་གཟུགས་ཅན་གྱིས་ཟེར་ན་ཨེ་ནི་བྱིས་པ་ཐ་མལ་པ། བྱིས་པ་ཟེར་ན་ད་ང་ཚོ་ད་ཅི་སོ་སོ་སྐྱེ་བོ་རེད་བ། སོ་སོ་སྐྱེ་བོའི་གི་ཨེ་ནི་གཟུགས་ཅན་གྱིས་ད་དེ་གཟུགས་ཅན་གྱིས་ཟེར་དུས་ད་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་ཞུ་གི་ཡོད་རེད་ད། རྗེ་བཙུན་ཙོང་ཁ་པ་ཆེན་པོ་དེ་བས་ད་བས་མཆོག་གི་སྤྲུལ་སྐུའི་རྣམ་པ་མ་ཡིན་པ་བྱས་ད་བྱིས་པ་ཐ་མལ་པ་ང་རང་ཚོ་ནང་བཞིན་གྱི་མི་རང་ག་བ་ཅིག་ལ་ཨེ་ནི་བས་དེ་འདྲའི་གི་རྣམ་པ་ལ་ཨེ་ནི་ཕེབས་ནས། འོ་ད་འདིར་ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར། ཨེ་ནི་སངས་རྒྱས་ཀྱི་མཛད་པའམ་ད་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ག་རེ་ཡོད་ན་དེ་བྱེད་ཀྱི་རེད། བྱེད་པར་འགྱུར། དེ་ཚེ་མགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ད་དེ་རེད། དེ་དུས་ཨེ་ནི་ཁོང་གི་དགོན་པ་ཨེ་ནི་དགའ་ལྡན། ད་དེ་དགའ་ལྡན་ཚིག་ནང་ལ་འདོན་གྱི་འདུག་བ། དེ་སངས་རྒྱས་ཀྱི་ལུང་བསྟན་ནང་ལ་འདོན་གྱི་འདུག་བ། ཨོ་དགོངས་དག་ཨ་ནི་དགོན་པ་ཆེན་པོ་རབ་ཏུ་དགའ་བ། ཨོ་དགའ་བ་བྱས་ན་ད་དགའ་ལྡན་ཚིག་དེ་དངོས་སུ་ཐོན་ཡོང་འདུག་ཁ་བ་ཅན་ན་ཡོད་པ་ཡིན་ཟེར་བ་ད་དེ་རེད། ཨོ་ཁ་བ་ཅན་ན་ཡོད་པ་ཡིན། བོད་གངས་ཅན་གྱི་ལྗོངས་ལ་ནི་ཡོད་རེད། ད་དེ་དུས་ག་ནས་སངས་རྒྱས་ཀྱི་ལུང་བསྟན་འདུག་བ། ད་འདི་ད་ག་ཤེས་བྱ་མ་རེད། ད་འདི་ཁྱེད་རང་ཚོ་ད་ལྟ་མདོ་འདི་རྒྱུད་འདི་ཀློག་གི་ཡིན་ན་འདི་དེ་ག་རང་ཡོད་རེད་ད། འདི་ཡང་ང་ཚོ་ཅིག་དེ་བ་ཅིག་ལ་ཡང་བོད་པའི་བླ་མ་ཅིག་གིས་དགེ་ལུགས་པ་ཅིག་གིས་བཅུག་བཞག་ཆོག་དེ་འདྲ་མ་རེད་ད། འོ་དེ་རེད། དེ་འདྲ་བྱས། ཞེས་དུས་ཀྱི་མཐར་རྗེ་བཙུན་འཇམ་པའི་དབྱངས་ཉིད། འོ་ད་འདི་མ་གོ་བྱས། གྲུབ་ཅིང་། ད་མདོ་སྔགས་ཀྱི་ཐུབ་བསྟན་ཡོངས་སུ་རྫོགས་པ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་མཐའ་དག་རྒྱང་རིང་དུ་བསལ་ནས་སྐལ་ལྡན་ཀུན་ལ་ཚུལ་ཇི་ལྟ་བ་བཞིན་དུ་འདོམས་པར་མཛད་པའི་བསྟན་པ་འདི་ལ་སྟོན་པ་གཉིས་པ་ལྟར་གྱུར་པའི་བཀའ་དྲིན་བླ་ན་མེད་པ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་ནས་ཟེར་བ། འོ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་ནས་གསོལ་བ་འདེབས་པ་དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས་ཡིན་པར་མ་ཟད། གསོལ་འདེབས་དམིགས་བརྩེ་མར་གྲགས་པ་འདི། འོ་རྒྱུད་ཀྱི་གསང་སྔགས་ཟབ་དགུ་ལས་ཀྱང་ལྷག་པ་ལྟ་བུའི་བྱིན་རླབས་ཀྱི་ཚན་ཁ་ཆེ་ཞིང་། འོ་ཚན་ཁ་ཟེར་ན་འདི་ག་རེད། ཚན་ཁ་ཟེར་ན་ནུས་པ་ཟེར། ནུས་པ། ད་གསང་སྔགས་དཔེར་ན་གསང་སྔགས་ཟབ་མོ་མང་པོ་ཞེ་པོ་ཅིག་ཡོད་རེད་བ། གཟུངས་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་དག་ལས་ཀྱང་ཕལ་ཆེར་ག་སོགས་རེད་པས། ཟབ་པོ་དེ་དག་ལས་ཀྱང་ཕལ་ཆེར་ཟབ་པ་ལྟ་བུའི་ཨ་ནི་བྱིན་རླབས་ཀྱི་ནུས་པ་ཆེ་བ། འོ་དེ་འདྲ་བཤད་ཀྱི་རེད། དམིགས་བརྩེ་མ་དེ། ད་དམིགས་བརྩེ་མ་དེ་ཞེ་པོ་རྩ་ཆེན་པོ་རེད་བ། ཡིན་དགོས་ཀྱི་རེད། ད་མ་གཞི་འགྲེལ་བཤད་ཞུ་ལ་ཡོང་གི་རེད། ཟབ་པོ་ཞེ་པོ་ཅིག་རེད་དེ། བྱིན་རླབས་ཀྱི་ཚན་ཁ་ཆེ་ཞིང་། འོ་དེ་རེད། ཆེ་ཞིང་འདི་ལ་བརྟེན་ནས་ཨ་ནི་ཕྲིན་ལས་ཀྱི་རིམ་པའང་ཇི་སྙེད་ཅིག་སྒྲུབ་ཏུ་ཡོད་པ་བཅས། གསོལ་འདེབས་འདི་དང་འབྲེལ་བའི་བླ་མའི་རྣལ་འབྱོར་ཐུན་མོང་དང་ཐུན་མོང་མ་ཡིན་པ་རིམ་པ་སྣ་ཚོགས་པ་ལས་འདིར་སྲས་བརྒྱུད་པའི་དམ་པ་གོང་མ་རྣམས། དམ་པ་གོང་མ་མཁས་གྲུབ་ཤ་སྟག་ཏུ་བྱོན་པ་རྣམས་ཀྱི་ཞལ་བཞེས་སྙན་བརྒྱུད་དུ་བཞུགས་པ་ལས། རིམ་གྱིས་བདག་གི་དྲིན་ཅན་རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་སེམས་དཔའི་ངོ་བོ་ཁྲི་ཆེན་ངག་དབང་མཆོག་ལྡན་པའི་ཞལ་སྔ་ནས་ལས་ལེགས་པར་ནོས་པའི་གདམས་པ་ཁྱད་པར་ཅན་དགའ་ལྡན་ལྷ་བརྒྱ་མར་གྲགས་པ་འདི་ཉིད་དམིགས་རིམ་སྙིང་པོར་དྲིལ་ཞིང་ཉམས་སུ་ལེན་བདེ་བ་དང་། འདི་ཡི་བརྒྱུད་པའི་བླ་མ། འོ་རེད། ད་ཨ་ལས་འདི་ནི་མ་ཆ་ཚང་ཀློག་མ་དགོས་བྱས། ད་གང་བྱེད། འོ་རེད། འདི་ཡོད་བ། ད་ངས་དེ་འདྲ་བ་ཀློག་དུས་ཆད་སོང་ན་ང་ལ་ལབ་དགོས་ད། ཡང་ལུང་ཐུབ་ཀྱི་ཡོད་མ་རེད་དེ། ཆད་འགྲོ་ན། འོ་དེ་འདྲ་བྱས། ད་ག་རེ་ཟེར་ན། ད་འདི་འདུག་བ། འདི་སྲས་བརྒྱུད་པའི་དམ་པ་གོང་མ་རྣམས་ཀྱིས། ད་འདི་རེད། འདི་རོབ་ཙམ་བཤད་བཤད་ན་འགྲིག་གི་འདུག་གཞན་མ་མགྱོགས་མགྱོགས་ཐུག་ཡིན་ད་དངོས་གཞི་གང་། ད་རྗེ་བཙུན་ཙོང་ཁ་པ་ཆེན་པོས་ཀྱི་ཨ་ནི་ད་ག་སོ་བསྟན་པ་འཛིན་པའི་བརྒྱུད་པ་དེ་ལ་གཉིས། ད་ཡོངས་གྲགས་བྱས་ན་གཉིས་རེད་ད། དབོན་སྲས་སྙན་བརྒྱུད་ཟེར་ཡ་ཅིག་དང་ཨ་ནི་སྲས་བརྒྱུད་གཉིས་འདུག་བ། སྲས་བརྒྱུད། འོ་སྲས་བརྒྱུད་པ་ཟེར་གཉིས་འདུག་བ། འོ་ད་འདི་ནང་ནས་སྲས་བརྒྱུད་པ་ཟེར་དེ་རེད་ད། སྲས་བརྒྱུད་པ་ཟེར་དེ་ག་འདྲས་ཅིག་རེད་ཟེར་ན། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་བྱས་བརྒྱུད་པ་དེ། དེ་ནས་མར་རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས། ཨ་ནི་དེའི་ཨ་ནི་སློབ་མ་དངོས་སློབ་རྗེ་བཙུན་ཤེས་རབ་སེང་གེ་བྱས། འོ་ད་དེ་ནས་མར་བརྒྱུད་བཞག་པ། དེ་ནས་མར་བརྒྱུད་པའི་ཨ་ནི་བརྒྱུད་པ་སྦྱོར་བ་དང་། ཨ་ནི་རྗེ་བཙུན་ཤེས་རབ་སེང་གེ་གི་ཨ་ནི་མདུན་ནས་བ་དཔལ་ལྡན་བཟང་པོ། འོ་དེ་ནས་མར་བྱས་ནས་བརྒྱུད་པའི་བརྒྱུད་པ་དེ་ལ། ཨ་ནི་དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ད་ལ་སོགས་པ་ད་སྐྱེས་བུ་དམ་པ་མང་པོ་ཞིག་བྱུང་འདུག་བ། འོ་དེ་དག་ལ་བརྒྱུད་པ་དེ་ལ་ད་སྲས་བརྒྱུད་ཟེར་འདུག་སྲས་བརྒྱུད་པ་ཟེར་འདུག་བ། སྲས་ཟེར་དེ་ས་ར་བཏགས་སྲ་ད་སྲས་ཟེར་དེ་ལུང་པ་ཅིག་གི་མིང་རེད་ཤག་སྲས་ཟེར་དེ། ལུང་པ་ཅིག་མིང་། འོ་ལུང་པ་དེ་ལ་ཨ་ནི་ད་སྲས་ཟེར་གྱི་ལུང་པ་དེ་དེའི་མིང་དེ་ད་བརྒྱུད་པ་དེ་ལ་ཐོགས་འདུག་བ། སྲས་བརྒྱུད་པ་ཟེར། འོ་དེ་འདྲ་ད་གང་ཚེ་གཙང་གི་ཕྱོགས་ལ་ཐོག་མར་དགོན་པ་དེ་གཙང་གི་ཕྱོགས་ལ་བཏབ་འདུག་བ། གཡག་ཤི་ལུང་པ་ཟེར་དེ། འོ་གཡག་ཤི་ལུང་པ་ཟེར་དེ་ད་གཡག་ཤི་ནང་། འོ་གཡག་ཤི་ནང་ཡིན་ནི་རེད། འོ་དེ་འདྲ་གཡག་ཤི་ནང་ཟེར་དེ་ལ་ཨ་ནི་དེ་གཙང་གི་ད་ལུང་པ་གཡག་ཤི་ནང་ཟེར་དེ་ལ་ཨ་ནི་ད་ག་སོགས་རེད། ད་དགོན་པ་བཏབ་ནས་དེ་ནས་མར་དེ་ནས་བ་དཔལ་ལྡན་བཟང་པོ་གིས་བཏབ་ནས་དེ་ནས་ད་སྲས་བརྒྱུད་པ་ཟེར་དེ་ཆགས་རེད། དེ་རེད། ད་དབེན་ས་སྙན་བརྒྱུད་ཟེར་ཡ་དེ་ད་རྒྱལ་བ་རྡོ་རྗེ་འཆང་བྱས། ཡང་ན་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་བྱས། དེ་ནས་རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས། དེ་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ། འོ་ད་རྗེ་རིན་པོ་ཆེའི་སྲས་ཀྱི་ཐུ་བོ་གཅིག་རེད་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ད་དཔེ་ཞེ་པོ་ཅིག་གྲུབ་ཐོབ་ཞེ་པོ་ཅིག་རེད་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་བྱས། ཨ་ནི་མཁས་གྲུབ་རིན་པོ་ཆེ། འོ་དེ་ནས་མར་བརྒྱུད་པའི་ད་བརྒྱུད་པ། འོ་དེ་ནས་མར་བྱས་ནས་ད་གང་ཅི་དབེན་ས་པ་བློ་བཟང་དོན་གྲུབ། ཨ་ནི་ ཨ་ནི་ག་ས་སངས་རྒྱས་ཡེ་ཤེས། ཨ་ནི་ག་རེ་ད་དེ་ནས་མར་ཅིག་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། ཨོ་ད་དེ་ནས་མར་བརྒྱུད་པའི་བརྒྱུད་པ་དེ་ལ་ཨ་ནི་དབེན་ས་སྙན་བརྒྱུད་ཟེར་འདུག་ད་དབེན་ས་སྙན་བརྒྱུད་དེ་ཞེ་པོ་ཅིག་ད་དབེན་ས་སྙན་བརྒྱུད་ཟེར་ཡ་དེ་ད་ང་ཚོ་མ་སོང་ན་འདི་ལ་སྒྲུབ་བརྒྱུད་རེད། སྒྲུབ་བརྒྱུད། བཤད་བརྒྱུད་དང་སྒྲུབ་བརྒྱུད་གཉིས་ཡོད་རེད་བ། སྲས་བརྒྱུད་དེ་བཤད་བརྒྱུད་ཡིན་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། དངོས་སུ་གསུངས་ཡོད་མ་རེད། བཤད་བརྒྱུད་ཡིན་པའི་བཟོ་འདྲ་ཅིག་བཤད་པའི་བརྒྱུད་པ། ད་བཤད་བརྒྱུད་དང་སྒྲུབ་བརྒྱུད་ཟེར་དེ་ཡང་གོ་བ་ནོར་རྒྱུ་ཡོད་མ་རེད་ད། བཤད་བརྒྱུད་ཟེར་དུས་གང་ལ་བས་བཤད་པ་རྐྱང་རྐྱང་མ་གཏོགས་ཅིག་ཉམས་ལེན་ཁྱོན་ནས་མེད་པ་ཟེར་དེ་འདྲ་མ་རེད་ད། ད་བཤད་པ་གཙོ་བོ་བྱས། བཤད་པ་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་གནང་། དེའི་ཞར་ལ་ཉམས་ལེན་གནང་། དེ་ལ་བཤད་བརྒྱུད་ཟེར། སྒྲུབ་བརྒྱུད་ཟེར་དུས་སྒྲུབ་པ་གཙོ་བོ་བྱས། ཨ་ནི་དེ་ཞོར་ལ་ད་མི་གཞུང་ཆེན་མོ་ལ་ལྟ་གི་ཡོད་རེད་བ། གཟིགས་ཀྱི་ཡོད་རེད་བ། ཉམས་ལེན་གཟིགས་ཞིབ་གནང་གི་ཡོད་རེད་ད། ཁ་སང་ད་སློབ་གཉེར་གནང་གི་ཡོད་རེད་བ། དེ་རེད་མ་གཏོགས་ཡང་སྒྲུབ་བརྒྱུད་ཟེར་དུས་ཡང་གཞུང་ཆེན་མོ་རྩ་ནས་མ་ཤེས་མཁན་དེ་འདྲ་མ་རེད་ད། འོ་དེ་ད་གང་ཅི་གཙོ་བོ་ཉམས་ལེན་རང་ལ་ཁ་སང་ད་དམིགས་སུ་བཀར་ནས་ཨ་ནི་དེ་འདྲ་གནང་མཁན་དེ་ལ་སྒྲུབ་བརྒྱུད་ཟེར། ད་གང་ཅི་སྒྲུབ་བརྒྱུད་རེད་འདུག་བ་དེ། དབེན་ས་སྙན་བརྒྱུད་ཟེར་དུས་སྒྲུབ་བརྒྱུད་རེད། ད་དེ་ལ་དཔེ་ཚེ་འདི་ལ་ཨ་ནི་དཔེ་ཟུང་འཇུག་གི་གོ་འཕང་བརྙེས་པ་མང་པོ་ཞེ་པོ་ཅིག་བྱུང་འདུག་བ། འོ་ད་དེ་འདྲ་རེད། དེ་དཔེ་ཞེ་པོ་བྱུང་ཤག་ད་དེ་ལ་དབེན་ས་སྙན་བརྒྱུད་དེ་རྩ་ཆེན་པོ་ཞེ་དྲག་རེད། སྲས་བརྒྱུད་དང་སྙན་བརྒྱུད། ད་དེ་ནང་ནས་གཉིས་ཀྱི་ནང་ནས་རྗེ་བླ་མའི་རིང་ལུགས་འཛིན་པའི་ཨ་ནི་བརྒྱུད་པ་གཉིས་ཀྱི་ནང་ནས་ད་ད་ལྟ་སྐབས་སུ་བབ་པ་དེ་སྲས་བརྒྱུད་པ་ཟེར། ད་སྲས་བརྒྱུད་པ། སྲས་བརྒྱུད་ཟེར་དེ་རེད། དེ་འདུག་བ། ཨེ་ཆ། ད་འདི་ཡི་བརྒྱུད་པའི་བླ་མ། དོ་ནུབ་པ་དཔལ་ལྡན་བཟང་པོས། ད་དོ་ནུབ་པ་དཔལ་ལྡན་བཟང་པོ་ཟེར་ཡ་དེ་ད་གིན་ངས་ཞུས་པ་ནང་བཞིན་ཨ་ནི་རྗེ་བཙུན་ཤེས་རབ་སེང་གེ། ཨོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཡང་ད་སྲས་ཀྱི་ཐུ་བོ་གཅིག་ནང་ནས་གཅིག་རེད་ད། སྲས་ཀྱི་ཐུ་བོ་མང་པོ་ཡོད་རེད། དེ་ནང་ནས་གཅིག་རེད། རྗེ་བཙུན་ཤེས་རབ་སེང་གེ་རྒྱུད་སྨད་ཨ་ནི་ཕྱག་བཏབ་མཁན་དེ་རེད་བ། རྒྱུད་སྨད་ཕྱག་བཏབ་མཁན་དེ་རྗེ་བཙུན་ཤེས་རབ་སེང་གེ་ཞུ་གི་རེད། ད་ཁོང་གི་སློབ་མ་དོ་ནུབ་པ་ཟེར། ཨོ། དོ་ནུབ་པ་རྡུལ་དཀར་ནག་གཉིས་བྱུང་འདུག་བ། དོ་ནུབ་པ་དཔལ་ལྡན་བཟང་པོ་དང་རྡུལ་དཀར་བ་བློ་གྲོས་སྦས་པ་ཟེར། འོ་དེ་འདྲས་ཅིག་ཨ་ནི་རྡུལ་དཀར་ནག་གཉིས། འོ་དེ་འདྲས་བྱུང་ཤག་ད་རྡུལ་དཀར་ནག་གཉིས་ཟེར་དུས་གང་ལ་ཞལ་རས་དེ་ཞལ་རས་གཅིག་ཞལ་རས་ཏོག་ཙམ་ནག་ཙམ་ཡོད་ས་རེད་བ། དེ་ལ་རྡུལ་ནག་པ་བྱས། གཅིག་དེ་ཞལ་རས་ཏོག་ཙམ་དཀར་ཙམ་ཡོད་ས་རེད་བ། དེ་རྡུལ་དཀར་བ་ཟེར། དེ་འདྲས་ཅིག་མིང་ཐོགས་པ་ཡིན་ས་རེད་ཟེར་ནས་ཨ་ཁུ་ཤེས་རབ་རྒྱ་མཚོས་དེ་འདྲས་གསུངས་ཡོད་རེད། འོ་དེ་འདྲས་རེད། ཡིད་ཆེས། ད་གང་ཅི་འོ་ད་དེ་རྗེ་བཙུན་ཤེས་རབ་སེང་གེ་གི་སློབ་མ་དོ་ནུབ་པ་དཔལ་ལྡན་བཟང་པོས་སད་དུ་ཟེར་འདུག་བ། སད་ཀྱི་ནང་དུ་ཟེར། ད་དེ་ལུང་པ་ཅིག་རེད་འདུག་བ། སད་ཀྱི་ནང་དུ་ཁྱིམ་བདག་ཞིག་ལ་རྒྱལ་པོ་པེ་ཧར་གྱི་གནོད་པས་མི་མང་པོ་གུམ་ཞིང་། གུམ་ཞིང་ཟེར་ན་བསད་པ། ཤི་བ་དང་བསད་པ་དེ་འདྲ་གོ་དགོས་རེད། གུམ་ཞིང་། ལྷག་པར་ཤིན་ཏུ་གཅེས་པའི་བུ་ཞིག་གི་ཁོག་ཏུ་བརླམས་ནས། ཁོག་ཏུ་འཛུལ་བ། ཁོག་ཏུ་བརླམས་ཟེར་ན་འཛུལ་བ་རེད། ཁོག་ཏུ་བརླམས་ནས་གནོད་པ་བྱས་པ་བཏུལ། བྱས་ཙང་ད་རྒྱལ་པོ་པེ་ཧར་ཟེར་དུས་ད་ང་ཚོ་ད་ལྟ་དེ་བསམ་ཡས་ཀྱི་ད་ལྟ་རྒྱལ་པོ་སྐུ་ལྔ་ཟེར་དུས་དེ་ནང་ནས་སྐུ་ལྔ་ཟེར་འདུག་བ། ད་དེ་འདྲའི་གི་སྐུ་ལྔ་ཟེར་ཡ་གི་ད་རྒྱལ་པོ་སྐུ་ལྔ་ཟེར་ཞིག་འདུག་བ། དེ་ན་ལྷ་ལྔ་འདུག་བ། དེ་འདྲའི་གི་སྲུང་མ་ལྔ་ཡོད་རེད་བ། དེ་ནང་ནས་ད་རྒྱལ་པོ་པེ་ཧར་ཟེར་ཡ་དེ་པེ་ཧར་ཟེར་ཡ་དེ་གཅིག་རེད་བ། གཅིག་རེད་ཤག་ད་དེ་ཚོ་སྔས་མ་ཁ་སོ་ད་ཅིག་ལྷ་འདྲེ་བཟོ་འདྲ་ཅིག་དེ་འདྲ་རེད་འདུག་བ། དེ་འདྲ་བྱས་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་ཨ་ནི་བཏུལ་ནས་ཨ་ནི་བསམ་ཡས་སྲུང་བའི་སྲུང་མ་ལ་བསྐོས། སྲུང་མ་ལ་ཨ་ནི་དམ་བཞག་གནང་རེད་བ། གནང་ཡོང་དུས་ད་འོ་ད་གནང་རེད། ད་འདི་རེད། གནང་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ལ་ཡང་བསྐོས་གནང་བསྐོ་བཞག་དམ་བཞག་གནང་རེད། འདི་རེད། ད་འདི་རེད། འོ་དེ་འདྲ་ཅིག་གིས་ད་གང་ཅི་རྒྱལ་པོ་པེ་ཧར་གྱིས་དེ་གནོད་པ་སྐྱེལ་གྱི་ཡོད་ས་རེད་བ། གནོད་པ་སྐྱེལ་ནས་སྤུ་གུ་ཅིག་ལ་གནོད་པ་སྐྱེལ་ནས། མི་ཚང་གཅིག་གི་ནང་ལ་སྤུ་གུ་ཅིག་ཡོད་ས་དེ་ལ་གནོད་པ་སྐྱེལ། དེའི་ཁོག་ཏུ་བརླམས་བྱས་ཁོའི་ཁོག་ལ་འཛུལ་བྱས་གནོད་པ་ཞིག་སྐྱེལ་དུས་ནི། དོ་ནུབ་པ་དཔལ་ལྡན་བཟང་པོ་གིས་ནི་ད་བཏུལ་བ་རེད་བྱས། ད་དོ་ནུབ་པ་དཔལ་ལྡན་བཟང་པོ་དེ་ཡང་དཔེ་རྟོགས་ལྡན་ཅིག་རེད་འདུག་བ། འོ་ཁོང་གིས་ཨ་ནི་ད་ལྟ་པེ་ཧར་དེ་པེ་ཧར་གྱི་གནོད་པ་བྱས་པ་དེ་ཨ་ནི་བཏུལ་བ་རེད། ད་གང་ཅི་འོ་དེ་བྱས། དེའི་ཚེ་དོ་ནུབ་པས་བཀའ་བསྒོས་པ་བཞིན། ད་དོ་ནུབ་པས་དེ་པེ་ཧར་བཏུལ་ནས། ཨ་ནི་བཏུལ་ནས་ད་ག་སོགས་ལ་བཏུལ་ནས་ཨ་ནི་ག་རེ་བྱས་རེད། བཀའ་བསྒོས་པ། བཀའ་བསྒོས་པ་བཞིན། ཨ་ནི་པེ་ཧར་གྱིས་བླ་མའི་རྣལ་འབྱོར་འདི་དང་འབྲེལ་བའི་དམིགས་བརྩེ་མ་འདོན་མི་ལ་བར་གཅོད་མི་བྱེད་པར་བྲོ་བོར་བ་ལྟར། བྲོ་བོར་བ་ཟེར་ན་མནའ་སྐྱེལ་བ་ད། ད་ངས་ཀྱི་དོ་ནུབ་པ་གི་དོ་ནུབ་པ་དཔལ་ལྡན་བཟང་པོ་གིས་ཨ་ནི་པེ་ཧར་བཏུལ་ནས་ཨ་ནི་དམ་བཅའ་བཞག་བཅུག་ད་གང་ཅི་དམ་བཞག་གནང་། ག་རེ་ཟེར་ན། ད་ཁྱེད་ག་སོགས་རེད། གནོད་པ་སྐྱེལ་ཆོག་གི་མེད་གསུངས་རེད། ཨ་ནི་དེ་པེ་ཧར་གྱིས་ཨ་ནི་དམ་བཅའ་བཞག་ནས། ཁས་ལེན་དམ་བཅའ་བཞག་ནས་འོ་ད་ངས་དམིགས་བརྩེ་མ་དང་ག་ཚོད་བསྡད་འདུག་དམིགས་བརྩེ་མ་རྣལ་འབྱོར་འདི་དང་འབྲེལ་བའི་དགའ་ལྡན་ལྷ་བརྒྱའི་མ་དང་འབྲེལ་བའི་ཨ་ནི་དམིགས་བརྩེ་མ་འདོན་མཁན་ལ་ངས་གནོད་པ་སྐྱེལ་གྱི་མེད་དམ་བཅའ་བཞག་ད། འོ་ད་དེ། དམིགས་བརྩེ་མ་འདོན་པ་སུ་ལ་ཡང་བདེ་སྐྱིད་སྤྱི་དང་། བདེ་སྐྱིད་ད། བདེ་སྐྱིད་ཟེར་ཡོད་པ། ང་ཚོ་བདེ་སྐྱིད་གསེར་སྐྱེམས་ཟེར་ཡོད་པ་དེ་འདིར་ད། ལྷ་དང་ཀླུ་དང་གནོད་སྦྱིན་དང་། དྲི་ཟ་དང་ཟེར་ཡ་དེ་འདྲ། བདེ་སྐྱིད་ཡོད་པ། བདེ་སྐྱིད་སྤྱི་དང་། ཨ་ནི་ཁྱད་པར་དཔལ་སོགས་རྒྱ་སྟོན་གྱི་གནོད་པ་མི་ནུས་པར་འདུག་ཅེས་གོང་མ་རྣམས་ཀྱི་གསུང་ལས་བྱུང་བ་བཞིན་བར་གཅོད་བཟློག་པ་སོགས་གེགས་སེལ་བོགས་འདོན་ཐམས་ཅད་ཀྱི་མཆོག་ཡིན་པས་འདི་ཉམས་སུ་ལེན་པ་ལ་འདི་རེད་ད། ད་དེ་ང་ཚོ་བས་ག་ཚོད་ད་ཅིག་གྲྭ་ས་ལ་ཡིན་ན་ཡང་ཨ་ནི་ཅིག་དཔེ་ཆ་སློབ་གཉེར་ལ་ཨ་ནི་སོ་སོ་གཟུགས་པོ་མ་བདེ་བ་དང་ནད་ན་ཚ་བྱུང་བ་དང་ཨ་ནི་ད་ག་ནས་ཅིག་སེམས་མ་སྐྱིད་པ་དང་ཨ་ནི་ཅིག་བར་ཆད་མང་པོ་ཡོང་ན་ཨ་ནི་དམིགས་བརྩེ་མ་ལན་རུང་བསྡད་ཤོག་གསུང་གི་རེད། ཨོ་དམིགས་བརྩེ་མ་འབུམ་གཅིག་བསྡད་ཤོག་གསུང་གི་རེད། དེ་བསྡད་ན་ནི་བར་ཆད་ཐམས་ཅད་ཞི་ནས་ཨ་ནི་ཆོས་པའི་ཆོས་དེ་ཚོ་པའི་ཁ་སོགས་ད་སོ་སོའི་བསམ་པ་ནང་བཞིན་བར་ཆད་མི་འབྱུང་བ། ཨོ་དེ་འདྲས་ཀྱི་དགེ་མཚན་ཡོད་རེད། ད་གང་ཅི་དེ་གྲྭ་ས་ལ་དེ་བཞེས་རྒྱུན་རང་ཡོད་རེད། ང་སྔོན་མ་གྲྭ་ས་རང་ནས་འབུམ་གཅིག་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་ཨ་ནི་དམིགས་བརྩེ་མ་འབུམ་གཅིག་འདུག་སེ་བཏང་མྱོང་། ཨོ་དེ་འདྲས་རེད། འདི་བྱས། ད་དེ་ནས་ཨ་མ་འདོན་གི་འདོན་གི་མ་འགྲོ་ན་དེ་མང་པོ་ཞུ་ཆོག་ད། ད་དེ་འཆད་པ་ལ། སྔོན་འགྲོ། དངོས་གཞི། རྗེས་ཀྱི་རིམ་པ་དང་གསུམ། རེད་དོ། ད་དང་པོ་ནི་གཙང་ཞིང་ཡིད་དུ་འོང་བའི་གནས་སུ་དཀོན་མཆོག་གི་རྟེན་སྤྱི་དང་ཁྱད་པར་རྗེ་བླ་མའི་བྲིས་འབུར་གྱི། བྲིས་འབུར་ཟེར་ན། བྲིས་འབུར་ཟེར་ན་བྲིས་བཞག་རྒྱུ་ཐང་ག་རེད་བ། འབུར་ཟེར་ན་སྐུ་འདྲ་རེད། འབུར་འབུར། ལྔ་བ་བྲིས་འབུར་གྱི་སྐུ། གང་ཡང་རུང་བ་བཞུགས་པའི་སྤྱན་སྔར་མཆོད་པ་དང་མཎྜལ་སོགས་བཀོད་པས་མཛེས་པར་བཤམས། ད་ལྟར་བ། ད་སོ་སོའི་གནས་ཁང་དེ་ཚོ་གཙང་མ་བྱས། ཨ་ནི། རྟེན་སྤྱི་དང་དཀོན་མཆོག་གི་རྟེན་སྤྱི་དང་ཁྱད་པར་དུ་རྗེ་བླ་མའི་ནི་སྐུ་ཐང་དང་། ཨ་ནི་ད་ག་ནས་པར་འདྲ་སྐུ་པར་འདྲ་བོ་དེ་འདྲ་དང་ཨ་ནི་ད་ག་ནས་སྐུ་འདྲ་དེ་འདྲ་ཡར་བཤམས། བཤམས་བྱས། ཨ་ནི་དེའི་སྤྱན་སྔ་ལ་ཨ་ནི་མཆོད་པ་ཕུལ། ཨོ་མཆོད་པ་བདུན་ཚར་ཅིག་ཕུལ། ད་ག་ཚོད་ཕུལ་ན་འགྲིག་རོགས་མང་། ཡོན་ཆབ་དེ་ཚོ་ཡག་པོ་ཕུལ། ཨ་ནི་མཎྜལ། ཨོ་དེ་མཎྜལ་སོགས་མཎྜལ་ཕུལ་ནས་ནི་མཎྜལ་ཡར་བཞག་ཨ་ནི་མཎྜལ་སོགས་བཀོད་པས་མཛེས་པར་བཤམས་ཟེར་ད་རེད་དོ། དེ་བྱས། ཨ་ནི་རང་ཉིད་སྟན་བདེ་བ་ལ་འཁོད་ནས་དགེ་སྦྱོར་གང་ལ་ཡང་ཀུན་སློང་གི་བསམ་པ་ལ་བརྟགས་ནས་མཆོད་པ་གལ་ཆེ་བས། ད་ཀུན་སློང་བཅོས། ཁ་ཕྱི་ལྟས་སུ་མ་སོང་བར། ག་རེ། ད་དེ་ཚིག་དེ་ག་རེ་ཟེར་ཞིག་འདུག་བ། ག་རེ་བྱས་ཟེར་ཡག་ཡོད། ག་རེ་དེ་ཚིག་དེ་ཁ་སོ་ད། ཁ་སོ་རེད། དེ་དག་ཆ་གཅིག་པ་རེད། ག་རེ། ག་རེ་ཟེར་དུས་སྒང་ལ་གོ་རྒྱུ་ཁ་ཤས་ཡོད་རེད། ད་ད་ལྟ་དེ་ལ་ག་རེ་ཟེར་དུས་བསམ་བློ་བཏང་བའི་སྐད་ཆ་རེད། བསམ་བློ་བཏང་བའི་བསམ་བློ་བཏང་བ་མཚོན་གྱི་ཡོད་དེ། ག་རེ་ཟེར་དུས་ཨ་ནི་ད་འདས་མ་འོངས་འདས་མ་འོངས་ཀྱི་སྔོན་མ་གི་བསམ་བློ་དང་། ཨ་ནི་ཁ་སོ་ད་ག་ཅི་བསམ་བློ་བཏང་བ་མཚོན་གྱི་ཡོད་དེ། ག་རེ་ཟེར་ཏེ། ཨ་དེ་རེད། ཨིན་ཇི་སྐད་སུ་ན་ཁོས་expression། བསམ་བློ་གི་ནང་བསམ་བློ་བཏང་བ་མཚོན་གྱི་ཡོད། གང་ཅི་ག་རེ། བདག་གིས་དལ་འབྱོར་གྱི་མི་ལུས་རང་དང་གཞན་ཐམས་ཅད་ཀྱི་འདི་ཕྱིའི་དོན་བདེ་བླག་ཏུ་སྒྲུབ་པར་ནུས་པ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་འདི་རྙེད། རེད་བ། ཨོ་འདི་རྙེད། དུད་འགྲོ་ལ་སོགས་པ་ངན་སོང་རྣམས་ལྟ་ཅི། མི་ཡི་ལུས་རྙེད་པ་ཕལ་ཆེ་བ་འདི་དག་ཀྱང་ཚེ་འདི་འབའ་ཞིག་བདེ་སྐྱིད་ཀྱི་ཐབས་ཁོ་ན་བསམ་ནས་སྡིག་པ་དང་སྤྱོད་ལམ་ལུང་མ་བསྟན་གྱི་ངང་དུ་མི་ཚེ་ཟད་ནས་མཐར་ཤི་བའི་འོག་ཏུ་ངན་སོང་མུ་མཐའ་མེད་པར་སྐྱེ་དགོས་པ་འདི་རྣམས་དང་འདྲ་བར་བདག་ཀྱང་ཚེ་འདིའི་བདེ་ཐབས་ཁོ་ན་བསམ་ནས་བསམ་ན་དུད་འགྲོར་སྐྱེ་བ་དང་ཁྱད་མི་འདུག་པས། ད་ལྟ་རེད་བ། ད་ང་ཚོ་སྐྱེ་ཡ་དེ་མི་ལུས་ལ་སྐྱེ་ཡ་དེ་ད་ཁྱད་པར་ཡག་པོ་བརྟག་དཔྱད་བྱས་ན་ཨ་ནི་དུད་འགྲོ་དང་ཁྱད་པར་ཁྱོན་ནས་མི་འདུག་ཨ་ནི་དུད་འགྲོ་དེ་ཚོ་ཡང་སོ་སོ་ཟ་ཡ་དང་འཐུང་ཡ་དང་ཨ་ནི་དེ་འདྲའི་གི་བསྡད་ས་ཅིག་དང་དེ་འདྲའི་བསམ་བློ་རྐྱང་རྐྱང་མ་གཏོགས་དེ་ལས་ལྷག་ཡོད་མ་རེད། ཨ་ནི་ང་ཚོ་ཡང་ད་ཚེ་འདི་གི་བདེ་སྐྱིད་ཁོ་ན་བསམ་བཏང་ཨ་ནི་གཞུག་མ་ཤི་དུས་འགྱོད་པ་ཞེ་པོ་སྐྱེ་གི་རེད། ཚེ་འདི་གི་བདེ་སྐྱིད་དེ་དངོས་གནས་རེད་དོ། དངུལ་དང་དེ་འདྲའི་ག་ཚོད་ཡོད་ན་ཡང་ཨ་ནི་མཐའ་མ་དེ་ལ་ཤི་འགྲོ་ཡ་དུས་བཞག་འགྲོ་གི་འདུག་སེམས་སྐྱོ་ལྷང་ལྷང་བྱས་ཨ་ནི་བཞག་འགྲོ་ཡ་རེད། དེ་ཡིན་ཙང་དངོས་གནས་ཨོ་དེ་འདྲ་རེད། ད་གང་ཅི་དེ་འདྲ་ཡིན་ཙང་ད་སྙིང་པོ་ཡོད་མ་རེད་བ། ད་གང་ཅི་ཨོ་དེ་འདྲ་བྱས། རྟེན་འདི་ཆུད་མ་ཟོས་པར། འདི་ཕྱི་ཐམས་ཅད་དུ་ཕན་ངེས་པའི་དམ་པའི་ཆོས་ཀྱི་སྙིང་པོ་ལོན་པ་ཞིག་བྱ་དགོས་པར་འདུག་དམ་པའི་ཆོས་སྒྲུབ་པ་དེ་ཡང་སང་བྱ་གནངས་བྱའི་ངང་དུ་ལུས་ན། ད་ལྟ་རེད་བ། སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་ཟེར་བ། ལུས་ན་ལུས་སྲོག་ལ་ཡིད་བརྟན་གང་ཡང་མེད་པས། ད་དེ་རིང་རང་ དེ་རིང་རང་ཡང་མི་འཆི་བའི་ངེས་པ་ཅི་ཡོད། ད་དེ་རིང་རང་མ་ཤི་བའི་ངེས་པ་ཡོད་མ་རེད། དངོས་གནས་རེད། ད་ཤི་དུས་སྒང་ལ་དངོས་གནས་དྲང་གནས་ད་སོ་སོ་བློ་བདེ་པོ་ཅིག་བཟོ་དགོས་རེད། ད་ལྟ་ནས་ད་ངས་ལོ་ཤས་འདྲ་བོ་ཆགས་འགྲོ་གི་འདུག་སྟེ། ཧུར་ཐག་བར་ཐག་བྱེད་ཀྱི་ཡོད། ང་རང་ཡང་ཧུར་ཐག་བར་ཐག་བྱེད་ཀྱི་ཡོད། ཉོན་མོངས་དུག་གསུམ་གྱིས་ཁེངས་བསྡད་ཤག་ང་ཡང་སོ་སོ་གི་བསམ་སྟངས་འདི་ད་ཐབས་ཆག་ཞེ་པོ་ཅིག་རེད་ཤག་ཡིན་ནའང་ཧུར་ཐག་བར་ཐག་བྱེད་ཀྱི་ཡོད། དེ་ནང་བཞིན་མ་མཐའ་ལ་ང་ལས་དྲག་ཙམ་ཅིག་བྱེད་དགོས་རེད། ད་རྣམ་པ་ཚོ་དེ་འདྲ་བྱས། ངེས་པ་བྱས་ཙང་ང་ཚོ་ཤི་བའི་ག་དུས་ཤི་མ་ཤི་ངེས་པ་ཁྱོན་ནས་ཡོད་མ་རེད། གལ་ཏེ་དེ་རིང་རང་། གལ་ཏེ་དེ་རིང་ལྟ་བུ་ཤི་ན། སྔོན་སེམས་ལ་བརྟན་པ་མ་ཐོབ་པའི་སྡིག་པ་དེ་ཙམ་ཞིག་བསགས། དགེ་བ་བློ་བདེ་ངེས་པ་གང་ཡང་བསགས་པ་མི་དྲན་འདུག་པས། ཅི་དྲག་ད་ཅི་རང་དྲག་ད་ཡ་བསམ་བཏང་གི་ནི་སྡིག་པ་ནི་ཞེ་པོ་ཅིག་བསགས་ཤག་ཨ་ནི་དགེ་བ་ནི་དངོས་གནས་ད་ཅིག་དངོས་གནས་དྲང་གནས་ཀྱི་བློ་བདེ་པོ་ཡོང་ཡག་གི་དགེ་བ་བྱས་ན་དངོས་གནས་ངས་བསགས་མི་འདུག་ཟེར་དེ་བདེན་པ་རེད་ད། བསམ་བློ་ཡག་པོ་བཏང་ན་མ་གཏོགས་ཅིག་དངོས་གནས་ཞེད་སྣང་སྐྱེ་ཡག་རེད་ཅིག་རེད་ད། འོ་དེ་རེད། འོ་དེ་བྱས། ཅི་རང་དྲག་ཟེར། ཤི་བའི་འོག་ཏུ་ངན་སོང་ལོག་པའི་གནས་ཁོ་ནར་འགྲོ་བ་ལས་མ་འདས་འདུག་ཟེར། ཤི་དུས་ཨ་ནི་ད་མར་འགྲོ་ཡ་མི་འདུག་མི་འདུག་ཟེར། ད་རང་གིས་རང་སྡུག་ཏུ་མ་བཅུག་པར། ད་ལྟ་ཤི་ཡང་མི་འགྱོད་པའི་ཆོས་ཤིག་དེ་རིང་རང་ནས་བྱ་དགོས་པ་ལ་ཟེར། ད་དེ་རེད་ད། ད་དེ་རིང་རང་ནས་པའི་ཆོས་དེ་སང་བྱ་གནངས་བྱ་ལ་མ་བཞག་པ་བྱས། ཨ་ནི་དེ་རིང་རང་པའི་ད་བྱེད་ཀྱི་ཡིན། ད་དེ་དངོས་གནས་ཤི་ཡ་ནམ་ཤི་ངེས་མེད་རེད་བ། ད་དེ་རེད། དེ་འདྲ་བྱས། དགོས་པ་ལ་རྗེ་བཙུན་ཙོང་ཁ་པ་ཆེན་པོ་རིགས་གསུམ་གྱི་བདག་ཉིད་དུ་གསོལ་བ་བཏབ་པས་རྣལ་འབྱོར་འདི་ཉིད་ལམ་གྱི་རྩ་བར་འདུག་པས། ཉམས་སུ་ལེན་པ་ལ་འབད་པར་བྱ་སྙམ་དུ་བསམ་ས་དེ་རེད། འོ་རེད། ད་ད་གིན་ཞུ་ཡ་འདི་རེད། བྱས་ཙང་ང་ཚོ་བྱིན་རླབས་འཇུག་པ་བླ་མའི་རྣལ་འབྱོར་གྱི་ཁྲིད། བླ་མའི་རྣལ་འབྱོར་འབུམ་གཅིག་བསགས་དགོས་རེད་བ། ད་བླ་མའི་རྣལ་འབྱོར་འབུམ་གཅིག་བསགས་ཡ་དེ། འོ་ད། འོ་བླ་མའི་རྣལ་འབྱོར་འབུམ་གཅིག་བསགས་ཡ་དེ་ད་དགེ་ལྡན་པའི་ཕྱོགས་ལ་ཨ་ནི་དམིགས་བརྩེ་མ་དང་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་དམིགས་བརྩེ་མ་འབུམ་གཅིག་བསགས་ཀྱི་རེད། འོ་ད་དེ་རེད། དེ་ཡིན་ཙང་ད་དེ་རིང་དེ་འདྲ་རེད། དེ་འདྲ་རེད་ཅེས་རེད། འོ་ད་འདུག་བྱས། དེ་བྱས། ཁྱད་པར། འདུག་པས། འབད་པར་བྱ་སྙམ་དུ་བསམ། དེ་ཡང་བདག་གིས་འཁོས་ཀ། འཁོས་ཀ་ཟེར་ན་ནུས་པ་ཟེར་བ། ཁ་ཐབས་ཟེར། ཁ་ཐབས། འཁོས་ཀ་ཟེར་ན་ཁ་ཐབས་རེད། ཁ་ཐབས། འོ་འཁོས་ཀ་འདི་ལ་སྤྱིར་འཁོར་བ་ཁྱད་པར་ངན་སོང་གི་སྡུག་བསྔལ་ལས་ཐར་བ་ཞིག་གི་ནུས་པ་མ་མཆིས་པས། ད་སོ་སོའི་ཁ་ཐབས་འདི་ལ་ལྟ་ན། འོ་ག་སོ། ངན་སོང་གི་སྡུག་བསྔལ་ལས། འཁོར་བ་སྤྱི་དང་ཨ་ནི་ལྷག་པར་དུ་ངན་སོང་གི་སྡུག་བསྔལ་ལས་ཐར་བའི་གི་ནི་ནུས་པ་ཅིག་མི་འདུག་ཟེར་ང་ལ། འོ་དེ་འདྲས་ཅིག་མི་འདུག་བདག་དང་ཉམ་ཐག་པའི་སེམས་ཅན་ཐམས་ཅད་གནས་སྐབས་ཐམས་ཅད་དུ། གནས་སྐབས་ཐམས་ཅད་དུ་སྐྱོབ་པའི་ནུས་པ། གནས་སྐབས་ཐམས་ཅད་དུ་སྐྱོབ་ནུས་པའི་ཡུལ་ཁྱད་པར་ཅན་ཞིག་ལ་བརྟེན་དགོས་པར་འདུག་ད་གང་བྱེད། ད་ང་ལ་འདི་འདྲའི་ནུས་པ་མི་འདུག་ངན་སོང་ལས་ཐར་བའི་གི་དེ་འདྲའི་གི་གདེང་མི་འདུག་ནུས་པ་མི་འདུག་ད་སུ་ལ་འདུག་ཟེར་ན་དཀོན་མཆོག་ལ་འདུག་འོ་ད་འདི་རེད་ད། བརྟེན་དགོས་པར་འདུག་དེ་ཡང་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མགོན་པོ་ཐུགས་རྗེ་ཉེ་རིང་མེད་པ་ཤེས་བྱ་ཐམས་ཅད་གཟིགས་པ་ཡིན་པས། བདག་ནམ་ཡང་མི་བསླུ་བར་སྐྱོབ་པར་ནུས་པས་དེ་ལ་སྐྱབས་གནས་དང་སྟོན་པ་ཞུ། བདག་གཞན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བར་བྱེད་པའི་ཐབས་དངོས་ནི་དམ་པའི་ཆོས་ཁོ་ནར་འདུག་པས། དེ་སྐྱབས་དངོས་སུ་བསྟེན་པ་དང་། ཆོས་དེ་སྒྲུབ་པའི་གྲོགས་མི་བསླུ་བ་དགེ་འདུན་ཡིན་པས་དེ་ལ་ལམ་སྒྲུབ་པའི་ཟླ་གྲོགས་ཞུས་ནས། བདག་གིས་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱབས་གནས་དཀོན་མཆོག་གསུམ་ལ་བརྟེན་པར་བྱའོ་སྙམ་དུ་བསམས་ནས། འོ་དེ་བྱས་ད་ངས། འོ་དེ་འདྲ་བསམས་ནས་མདུན་དུ་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བའི་ལྟེ་བར་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་པའི་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། ད་དེ་བྱས་དེ་འདུག་བ། ད་དྲིན་ཅན་རྩ་བའི་བླ་མ་ཟེར་ན་ད་ང་རང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་རེད་བ། འོ་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་གཉིས་པའི་ངོ་བོ་གཅིག་ཏུ་བལྟ་དགོས་པ་རེད། ད་ཇི་ལྟར་བླ་མའི་རྣལ་འབྱོར་ཟེར་རེད་བ། བླ་མའི་རྣལ་འབྱོར་ཟེར་དེ་རང་གི་བླ་མ་རྩ་བའི་བླ་མ་དེ། ཨ་ནི་དེ་དང་འབྲེལ་བའི་རྣལ་འབྱོར། ད་ད་ལྟ་འདིའི་སྐབས་སུ་ནི། རྗེ་བཙུན་ཙོང་ཁ་པ་ཆེན་པོ་དང་རང་གི་བླ་མ་གཉིས་ངོ་བོ་དབྱེར་མེད་དུ་བལྟས་ནས་ད་དེ་ལ་གསོལ་འདེབས་སྨོན་ལམ་ཞུ་དགོས། ད་ངོ་བོ་དེ་ད་དེ་བཞིན། ཙོང་ཁ་པ་ཆེན་པོ་བྱས། ད་དེ་དུ་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བའི་ལྟེ་བ་ལ། ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་བྱས། གཡས་གཡོན་དུ་གསེར་གྱི་ཐུར་མ་གཉིས། དེའི་མཐའ་སྐོར་དུ་དངོས་འབྲེལ་གྱི་བླ་མ། ཡི་དམ་སངས་རྒྱས་བྱང་སེམས་དཔའ་བོ། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ ཚོགས་ཐམས་ཅད་ཀྱིས་བསྐོར་བ་མངོན་སུམ་ལྟ་བུར་གསལ་བས་ལེགས་པར་བརྟགས། ད་ལྟར་བ། ད་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་སྲས་ཀྱི་ཐུ་བོ་གཡས་གཡོན་གཉིས་ལ་སྲས་ཀྱི་ཐུ་བོ་གཉིས་བྱས། རྒྱ་མཚོ་མཁས་གྲུབ་གཉིས་བྱས། དེ་ལ་ཨ་ནི་སངས་རྒྱས་བྱང་སེམས། དེའི་མཐའ་ལ་ཨ་ནི་སངས་རྒྱས་བྱང་སེམས་ཀྱིས་བསྐོར་བ། འོ་དེ་འདྲ་ཞིག་བསམ་བཏང་བ་ད། གསོལ་བ་བཏབ། ལེགས་པར་བརྟགས། སྐྱབས་གནས་སྐྱབས་ཡུལ་དེ་རྣམས་ཀྱི་སྐུ་གསུང་ཐུགས་ཕྲིན་ལས་དང་བཅས་པའི་ཡོན་ཏན་དྲན་ནས། ཨ་ནི་དད་གུས་ཤུགས་དྲག་པོ་དང་། རང་ཉིད་འཁོར་བ་སྤྱི་དང་བྱེ་བྲག་ངན་སོང་གི་སྡུག་བསྔལ་ལ་ཤིན་ཏུ་སྐྲག་པའི་བློ། ཨ་ནི་སྐྱབས་ཡུལ་དེ་རྣམས་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པར་ཡིད་ཆེས་པའི་སྒོ་ནས། འདི་ཕྱིའི་བར་དོའི་གནས་སྐབས་ཐམས་ཅད་དུ། མཐོ་དམན་ཅིར་གྱུར་ཡང་བླ་མ་དཀོན་མཆོག་ཁྱེད་རྣམས་མཁྱེན་སྙམ་པ་དང་། མཐའ་འཁོར་དུ་ཕ་མ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱང་འཁོད་པས། སྐྱབས་ཡུལ་རྣམས་ལེགས་པར་མཐོང་བས་རང་དང་འདྲ་བར། ཡིད་ཁྱེད་ཤེས་ཀྱི་མོས་གུས་དང་འཇིགས་སྐྲག་གི་བློ་ཤུགས་དྲག་པོས། སྐྱབས་སུ་འགྲོ་བ་དང་། ཨ་ནི་རང་གི་སྐྱབས་འགྲོའི་ཚིག་འདོན་པ་དང་མཉམ་དུ་དེ་རྣམས་ཀྱང་བརྗོད་པར་བྱ་བ་མོས་ལ། ད་ལྟ་རེད་བ། ད་སྐྱབས་ཡུལ་གསལ་བཏབ་སོང་བ། པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བ་ཅིག་བསམ་དང་། ཨ་ནི་དེ་པདྨའི་སྡོང་པོ་དེ་གི་ལྟེ་བ་ལ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་བྱས། རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཨ་ནི་རྩ་བའི་བླ་མ་དང་ཨ་ནི་ངོ་བོ་དབྱེར་མ་ཕྱེད་པའི་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་བྱས། ཨ་ནི་དེའི་གཡས་ལ་རྒྱལ་ཚབ་རིན་པོ་ཆེ་བྱས། གཡོན་ལ་མཁས་གྲུབ་རིན་པོ་ཆེ་བྱས། ཨ་ནི་དེའི་མཐའ་འཁོར་དུ་ཨ་ནི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། འོ་དེ་ཚོས་བསྐོར་ནས་ཡོད་པ་བྱས། ཨ་ནི་དེ་ལ་ད་སྐྱབས་སུ་འགྲོ་བ་ད། དེ་ལ་སྐྱབས་འགྲོ་བྱེད་པ་ད། འོ་གདུང་ཤུགས་དྲག་པོས་སྐྱབས་འགྲོ་བྱས་ནས། ཨ་ནི་འོ་རེད། ད་སོ་སོ་གི་སོ་སོའི་མཉམ་དུ་སོ་སོའི་གི་ཨ་ནི་མཐའ་འཁོར་ལ་ཨ་ནི་བས་ད། སོ་སོའི་ཕ་མ་གཉིས་ཀྱིས་མཚོན་པའི་ཨ་ནི་ཚེ་འདིའི་ཕ་མ་དང་ཚེ་སྔ་མའི་ཕ་མ་ལ་སོགས་པའི་ད་བས་སེམས་ཅན་ཐམས་ཅད་སོ་སོའི་མཉམ་དུ་ཡོད་བསམ་བློ་བྱས། ཡར་ཁ་ལོག་ནས་ཡོད་པ་བྱས། ད་སོ་སོ་གི་སྐྱབས་འགྲོ་ཚིག་དེ་འདོན་དུས་ཨ་ནི་འོ་དེ་དག་གིས་ཀྱང་ཨ་ནི་སྐྱབས་འགྲོའི་ཚིག་དེ་མཉམ་དུ་འདོན་པ། འོ་དེ་འདྲའི་བསམ་བཏང་དགོས་པ་རེད། འོ་དེ་བྱས། ངོས་ལ། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ། དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་མཆི་རེད་བ། ཨ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ཞེས་པའི་སྐྱབས་འགྲོ་བཞི་སྐོར་ལན་གསུམ་ལ་སོགས་པ་བརྗོད། ད་ག་སོ་སོའི་ཡིད་ཁུལ་ཁུལ་བར་དུ་ད། ད་ཁྱེད་རང་ཚོས་སྐྱབས་རོགས་བྱེད། ཁྱེད་རྣམ་པས་སྐྱབས་རོགས་བྱེད། བླ་མས་སྐྱབས་རོགས་བྱེད། ནི་སངས་རྒྱས་ཀྱི་སྐྱབས། ཆོས་ཀྱི་སྐྱབས། དགེ་འདུན་གྱི་སྐྱབས་རོགས་བྱེད། ནི་ངའི་རྒྱུད་བྱིན་གྱིས་བརླབ་རོགས་བྱེད་སོགས་དེ་གསོལ་བ་ཡང་ཡང་བཏབ་བྱེད། ད་ང་ངན་སོང་ལ་མི་འགྲོ་བ་ད་མི་གཏོང་རོགས་བྱེད། ད་དེ་འདྲ་བྱས་ནས་གསོལ་བ་བཏབ་ཡ་དེ་རེད། ད་སྐྱབས་འགྲོ་བྱེད་ཡ། འོ་དེ་བྱེད། ད་སྐྱབས་འགྲོ་བཞི་སྐོར་ཟེར་ན་ཧ་མཁྱེན་སོང་ཨ། སྐྱབས་འགྲོ་བཞི་སྐོར་ཟེར་ན་བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་བཞི་འདུག་བ། རྐང་པ་བཞི་འདུག་བ། དེ་ལ་བཞི་སྐོར་བྱེད། དེ་ནས་སེམས་ཅན་ཐམས་ཅད་རང་གི་ཚེ་རབས་མང་པོ། ཚེ་རབས་སྔོན་མ་མང་པོར་ཕན་པ་ཚད་མེད་པ་བསྐྱངས་ཏེ་རང་གི་ཕྱིར་སྲོག་དོར་བ་ཡང་གྲངས་མེད་པ་ཞིག་བྱས་པས་མ་ཡིན་ལུགས་དང་། དེའི་དྲིན་དྲན་པ་དང་དྲིན་གཟོ་བའི་བློ་སྔོན་དུ་བཏང་ནས། ད་མ་ཤེས་དྲིན་དྲན་སྔོན་དུ་བཏང་ནས། མ་འདི་རྣམས་བདག་ལ་དེ་ཙམ་གྱིས་དྲིན་ཆེ་བ་ཡིན་པ་ལ་འཁོར་བའི་སྡུག་བསྔལ་མཐའ་དག་མུ་མེད་པས་བར་མཚམས་མེད་པར་མནར་བའི་གནས་སྐབས་འདི་འདྲ་ཤིན་ཏུ་སྙིང་རེ་རྗེ། ད་ཁོང་ཚོ་སྡུག་བསྔལ་གྱིས་མནར་བ་དེ་སྙིང་རྗེ་ཟེར་ཡ་དེ་རེད་ད། ད་དེ་རྣམས་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཁུར་བུ་བདག་ལ་བབ་མོད། བུ་བདག་ཟེར་ན་འདྲ། བུ་མོ་བདག་བུ་མོ་ཡིན་ན་བུ་མོ་བདག་ལ་ཨ་ནི་བབ་མོད་ཀྱང་། དེ་རྣམས་ཀྱི་སྐྱོབ་པའི་ནུས་མཐུ་དང་། ནུས་མཐུ་གང་ཡང་མེད་པས། ཡིན་ན་ཡང་ང་དེ་འདྲའི་བབ་འདུག་སྟེ། ད་ང་ཏོག་ཙམ་དྲག་འདུག་སྟེ། ཡིན་ན་ད་ཁུར་དེ་ང་ལ་བབ་འདུག་སྟེ། ང་ལ་དེ་ནི་ནུས་པ་མི་འདུག་མི་འདུག་དེ་རྣམས་སྐྱོབ་པའི་ནུས་མཐུ་གང་ཡང་མེད་པས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི། ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་ན། རང་ངོས་ནས་སྤངས་རྟོགས་ཐམས་ཅད་མཐར་ཕྱིན་པའི་བདེ་བ་བླ་ན་མེད་པ་རྙེད་པ་དང་། སེམས་ཅན་རྣམས་ཀྱང་སྒྲོལ་ནུས་པར་འདུག་པས། ཅི་ནས་ཀྱང་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་བར་ཐོབ་པར་བྱའོ་སྙམ་པའི་བློ་ཤུགས་དྲག་པོ་སྐྱེས་ནས་ད། སངས་རྒྱས་ཆོས་ཚོགས་མ་ལྟ་བུའི་ཨ་ནི་བྱང་ཆུབ་སེམས་གསུམ་གྱི་ཚིག་ལན་གསུམ་བརྗོད། ད་དེ་ནས་སངས་རྒྱས་ཆོས་ཚོགས་མ་འདོན་ཡ་རེད་ད། སངས་རྒྱས་ཆོས་ཚོགས་མ་བཏོན་ནས་ཨ་ནི་སེམས་བསྐྱེད་ཡ་རེད་ད། སེམས་བསྐྱེད། དེ་ནས་སེམས་ཅན་རྣམས། ད་དེའི་གཞུག་ལ་ག་རེ་བྱེད་ཟེར་ན་སེམས་བསྐྱེད་ནས། ད་ངས་སངས་རྒྱས། ད་ངས་ཀྱི་པའི་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་ངས་ད་གང་ཅི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ནི་ངས་ཁོང་ཚོའི་དོན། སོ་སོའི་དོན་བྱེད་ནུས་པ་མ་ཟད་ནི་ཁོང་ཅག་གིས་ཀྱང་དོན་བྱེད་ཐུབ་ཀྱི་འདུག་དེ་ཡིན་ཙང་ད་ངས་སངས་རྒྱས་ཀྱི་གོ་འཕང་དེ་ངས་ནི་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བློ་སྐྱེ་དགོས་རེད་བྱས། ད་གང་ཅི་དེ་རེད། དེ་ནས་སེམས་ཅན་དེ་རྣམས་བདེ་བས་ཕོངས་ལུགས་དང་སྡུག་བསྔལ་གྱིས་མནར་ལུགས། མནར་ཚུལ་བསམས་ནས། འདི་རྣམས་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ། སྙམ་པ་སོགས་ཀྱི་སྒོ་ནས། འོ་ད་དེ་རེད། ད་ཚད་མེད་བཞི་དེ་རེད་བ། ད་འོ་ཚད་མེད་བཞི་དེ་རེད་ད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཅེས་པ་ལན་གསུམ་གྱིས་ཚད་མེད་བཞི་བསྒོམ། ད་གང་བྱེད་ད་རེད་སོང་། ད་འདི་ཚོ་བློ་ལ་ངེས་དགོས་རེད་ད། ད་ངས་རྡོག་རྡོག་ར་བཤད་པ་ཡིན་ན། སྐྱབས་ཡུལ་དང་པོ་དེ་སྐྱབས་ཡུལ་ཨ་རེད། ད་དང་པོ་སོ་སོའི་མཆོད་པ་ཕུལ། ཡོན་ཆབ་དེ་ཚོ་མཆོད་པ་བདུན་ཚར་ཅིག་ཕུལ། ཨ་ནི་ད་དེ་ལ་སོགས་པ་མང་པོ་ད་སོ་སོའི་བཟའ་བཏུང་གི་ཁ་སོགས་ད་བཟའ་བཏུང་ལ་སོགས་པའི་ད་གང་ཅི་ག་རེ་མཆོད་པའི་ཡོ་བྱད་ག་རེ་ཡོད་ན་ཚོ་གང་ཡག་པོ་བཤམས། མེ་ཏོག་དེ་ཚོ་ཕུལ་བྱས། དེ་བྱས། ཨ་ནི་རྟེན་དེ་ཚོ་བཀྲམ། ཨ་ནི་ད་རྟེན་བཀྲམ་ནས་ཨ་ནི་ད། ཨོ་དེ་ནི་ཨོ་ད། རྗེ་རིན་པོ་ཆེ། ཨ་ནི་ད་གང་ཚེ་ཚོགས་ཞིང་གསལ་བཏབ། ད་གིན་ནང་བཞིན། པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བ་ཅིག་གི་སྟེང་དུ། ལྟེ་བ་ལ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་བྱས། ཨ་ནི་དེའི་གཡས་གཡོན་ལ་རྒྱལ་ཚབ་མཁས་གྲུབ་གཉིས་བྱས། དེའི་མཐའ་སྐོར་དུ་དེ་ནི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་གིས་བསྐོར་ནས་ཡོད་པ་བྱས། ཨོ་ད་དེ་ལ་སྐྱབས་འགྲོ་བྱས། ཨ་ནི་སྐྱབས་འགྲོ་བྱས། དེ་ནི་དེ་ཨ་ནི་སེམས་བསྐྱེད་བྱས། སངས་རྒྱས་ཆོས་ཚོགས་མ་འདོན། ཨ་ནི་དེའི་ཞོར་ལ་ཨ་ནི་ཚད་མེད་བཞི་འདོན། ད་འདུག་སེ་རེད། ད་ལྟར་སོང་། འདི་གྲས་དེ་བསྒྲིགས་ན་ད་ལྟ་ནས་ངས་འདུག་ད་ལྟ་ནས་ཁྲིད་ཡོང་དུས་སྒང་ལ་ད་སང་ཉིན་དམིགས་བརྩེ་མའི་ལས་རིམ་བསྡད་དུས། དེ་མ་ཟབ་ཟབ་ཟབ་འགྲོ་གི་ད་དེ། དགའ་ལྡན་ལྷ་ལྡན་མའི་ཁྲིད་དེ་ཟབ་པོ་ཞེ་པོ་ཅིག་ཡོད་ད། ཟབ་རུ་ཟབ་འགྲོ་གི་རེད། ད་ལྟ་ནས་བང་བསྒྲིགས་པ་ད་ལྟ་ངས་ད་བང་བསྒྲིགས་སོང་ཨ། ཨོ་མཆོད་པ་བཤམས། རྟེན་བཤམས། མཆོད་པ་བཤམས། མཆོད་པ་ཕུལ། སྐྱབས་ཡུལ་གསལ་བཏབ། སྐྱབས་འགྲོ་བྱས། ཨ་ནི་སེམས་བསྐྱེད། སེམས་བསྐྱེད་བྱས། སངས་རྒྱས་ཆོས་ཚོགས་མའི་སྒོ་ནས་སེམས་བསྐྱེད་བྱས། ཨ་ནི་ད་དེ་ཞོར་ལ་ཨ་ནི་ཚད་མེད་བཞི་འདོན། ད་དེ་བར་དུ་སླེབས་སོང་ཨ། ཨོ་དེ་བང་རིམ་དུ་བསྒྲིགས་དང་ཨ་ནི་སང་ཉིན་དགའ་ལྡན་ལྷ་བརྒྱ་མ་དང་ག་ས་ཨ་ནི་དམིགས་བརྩེ་མའི་ལས་རིམ་བསྡད་དགོས་བྱུང་ན་དེ་ཆོག་ཆོག་རེད། ད་དེ་སྒང་ལ་ངས་གི་ད་ལྟ་ང་རང་རང་གི་ང་རང་རང་གི་ཚུར་རྒྱལ་མཆོག་བདུན་པ་གི་གསུང་ལ་གཞི་བཞག་ནས་འདོན་འགྲིགས་ཀྱི་ཆོ་ག་ཅིག་འདོན་འགྲིགས་ཀྱི་བཟོས་བཞག་ཡོད། དེ་ངས་རྗེས་མ་ངས་ཨ་ནི་ངས་སྤྱན་འབུལ་ཞུ་གོ། ཨོ་དེ་འདྲས་ཀྱི་འདོན་འགྲིགས་ཞུས་ཡོད་དུས་ད་འདོན་འགྲིགས་དེ་ནང་བཞིན་བྱས་ནས་ཨ་ནི་མར་བྱས་ནས་ཨ་ནི་གཞུག་མ་ཨ་ནི་དམིགས་བརྩེ་མའི་ལས་རིམ་བསྡད་ན་དཔེ་མི་སྲིད་པའི་ཡག་པོ་ཡོད་ད། ནུས་པ་ཆེན་པོ་ཞིག་ཆགས་ཀྱི་རེད། ད་དེ་བཞིན། ད་རེད་སོང་། ཨོ་དེ་འདྲས་བང་སྒྲིག་དགོས་ད། རྡོག་རྡོག་བཟོ་དགོས་ད། མ་ཅིག་བཤད་བཤད་གང་ས་བྱས་ནས་བའི་འགྲོ་གི་ད། དེ་འདྲས་མེད་པ་བྱས། རྡོག་རྡོག་བཟོས་ནས། ཨ་ནི་དེ་བྱས་ནས་ད་ཏག་ཏག་རེད་སོང་བང་། ད་དེ་རེད། ད་ཡི་གེ་སྔོན་འགྲོ་ད་དངོས་གཞི་སྒང་སླེབས་སོང་། ས་བཅད་གཉིས་པ་དངོས་གཞི་སྒང་སླེབས་སོང་ཨ། ཡ་ཡ་ད་ག་མ་ཅིག་ཞུ། འོ་ད་རྩ་བའི་ས་བཅད་གཉིས་པ། སྔོན་འགྲོ་དང་དངོས་གཞི་མཇུག་གསུམ་གྱི་ནང་ནས་ད་དངོས་གཞི་དེ་སྒང་སླེབས་བསྡད་ཡོད་རེད། ད་དངོས་གཞི་དེ་ག་འདྲ་རེད་ཟེར་ན། གཉིས་པ་དངོས་གཞི་ལ། ཚོགས་ཞིང་སྤྱན་འདྲེན་པ་དང་། དེ་ལ་ཚོགས་བསགས་པ་དང་། གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་གསུམ་ལས། ད་འདི་ས་བཅད་དཔེ་གལ་ཆེན་པོ་རེད་ད། ས་བཅད་གལ་ཆེན་པོ་ཞེ་དྲག་རེད། འོ་ད་དང་པོ་ཚོགས་ཞིང་སྤྱན་འདྲེན་པ། དེ་ལ་ཚོགས་བསགས་པ། གསོལ་བ་བཏབ་ནས་དངོས་གྲུབ་ཞུ་བ། འདི་ནང་འདུས་འགྲོ། འདི་གསུམ་ནང་འདུས་འགྲོ་ད། ད་ཁྲིད་འདི་ཡོངས་རྫོགས་འདི་ནང་འདི་གསུམ་ནང་འདུས་འགྲོ། ད་དང་པོ་ནི་རི་རབ་ཀྱི་སྟེང་དུ་སུམ་ཅུ་རྩ་གསུམ་དང་། དེའི་སྟེང་གི་ནམ་མཁར་འཐབ་བྲལ། དེའི་སྟེང་གི་ནམ་མཁར་དགའ་ལྡན་གྱི་གནས། དགའ་ལྡན་གྱི་ལྷ་གནས་ཡོད་ཅིང་། དགའ་ལྡན་གྱི་ལྷ་བྱིན་གྱིས་མནན་ནས། ཨ་ནི་གྲོང་ལས་དགོན་པ་ལྟར་འཕགས་པའི་སར། རྗེ་བཙུན་བྱམས་མགོན་གྱི་ཕོ་བྲང་རྒྱལ་མཚན་མཐོན་པོ་དང་། དེའི་མདུན་དུ་རྗེ་བཙུན་གྱི་གསུང་ཆོས། རྗེ་བཙུན་གྱི་ཆོས་གསུང་སའི་ཀུན་དགའ་ར་བ་ཡིད་དགའ་ཆོས་འཛིན་ཞེས་བྱ་བ་ཡོད་པར་གསུངས་པས། རང་ཁ་རི་རབ་ལ་ཕྱོགས་པར་མོས་པའི་སྟེང་གི་ནམ་མཁར། རྗེ་བཙུན་གྱི་ཞིང་ཁམས་ས་གཞི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། གནས་ན་ནེམ་དང་སྟེང་ན་འབར་མཆེད་པའི། ཨ་ནི་མཉམ་པ་ལ་མཚོ་དང་རྫིང་བུ་དང་འབབ་ཆུ་དང་། འོ་ལེ། དགོངས་དག་ཡ། འབབ་ཆུ་དང་། བསམ་པ་ཙམ་གྱིས་དགོས་འདོད་ཐམས་ཅད་རང་གི་མདུན་དུ་ བྱུང་བའི་དཔག་བསམ་གྱི་ཤིང་དང་། གཞན་ཡང་ཤིང་དང་མེ་ཏོག་གི་ཚལ་ལ་སོགས་པ་ཡིད་ལ་དྲན་པ་ཙམ་གྱིས་ཀྱང་དགའ་བ་སྐྱེ་ནུས་པའི་དབུས་སུ། ཁང་བཟང་རྒྱལ་མཚན་མཐོན་པོ་རིན་པོ་ཆེ་སྣ་ཚོགས་ལས་གྲུབ་ཅིང་། ཉི་ཟླ་ཟིལ་གྱིས་གནོན་ནུས་པ་ལྟ་བུའི་འོད་ཟེར་འཕྲོ་བ། རིན་པོ་ཆེའི་དྲ་བ་དང་དྲ་ཕྱེད། དྲིལ་བུ་དང་། རྔ་ཡབ་ལ་སོགས་པའི་རྒྱན་དུ་མ་ཕྱང་ཕྲུག་ཏུ་གཡོ་བ། དེའི་དོན་དུ་ཡིད་དགའ་ཆོས་འཛིན། ཡིད་དགའ་ཆོས་འཛིན་གྱི་ཀུན་དགའ་ར་བ། གསེར་གྱི་ས་གཞི་ལ་བཻ་ཌཱུརྱའི་མིག་མང་རིས་སུ་བྲིས་པ། དྲི་ཞིམ་ཞིང་རོ་མངར་གྱི་འབྲས་བུ་དང་ལྡན་པའི་ཤིང་དང་། ཁ་དོག་ཁྱད་པར་འཕགས་པའི་མེ་ཏོག་ལ་སོགས་པ་ལྟ་བས་མི་ངོམས་པའི་དབུས་སུ་སེང་གེ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བའི་སྟེང་དུ་རྗེ་བཙུན་བྱམས་པ་མགོན་པོ་སྐུ་མདོག་གསེར་བཙོ་མ་ལྟ་བུ། ཉི་མ་འབུམ་དང་འདྲ་བའི་འོད་ཟེར་ཅན། རིན་པོ་ཆེའི་རྒྱན་དང་ལྷ་རྫས་ཀྱི་དར་ན་བཟའ་གསོལ་བ། ཞབས་གཉིས་བཟང་པོའི་བཞུགས་སྟངས་ཀྱིས་ཞལ་རང་ལ་ཕྱོགས་པར་བཞུགས་པའི་མཐའ་སྐོར་དུ། ཇོ་བོ་ཨ་ཏི་ཤ་དང་རྗེ་ཡབ་སྲས་ལ་སོགས་པ་ཕྱོགས་བཅུ་ནས་འདུས་པའི་རྒྱལ་བའི་འཁོར་ཚོགས་གྲངས་མེད་པས་བསྐོར་བ་གསལ་བཏབ་ནས། རང་ཡང་གནས་དེར་སླེབས་ནས་ཞིང་གི་ཡོན་ཏན་ཐམས་ཅད་མིག་གིས་མཐོང་བ་སྙམ་བྱེད་པ་དང་། རྗེ་བཙུན་གྱི་གསུང་ཆོས་ཀྱི་སྒྲ་རྣ་བར་ལྷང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 ་བར་ཐོས་པའི་མོས་པ་ཤུགས་དྲག་པོ་ཡུན་མི་ཐུང་བ་ཙམ་བྱ་སྟེ། དག་པའི་ཞིང་སྦྱོང་དུ་འགྲོ་བ། དག་པའི་ཞིང་སྦྱོང་དུ་འགྲོ་བ་དང་། ཕྱི་མར་ནས་དེར་སྐྱེ་བའི་བག་ཆགས་འཇོག་པ་སོགས་ཀྱི་དགོས་པ་ཤིན་ཏུ་ཆེ། དེ་ནས་རྗེ་བཙུན་གྱིས་འོ་ད་དེ། ད་ཨ་ནི། འོ་རེད། དེ་ནས་རྗེ་བཙུན་གྱི་ཐུགས་ཀ་ནས་གསེར་གྱི་བསྟན་པ་མཆིས་པ་ལྟ་བུ་ལ། དཔལ་བེའུའི་དྲ་མིག་ཁྲ་སེང་བའི་དབུས་ནས་སྤྲིན་དཀར་པོ་ལྡིང་བའི་སྟེང་ན། བླ་མ་རྗེ་བླ་མ་སྐུ་མདོག་དཀར་ལ། ཨ་ནི་དམར་བའི་མདངས་ཆགས་པ། ཕྱག་གཉིས་ཐུགས་ཀར་ཆོས་འཁོར་གྱི་ཕྱག་རྒྱ་མཛད་པ་ལས། གཡས་གཡོན་དུ་གྱེས་པའི་ཨུཏྤ་ལའི་འདབ་མ་སྙན་གྱི་ཐད་སོར་གནས་པའི་གཡས་སྟེང་དུ་ཤེས་རབ་ཀྱི་རལ་གྲི་དང་། ཤེས་རབ་ཀྱི་རལ་གྲི་དང་། གཡོན་སྟེང་དུ་ཤེར་ཕྱིན་གྱི་གླེགས་བམ་བསྣམས་པ་ཟེར་བ་དང་དེར་གཡོན་གྱི་གླེགས་བམ་བསྣམས་པ་ཟེར་ཏེ་ཞུ། བསྣམས་པ། དབུ་ལ། ག་ཟེར། དབུ་ལ་གསེར་མདོག་གི་པཎ་ཞྭ་དང་། སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་གཡས་ཕྱོགས་རྒྱལ་ཚབ་ཐམས་ཅད་མཁྱེན་པ་དབུ་ཅུང་ཟད་དུད་པའི་རྣམ་པ། གཡོན་ཕྱོགས་མཁས་གྲུབ་ཐམས་ཅད་མཁྱེན་པ་སྐུ་ཅུང་ཟད་འགྱིང་བ་ལྟ་བུ། གཉིས་ཀའང་སྐུ་མདོག་དང་ན་བཟའ་སོགས་གཙོ་བོ་དང་འདྲ་བ་ལ། ཕྱག་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་གི་སྟེང་ལ་གླེགས་བམ་བསྣམས་པ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི། སྐྱིལ་ཀྲུང་གིས་བཞུགས་པ། ཨ་ནི་ག་ས། བཞུགས་པ། གསུམ་གསལ་ལེགས་པར་བཏབ་ཅིང་། གཞན་ཡང་བྱམས་མགོན་གྱི་ཐུགས་ཀ་ནས་འོད་ཟེར་གྱི་སྣེ་ལ་གང་འདུལ་གྱི་སྤྲུལ་པ་དཔག་མེད་དུ་འགྲོ་བ་འཕྲོ་བ་དང་སྡུད་པར་མཛད་པར་བསམ། དེ་ནས་རྗེ་བླ་མ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པས། དད་གུས་ཆེན་པོའི་སྒོ་ནས་བདག་གི་མགོན་སྐྱབས་དང་དཔུང་གཉེན་གྱི་སླད་དུ་འདིར་གཤེགས་ན་ཅི་མ་རུང་སྙམ་པའི་གདུང་ཤུགས་དྲག་པོས། ད་དེ་རེད། ད་དེ་རེད། ད་མང་པོ་ཞིག་འགྲོ་སོང་། ད་གང་བྱས་རྡོག་རྡོག་དེ་འདི་རེད་ད། རྡོག་རྡོག་དེ་འདི་རེད་ད། ད་དཔེར་ན་རི་རབ། རིའི་རྒྱལ་པོ་རི་རབ་བྱས། རིའི་རྒྱལ་པོ་རི་རབ་ཀྱི་སྐེད་པ་ཏག་ཏག་དེ་ལ་རྒྱལ་ཆེན་རིགས་བཞི་ཡོད་རེད་བ། འོ་ཡུལ་འཁོར་གསུམ་དང་འཕགས་སྐྱེས་པོ། སྤྱན་མི་གསུམ་དང་རྣམ་ཐོས་སྲས་ཟེར་བྱས་པ། འོ་དེ་རྒྱལ་ཆེན་རིགས་བཞི་བྱས། རི་རབ་ཀྱི་སྐེད་པ་ཏག་ཏག་དེ་ལ། ད་རི་རབ་ཀྱི་རྩེ་མོ་ཏག་ཏག་དེ་ལ་རི་རབ་སྒང་ལ་ག་རེ་ཡོད་ཟེར་ན་སུམ་ཅུ་རྩ་གསུམ་ཟེར་དེ། སུམ་ཅུ་རྩ་གསུམ་བྱས། ད་དེ་གི་སྟེང་གི་ནམ་མཁའ་ལ་ག་རེ་ཡོད། འཐབ་བྲལ་ཡོད་རེད། འཐབ་བྲལ་ཟེར་གྱི་ལྷ་གནས་དེ་ཡོད་རེད། ད་དེ་གི་སྒང་ལ་ག་རེ་ཡོད། དགའ་ལྡན་ཡོད་རེད། དགའ་ལྡན་ཟེར་དེ་ད། མིང་དགའ་ལྡན་ཏུ་ཤི་ཏ་ཟེར་གྱི་འདུག་དགའ་ལྡན་ཡོད་རེད། ད་དགའ་ལྡན་དེ་སྤྱིར་བཏང་གི་དགའ་ལྡན་དེ་འགྲོ་བ་རིགས་དྲུག་ནང་ནས་དགའ་ལྡན་དེ་རེད་བ། ད་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་དེ་དགའ་ལྡན་དེ་དགའ་ལྡན་ཡིད་དགའ་ཆོས་འཛིན་ཞུ་ཡ་དེ་རེད། དེ་གྲོང་དང་དགོན་པའི་ཚུལ་དུ་ཡོད། ད་ང་རང་ཚོ་ཡོངས་གྲགས་ཀྱི་འགྲོ་བ་རིགས་དྲུག་གི་ནང་དགའ་ལྡན་དེ་གྲོང་ཁྱེར་འདྲ་བོ་བྱས། ད་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་དབེན་པའི་གནས། གྲོང་དང་ཨ་ནི་གང་ཟེར་དགོན་པ་དབེན་པ་དེ་འདྲ་ཞིག་གྲོང་དེ་ལ་ཐག་རིང་པོ་ཡོད་པ་ཞིག་ཨོ་དེ་ནི་དབེན་པའི་གནས་ཞིག་ལ་ཡོད་རེད་ད། ཨོ་དེ་འདྲ་ཡོད་བྱས་རེད་ད། གང་ཅི་ད་དེ་ང་ཚོ་བདེ་བ་ཅན་གྱི་ཞིང་ཁམས་ཡོད་པ། བདེ་བ་ཅན་གྱི་ཞིང་ཁམས་དང་གཅིག་པ་གཅིག་རྐྱང་རེད་ད། ཨོ་ད་དེ་མཚོ་དང་མཚེའུ་དང་ད་ ཨོ་ད་དེ་འདྲས་ཀྱི་དཔེ་དེ་མེ་ཏོག་དང་ཨ་ནི་འབྲས་བུ་དང་ཤིང་དང་དེ་འདྲ་དཔེ་ཞེ་པོ་ཅིག་ད་ག་ཚོད་ག་ཚོད་ང་ཚོ་བདེ་བ་ཅན་གྱི་ཞིང་ཁམས་འགྲེལ་བཤད་རྒྱག་ཡིན་པ། ཨོ་དེ་དང་གཅིག་པ་གཅིག་རྐྱང་ཡོད་ད། ད་འདི་ནང་ལ་མདོར་བསྡུས་མ་གཏོགས་གསུངས་མི་འདུག་ཨ་གཅིག་པ་གཅིག་རྐྱང་ཡོད་རེད། ཨོ་དེ་འདྲ་བྱས། ཨ་ནི་ད་ཨ་ནི་དེ་གི་ཨ་ནི་ག་ས་ཅིག་ཞུ་བ། དེ་བྱས། ཨོ་དེ་འདྲ་བྱས། ད་དེ་ནས་མ་ཨ་ནི། ཡོད་དོ། གཞན་ཡང་ཤིང་དང་མེ་ཏོག་གི་ཚལ་ལ་སོགས་པ་ཡིད་ལ་དྲན་པ་ཙམ་གྱིས་དགའ་བ་སྐྱེ་ནུས་པའི་དབུས་སུ། དབུས་སུ་ཁང་བཟང་རྒྱལ་མཚན་མཐོན་པོ་ཟེར་ཞིག་འདུག་བ། ཁང་བཟང་རྒྱལ་མཚན་མཐོན་པོ་རིན་པོ་ཆེ་སྣ་ཚོགས་ལས་གྲུབ་ཅིང་ཉི་ཟླ་ཡང་ཟིལ་གྱིས་གནོན་ནུས་པ། ཨོ་ལྟ་བུའི་ཨ་ནི་འོད་ཟེར་འཕྲོ་བ། ཨ་ནི་དྲ་བ་དང་དྲ་ཕྱེད་དེ་ཚོ་ཡོད་པ། ཨ་ནི་དེའི་མདུན་དུ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཆོས་གསུངས་ས། ཨོ་དེ་འདྲ་གི་ཨ་ནི། ཁང་བཟང་དེ་གི་མདུན་ལ་ཨ་ནི་ཡིད་དགའ་ཆོས་འཛིན། ཡིད་དགའ་ཆོས་འཛིན་གྱི་ཀུན་དགའ་ར་བ། གསེར་གྱི་ས་གཞི་ལ་བཻ་ཌཱུརྱའི་མིག་མང་རིས་སུ་ཡོད་པ། མང་རིས་སུ་བྲིས་པ་ཟེར་ན་ད་མིག་མང་རིས་སུ་བྲིས་པ་ཟེར་ན་འདི་འདྲ་ར་ཅིག་རེད་ད། པ་ཏྲ་དང་པ་ཏྲའི་རི་མོ་ནང་བཞིན། ཨོ་མིག་མང་རིས་སུ་བྲིས་པ། ཨོ་དེ་འདྲ་ཞིག་ད། མིག་དེ་འདྲའི་པ་ཏྲ་དེ་འདུག་པ་ཏྲ་དེ། ངའི་རྒྱབ་ལོགས་ཡ་གི་སྒོ་ཡོལ་དེ་ལ་འདུག་པ་ཏྲ་འདུག་ད་དེ་ལ་གཅིག་པ་རེད། ཨོ་དེ་ནང་བཞིན་ཟེར་བ་དང་། པ་ཏྲ་དེ་ལ་མིག་འདྲ་བོ་མང་པོ་འདུག་བ། ཨོ་དེ་འདི་རེད། རི་མོ། མིག་མང་རིས་སུ་བྲིས་པ། དྲི་ཞིམ་ཞིང་རོ་མངར་བའི་འབྲས་བུ་དང་ཤིང་དང་། འབྲས་བུ་དང་ལྡན་པའི་ཤིང་། ཨ་ནི་མེ་ཏོག་མེ་ཏོག་དཔེ་མཛེས་པོ་དེ་འདྲ་བྱས། མི་ངོམས་པའི་དབུས་སུ་ཨ་ནི་སེང་གེ་ཆེན་པོ། སེང་གེ་བརྒྱད་ཀྱིས་བཏེགས་པའི་ཨ་ནི་རིན་པོ་ཆེ་ཁྲི་ཡངས་ཤིང་རྒྱ་ཆེ་བ་བྱས། གསུང་ཆོས་ར་བ་དེ་ནང་རེད་ད། ཨོ་དེ་དང་པོ་རྒྱལ་མཚན་མཐོན་པོ། ད་གང་ཅི། རྗེ་བཙུན་བྱམས་པ་མགོན་པོའི་བཞུགས་གནས་དེ་བྱས། ཨ་ནི་ད་དེ་གི་མདུན་དེ་ལ་ཨ་ནི་གསུང་ཆོས་ར་བ་བྱས། གསུང་ཆོས་ར་བ་དཀྱིལ་དེ་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཨ་ནི་རིན་པོ་ཆེ་གི་ཁྲི་དེ་སྒང་ལ་རྗེ་བཙུན་བྱམས་པ་མགོན་པོ། ཨོ་སྐུ་མདོག་གསེར་བཙོ་མ་ཉི་མ་འབུམ་དང་འདྲ་བའི་འོད་ཟེར་ཨོ་དེ་འདྲའི་འཕྲོ་བསྡད་མཁན། ཨ་ནི་བཟང་པོའི་བཞུགས་སྟངས་ཀྱིས། ཞལ་རང་ལ་ཕྱོགས་པ། ཨོ་ད་དེ། བཟང་པོའི་བཞུགས་སྟངས་ཟེར་ན། ང་ཚོ་རྐུབ་བཀྱག་སྒང་བསྡད་སྟངས་ཤིག་འདུག་བ། དེ་ལ་བཟང་པོའི་བཞུགས་སྟངས་བྱས་ད། རྐང་པ་མར། རྡོ་རྗེ་སྐྱིལ་ཀྲུང་མ་ཡིན་པ་བྱས་མར་རྐང་པ་ཞབས་བརྐྱངས་བྱས་བཞུགས་པ་ཞིག་འདུག་བ། ཨོ་རྐུབ་བཀྱག་སྒང་བསྡད་ཀྱི་ཡོད་པ་ང་ཚོ། ཨོ་ད་འདི་རེད། རྐུབ་བཀྱག་སྒང་བསྡད་སྟངས་འདི། ད་ལྟ་རྗེ་བཙུན་བྱམས་པ་མགོན་པོ་ད་བཟང་པོའི་བཞུགས་སྟངས་རེད་བ། ཨོ་དེ་འདྲ་བྱས། ཨོ་དེ་བྱས་ཨ་ནི་དེ། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་ཨ་ནི། མཐའ་སྐོར་ལ། ཨ་ནི་ཇོ་བོ་ཨ་ཏི་ཤ་དང་རྗེ་ཡབ་སྲས་ལ་སོགས་པ་ཨ་ནི་སངས་རྒྱས་བྱང་སེམས་མང་པོ་གིས་ཨ་ནི་མདུན་བསྐོར་ནས་ཡོད་པ། ཨོ་དེ་འདྲ་ཡོད་རེད་བྱས། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་དཔེ་གསུང་ཆོས་དེ་ཚོ་གསུངས་ཡོང་དུས་ཨ་ནི་སོ་སོ་ཡང་དེར་སླེབས་པ་ལྟ་བུ་བསམ་བཏང་བ་རེད་བྱས་ད། ཨོ་རྗེ་བཙུན་བྱམས་པ་མགོན་པོ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སོ་སོ་ཡང་དེར་སླེབས་ནས་ཨ་ནི་གསུང་ཆོས་ཉན་པ། ཨོ་གསུང་ཆོས་དེ་སྒྲ་དེ་ཚོ་དཔེ་རྣ་བས་ལྷང་ལྷང་ཐོས་པ་ལྟ་བུ། ཨོ་དེ་འདྲའི་བསམ་བཏང་བ་རེད་བྱས། མོས་པ་བྱེད་དགོས་རེད་བྱས། དེ་བྱས་ནས་གཞུག་མ་དགའ་ལྡན་ལ་སྐྱེ་ཡག་གི། དགའ་ལྡན་ཡིད་དགའ་ཆོས་འཛིན་ལ་སྐྱེ་ཡག་གི་ལས་བསགས་དང་སངས་རྒྱས་ཀྱི་ཞིང་སྦྱོང་བ་གི་ཞིང་སྦྱང་དེ་འདྲ་ཡོང་གི་རེད་བྱས་ད། གང་ཅི་ལས་ཡག་པོ་བསགས་ཀྱི་རེད་བྱས། ཨོ་དེ་འདྲ་བྱས་ད་གང་ཅི། ད་གསེར་གྱི་དེ་འདུག་བ། རྗེ་བཙུན་གྱི་ཐུགས་ཀ་གསེར་གྱི་གཏན་པ་ཕྱེ་བ་ལྟ་བུ་ལ། དཔལ་བེའུའི་དྲ་མིག་ཁྲ་སིང་མའི་དབུས་སུ། ད་དེ་གལ་ཆེན་པོ་རེད། ད་རྗེ་བཙུན་བྱམས་པ་མགོན་པོའི་གི་ཐུགས་དེ། ཐུགས་ཀ་དེ། ང་ཚོ་ད། བྲང་ཁོག་དེ་ད་ང་ཚོ་ཞེ་ས་མ་བྱུང་ན། བྲང་ཁོག་དེ་རེད་བ། ཨོ་དེ། ཨོ་དེ་རེད་ད། ཐུགས་ཡོད་ས། ཐུགས་ཀ་དེ་ལ། ཨ་ནི། ཨ་ནི་ག་སོགས་རེད། ཐུགས་ཀ་དེ་གསེར་གྱི་གཏན་པ་ཕྱེ་བ་ཟེར་ན། གསེར་གྱི་པང་ལེབ། ཨོ་པའི་པང་ལེབ་པའི་ད་འོད་འཚེར་དེ་ངས་ཨོ་དེ་འདྲས་ཀྱི་ས་གསེར་གྱི་པང་ལེབ་ནང་བཞིན་ཟེར་དེ་རེད་ད། གཏན་པ་ཟེར་ན་པང་ལེབ་འདྲ་པོ་ཅིག་རེད། ཨོ་དེ་རེད། གསེར་གྱི་གཏན་པ། གསེར་གྱི་གཏན་པ་གང་གསེར་གྱི་གཏན་པ་ཕྱེ་བ་ལྟ་བུ་ཟེར་ན་ཕྱི་ལྟར་དང་ཞེས་བྱ་བའི་འོད་འཚེར་དེ་ངས། ཨ་ནི། ལྟ་བུ། ལྟ་བུ་ལ་དཔལ་བེའུའི་དྲ་མིག་ཁྲ་སིང་མའི། དཔལ་བེའུའི་དྲ་མིག་ཟེར་དུས་ད་ལྟ་པ་ཏྲ་དེ་ག་རང་ཕལ་ཆེར་པ་ཏྲ་དེ་རེད་ཟེར་ན་འགྲིག་གི་ཡོད་རེད་ད། ཨོ་དེ་འདྲས་ཀྱི་པ་ཏྲ་ནང་བཞིན་ཞིག་རྒྱབ་ལོགས་པ་ཏྲ་འདུག་བ་ངས་ཀྱི། སྒོ་ཡོལ་དེ་ལ་འདུག་ཨོ་དེ་ནང་བཞིན། ཨོ་ཐུགས་ཀ་ལ་དྲ་མིག་འདུག་ཁྲ་སིང་ངེ་ཡོད་པ་བྱས། ཨོ་དེ་ནས་པ་ཨ་ནི། ཁྲ་སིང་ངེ། དྲ་མིག་ཁྲ་སིང་བའི་དབུས་སུ། ཨ་ནི་སྤྲིན་དཀར་པོ་བྱས། སྤྲིན་དཀར་པོ་ཡར་ལྡིང་བྱས། ལྡིང་བ་བྱས། སྤྲིན་དཀར་པོ་ལྡིང་ཡོད་པའི་སྟེང་དེ་ལ། ཨ་ནི་རྗེ་བཙུན་བླ་མ། རྗེ་བླ་མ། ཨ་ནི་སྐུ་མདོག་དམར་ལ་མདངས་ཆགས་པ། ཨོ་ཕྱག་གཉིས། ཨ་ནི་ཐུགས་ཀར་ཆོས་འཆད་ཀྱི་ཕྱག་རྒྱ་མཛད་པ་ལས། ཆོས་འཆད་ཀྱི་ཕྱག་རྒྱ་ཟེར་ན་འདི་འདྲ་རེད་བ། ད་ང་ཚོ་རྗེ་རིན་པོ་ཆེ་གི་ངེད་ཀྱི་སྐུ་ཐང་དེ་ཚོ་ད་ད་ལྟ་ངའི་རྗེས་ལ་ངས་བསྟན་ཆོག་སྤྱན་འབུལ་ཞུས་ཆོག་འདུག་བྱས་བྱས་པ་ལས་གཡས་སུ་གཡས་གཡོན་དུ་གྱེས་པས། ཨ་ནི་མེ་ཏོག་ཨུཏྤ་ལའི་འདབ་མ་སྙན་གྱི་ཐད་སོར་གནས་པའི་གཡས་སྟེང་དུ་ད། ད་གཡས་སུ་ཨ་ནི་མེ་ཏོག་ཨུཏྤ་ལའི་གི་འདབ་མའི་སྙན་གྱི་ཐད་སོར་གནས་པའི་གཡས་སྟེང་དུ་ཤེས་རབ་ཀྱི་རལ་གྲི། ཨོ་ཤེས་རབ་རལ་གྲི། ད་ཡིན་རྒྱུ་དེ་རལ་གྲིའི་རྣམ་པ་རེད་དེ་དོན་དག་ལ་ཤེས་རབ་མཚོན་གྱི་ཡོད་རེད་ད། ཨོ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨོ་ཤེས་རབ་མཚོན་གྱི་ཡོད་རེད་ད། རྗེ་བླ་མ་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་རྒྱུད་ཀྱི་ཤེས་རབ་དེ་མཚོན་གྱི་ཡོད་རེད། ད་གཡོན་གྱི་ཐད་ལ་ཡང་དེ་ག་ནང་བཞིན་བྱས་མེ་ཏོག་ཨུཏྤ་ལའི་བྱས་ཨུཏྤ་ལའི་འདབ་མ་གནས་པ་ལས་ཨ་ནི་ག་རེ་ཡོད། གཡོན་སྟེང་དུ་བཤེས་སྤྲིང་གི་གླེགས་བམ་བསྣམས་པ། འོ་ད་བཤེས་སྤྲིང་གི་གླེགས་བམ། འདི་ཕལ་ཆེར་ཐབས་མཚོན་གྱི་མེད་འགྲོ། ཨོ། ཐབས་ཀྱི་ཆ་དེ་མཚོན་གྱི་མེད་འགྲོ་མཚོན་གྱི་ས་རེད། ཨོ་བཤེས་སྤྲིང་གི་གླེགས་བམ་བསྣམས་པ་བསྣམས་བསྡད་པ་ཞིག་འདུག་ཟེར། ད་གང་ཅི་འོ་དེ་འདྲ་བྱས། བསྣམས་པ། དབུ་ལ། ཨ་ནི་གསེར་མདོག་གསེར་མདོག་གི་པཎ་ཞྭ་དང་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཨོ་དེ་བྱས་རྒྱལ་ཚབ་ཐམས་ཅད་མཁྱེན་པ་སྐུ་ཅུང་ཟད་དུད་པ། ཨེ་མ་དེ་སྐུ་དུད་པ། ཨ་ནི་མཁས་གྲུབ་རིན་པོ་ཨ་ནི་འོ་རེད། གཉིས་ཀའང་མཁས་གྲུབ་ཐམས་ཅད་མཁྱེན་པ་སྐུ་ཅུང་ཟད་འགྱིང་བ། ཨེ་ཟེར་ཅིག་འགྱིང་བའི་རྣམ་པ། ཅིག་ཁ་སོ་ད། འགྱིང་བ་ཟེར་ན་ང་རྒྱལ་གྱི་རྣམ་པ་སོགས་ལ་ཅིག་རེད་པ་སྟེ། ཁོང་པས་ད་གང་ཅི་ཅིག་རྗེ་བླ་མའི་བསྟན་པ་ལ་དེ་ནི་མ་རྟོགས་པ་དང་ལོག་པར་རྟོག་པ། ཨོ་དེ་དག་ལ་བའི་ཚར་གཅོད་པའི་བཀའ་ལན་གྱི་སྒོ་ནས་ཚར་གཅོད་པ་དེ་འདྲས་ཀྱི་ཡང་ཁོང་གི་ཁྱད་ཆོས་ཤིག་འདུག་པ། དེ་ཡིན་ཙང་དེ་ཅུང་ཟད་འགྱིང་བའི་རྣམ་པ། ཨོ་དེ་བྱས། ཨ་ནི་ཕྱག་གཡས་ཆོས་འཆད་བྱས། ཨེ་གཡོན་མཉམ་བཞག་བྱས། མཉམ་བཞག་འདུག་བྱས། མཉམ་བཞག་གི་སྟེང་ན་ཨ་ནི་གླེགས་བམ། ཨོ། གླེགས་བམ་བསྣམས་པ། ཁྱོད་ད་སྲས་གཉིས་དེ་འདྲ་རེད། དེ་བྱས། ད་རྗེ་བཙུན་བྱམས་ད་དེ་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་ད་གིན་ཐུགས་ཀ་དྲ་མིག་ཁྲ་སིང་ངེ་ཡོད་པ། ཨོ་དེ་དཔལ་བེའུའི་དྲ་མིག་ཁྲ་སིང་པ། འོད་ཟེར་གྱི་ཐུགས་ཀ་ནས་འོད་ཟེར་གྱི་སྣེ་ལ་གང་ལ་གང་འདུལ་གྱི་སྤྲུལ་པ་དཔག་ཏུ་མེད་པ་འཕྲོ་བ། འཕྲོ་བ་དང་འདུལ་བར་མཛད་པ། ཨོ་དེ་ནས་ཨ་ནི་རྗེ་བླ་མ་ལ། སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པས། སྐུ་གསུང་ཡོན་ཏན་དྲན་པས་དད་གུས་ཆུ་བོས་བསྐོར་ནས་བདག་གིས་མགོན་སྐྱབས་དང་དཔུང་གཉེན་གྱི་སླད་དུ་འདིར་གཤེགས་ན་ཅི་མ་རུང་སྙམ་པའི་གདུང་ཤུགས་དྲག་པོས། ད་ངས་མགོན་སྐྱབས་དང་དཔུང་གཉེན་གྱི་དྲུང་ད་རྗེ་བླ་མས་ཀྱི་ད་རྣམ་ཐར་དངོས་གནས་བྱས་ན་རྣམ་ཐར་རྒྱས་པོ་བཤད་དགོས་ཀྱི་ཡོད་རེད། ད་ཨ་ལས་གཞུག་མ་ཅིག་ལ་ངས་བཤད་ཀྱི་ཡིན། ད་བཤད་ཀྱི་ཡིན་ཏེ། རྗེ་བླ་མའི་རྣམ་ཐར་དེ་བཤད་དགོས་དྲན་བསྡད་ཡོད། ཨོ་ད་དེ་རེད། ད་དེ་རིང་དངོས་གནས་བྱས་ན་རྗེ་བླ་མའི་རྣམ་ཐར་རྒྱས་ཙམ་བཤད་དགོས་ཀྱི་ཡོད་རེད། ད་ཨ་ལས་དེ་འདྲ་བྱས་ན་ཚར་ཚར་མ་རེད་བ། ད་དེ་མ་གོ་བ་བྱས། ད་གང་ཅི་རྗེས་ལ་བཤད་ཡ་བྱས། ཨོ་དེ་འདྲ་བྱས་ནས་ད་གང་ཅི། ད་གང་ཅི་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ཡོངས་རྫོགས་ཚུར་བསྡུས་ན། དང་པོ་རྒྱ་ཆེན་ཐེག་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་དེ་རེད། ད་དེ་ནང་དོན། ཨ་ནི་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་ཟེར་དེ་ནང་དོན་འགྲོ་བ་དང་། ཨོ་དེ་བཞི་དེ་ནི་ཚིག་རྐང་བཞི་ནང་རྗེ་བླ་མའི་གི་རྣམ་ཐར་ཡོངས་རྫོགས་དེ་ནང་དོན་འགྲོ། དང་པོ་རྒྱ་ཆེན་ཐེག་པ་མང་དུ་བཙལ་ཟེར་དུས་སྒང་དངོས་གནས་དྲང་གནས་ད་ཧང་སང་ཡ་རེད་འདུག་བ། ཐེག་པ་ཞིག་གནང་ཤག་ཐེག་པ་ཞིག་གནང་ཤག་ཨ་མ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 ། ཨ་ནི་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཨ་ནི་གཞུང་ལུགས་ག་འདྲ་བྱས་ན་ཡང་རེད་བ། ཐེག་པ་ཆེ་ཆུང་གི་གཞུང་ལུགས་ག་འདྲ་བྱས་ན་ཡང་དེ་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་པའི་གི་ཨ་ནི་ཐབས་ལ། ཨ་ནི་ཐབས་ལ་ཡང་ཨ་ནི་བས་ངང་ངང་ཤུགས་ཤུགས་ཀྱིས་ཆགས། གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཐབས་ལ་ཤར་ཡོང་། ཨོ་ཐེག་པ་ཆེན་པོ་དེ་ཞེ་པོ་ཡོད་རེད། ཐེག་པ་དམན་པ་དེ་ཡང་གལ་ཆེན་པོ་མ་རེད་ཟེར་དེ་འདྲ་མ་ཡིན་པ། དེ་གང་ག་གང་བྱས་ད་སེམས་ཅན་འགྲོ་བ་སེམས་ཅན་དེ་ཚོ་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཡག་གི་ཐབས་ཡིན་པ། ཨ་ནི་ངང་ངང་ཤུགས་ཤུགས་ཀྱིས་ཐུགས་ལ་དེ་འདྲ་འཁྲུངས་པ་རེད་བྱས། ད་གཞུང་ལུགས་དང་འདི་གདམས་པར་ཤར་དེ་རེད་ད། ད་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་ནས་ད་བས་ལོ་གསུམ་བས་གང་ཚ་ད་ལྟ་དེ་དབེན་པ་ལ་ཕེབས་ནས་ནི་ཨོ་བས་དེ་ད་ཁ་སོ་རེ་ཞེ་པོ་ཅིག་དེ་ལོ་གསུམ་རེ་བཞི་རེ་ཅིག་ཕེབས་རེད་བ། ཞེ་པོ་ཅིག་ད་བསྙེན་སྒྲུབ་ཞེ་པོ་ཅིག་གནང་། ཞེ་པོ་ཅིག་ད་ཉམས་ལེན་ཞེ་པོ་ཅིག་གནང་རེད་བ། དེ་ཙམ་མ་རེད་ད། ཞོགས་ཀས་ཡར་བཞེངས་ནས་བྱས་ནས་དགོང་དག་ད་མ་གཟིམ་བར་དུ་ད་ཆོས་ཁོ་ན་ཁོ་ན་རེད་དོ། ཉམས་ལེན་རྐྱང་རྐྱང་། ཨ་ནི་གསུང་ཆོས་གནང་ཡག་དང་དེ་འདྲས་མ་གཏོགས་ད་ང་ཚོ་ཡིན་ན་ནི་ཅིག་མགོ་འཁོར་འགྲོ་ཡ་ཞོར་ལ་ཅིག་འཇིག་རྟེན་སྐད་ཆ་དང་ད་ཅིག་གཞན་དག་ཅིག་ཡོད་རེད་བ། ད་དེ་འདྲས་འདྲ་མི་འདྲ་ཁོ་འཁོར་བསྡད་ཡ་དེ་འདྲས་རྩ་ཡོད་མ་ད། ཉམས་ལེན་རྐྱང་རྐྱང་ན་ཉམས་ལེན་རྐྱང་རྐྱང་ན་ཨ་ནི་བླ་མ་ཡི་དམ་ཨ་མ་མ་མ་ད་ད་ལྟ་རྟོགས་བརྗོད་འདོན་ནུས་པ་དེ་ཚོ་ཨ་ནི་ རྟོགས་བརྗོད་མདུན་ལེགས་མ་དེ་བྱས་ནས་ཅིག་གཞུག་མ་ཞིག་ཁྲིད་པ་ཡིན་ན་ད་དངོས་གནས་ཧང་སང་གི་རེད། ཨ་ནི་ལྷ་ཡི་ཞལ་སྣང་གཟིགས་སྣང་ག་འདྲ་ག་འདྲ་བྱུང་མ། རྒྱ་གར་པཎ་གྲུབ་དེ་ཚོ་གི་གཟིགས་སྣང་ག་འདྲ་བྱུང་མ་བྱུང་མ་བྱུང་། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དུས་རྟག་ཏུ་བཀའ། འོ་ད་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་རྟོགས་པ་ཁྱད་པར་ཅན་འཁྲུངས་ཡོད་ཙང་ཨ་ནི་ལྷ་དེ་ཚོ་གིས་ད་ཡི་དམ་གྱི་ལྷ་དེ་ཚོ་ཡང་ཡང་མཇལ་གྱི་འདུག་རྗེ་བཙུན་འཇམ་དཔལ་དབྱངས་ཇི་ལྟར་ད་དཔེ་དགུང་ལོ་7་ཙམ་ནས་ཨ་ནི་དཔེ་རྒྱུན་མ་ཆད་པ་ཨ་ནི་དཔེ་རྟག་པར་ཞིག་མཇལ་གྱི་འདུག་འོ་དེ་འདྲས་རེད་ད། དེ་འདྲས་ཀྱི་ཨ་ནི་དཔེ་བསམ་གྱིས་མི་ཁྱབ་པའི་ད་སྐྱེས་བུ་དམ་པ། འོ་དེ་འདྲས་ཅིག་རེད་ད། འོ་དེ་རེད། འོ་དེ་འདྲས་བྱས་ནས་ད་གང་ཅི། འོ་དེ་འདྲས་ཀྱི་ལྟས། སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་དྲན། དྲན་ནས་ཨ་ནི་ད་ཁ་སོ་སངས་རྒྱས་ཀྱི་བསྟན་པ་ལ་ཡང་ཞེ་པོ་ཅིག་ད་ཁ་སོ་རུ་པའི་ཕྱག་རྗེས་ཆེན་པོ་ཞེ་པོ་བཞག་འདུག་བ། དངོས་གནས་དྲང་གནས། ད་ད་ལྟ་ང་ཚོ་རབ་བྱུང་གི་ཨེ་ཟེར་ཅིག་རབ་བྱུང་གི་ཁ་སོ་ད་རབ་ཏུ་བྱུང་བའི་གི་ད་ཁ་སོ་རུ་ད་ཅིག་དེ་འདྲས་ཀྱི་པའི་འདུལ་བ་དང་མཐུན་པའི་རབ་བྱུང་གི་ད་དེ་འདྲས་ཀྱི་ཁ་སོ་ད། བསྟན་པ་ཟེར་བ་རེད་ད་བཤད་ཤེས་ཀྱི་མི་འདུག་ད་གང་ཅི་འོ་དེ་འདྲས་ཀྱི་དཔེ་སྤུས་དག་པོ་ཡོད་ཡ་དེ། འོ་ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དྲིན་རེད། དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ད་དཔེར་ན་མཁས་གྲུབ་ཚོ་གིས་གསུངས་ཡོད་ད། ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དེ་འདྲས་གསུངས་ཡོད་ད། འོ་བསྟན་པ་སྤུས་དག་པོ་གནས་ཡ་དེ་ད་ང་ཚོ་མ་ཟེར་ན་དེ་བར་དུ་དེ་ལ་བལྟས་བསྟན་པ་ཉམས་ཀྱི་ད་མཁན་སློབ་ཆོས་གསུམ་སྐབས་ལ་དངོས་གནས་དྲང་གནས་སྤུས་དག་པོ་ཞེ་པོ་ཅིག་བཙུགས་རེད་བ། སྤུས་དག་པོ་ཞེ་པོ་ཅིག་བཙུགས་རེད། ད་དངོས་གནས་སྤུས་དག་པོ་ཡོད་རེད། ད་དེ་ནས་མར་ཉམས་རེད་ད། གླང་དར་མའི་བསྟན་པ་བསྣུབས་དེ་ད་ཆོ་ལོང་མོ་ལོང་ཞེ་པོ་ཆགས་རེད་བ། ཨ་ནི་ཨ་ཏི་ཤ་ཕེབས། དེ་གི་ཞེ་པོ་ད་བསྐྱར་གསོ་ཞེ་པོ་ཅིག་གནང་། ཨ་ཏི་ཤ་དང་ད་བཀའ་གདམས་པའི་དགེ་བཤེས་དེ་ཚོ་ཞེ་པོ་ཅིག་ད་དཔེ་བསྐྱར་གསོ་ཞེ་པོ་ཅིག་གནང་། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཕེབས་དུས་དཔེ་ཞེ་པོ་ཅིག་ད་ཞེ་པོ་ཅིག་ད་སྤུས་དག་པོ་ཞེ་པོ་ཆགས་རེད་ད། འོ་ད་འོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མི་སྤྱན་ལྟོས་ལ་བརྟེན་ནས་ཨ་ནི་ད་རབ་བྱུང་གི་བསྟན་པ་སྤུས་དག་པོ་ད་བོད་གངས་ཅན་ལྗོངས་སུ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་རེད་ད། འོ་སྤུས་དག་པོ་ཡོད་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ནི་བཀའ་དྲིན་རེད། འོ་དེ་ཟུར་ནས་བའི་བླ་མ་ཚོ་གིས་དེ་འདྲ་གསུངས་ཡོད་ད། འོ་དེ་འདྲ་བྱས། ད་དེ་འདྲ་བྱས་ནས་དེ་ནི་ད་གདུང་ཤུགས་དྲག་པོས་གསོལ་བ་བཏབ་ནས་ནི་མར་ཕེབས་རོགས་གྱིས། ད་བསྟན་པ་དང་འགྲོ་བའི་དོན་དུ། དེ་ནི་གསོལ་བ་བཏབ་ནས་ནི་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རབ་དཀར་ཞལ་ཟུང་སྤོས་འདྲའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་གྱི་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། ད་དེ་རེད། ད་སྤྱན་འདྲེན་པ་ད་གིན་ས་བཅད་ནང་རེད་བ། སྤྱན་འདྲེན་པ་བྱས། འོ་ད་དེ་ཞོར་ལ་ཚོགས་བསགས་པ་ཡིན་པ། སྤྱན་འདྲེན་པ་ད་ད་ལྟ་འདི་སྤྱན་འདྲེན་འདི་རེད་ད། ད་སྤྱན་འདྲེན་འདི་ད་ལྟ་རེད་བ། རྗེ་བཙུན་གྱི་ད་རྗེ་བཙུན་ཨེ་གི་ད་དགའ་ལྡན་ཡིད་དགའ་ཆོས་འཛིན་དེ་ཚོ་ད་རི་རྒྱལ་པོ་རི་རབ་ནས་ཕྱིན་ཡར་བསམ་བཏང་། ཨ་ནི་དགའ་ལྡན་བྱས། དགའ་ལྡན་ཨ་ནི་དགའ་ལྡན་ནས་ཨ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་གྲོང་དང་དགོན་པའི་ཚུལ་དུ་ཡོད་རེད་བ། ཨོ་ཡིད་དགའ་ཆོས་འཛིན་ཡིད་དགའ་ཆོས་འཛིན་དེ་ད་དཔེ་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན་གྱི་ཡོད་རེད་ད། དེ་བྱས་ཨ་ནི་དེ་ཁང་བཟང་རྒྱལ་མཚན་མཐོན་པོ་ཟེར་དེ་བྱས། ཨ་ནི་དེའི་མདུན་ལ་ནི་ཆོས་ར་དེ་བྱས། ཨོ་དེའི་མདུན་ལ་ད་རྗེ་བཙུན་བྱམས་པ་མགོན་པོ་བྱས། ཨ་ནི་བྱམས་པ་མགོན་པོ་བཞུགས་ཡོད་པ་བྱས། སེང་གེ་ཁྲི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲིའི་སྟེང་དུ། ཨ་ནི་དེའི་མཐའ་འཁོར་ལ་ཨ་ནི་ཕྱོགས་བཅུའི་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་དང་ཨ་ནི་ཕྱོགས་བཅུ་གི་སངས་རྒྱས་མང་པོ་ཅིག་ཚུར་ཕེབས་ནས་དེར་འདུས་བསྡད་ཡོད་པ་བྱས་བསམ་བཏང་། ཨ་ནི་སོ་སོ་ཡང་དེར་སླེབས་ཡོད་པ་བསམ་བཏང་། ཨ་ནི་རྗེ་བཙུན་བྱམས་པ་མགོན་པོས་གསུང་ཆོས་གནང་། ཨོ་གནང་བཞིན་པ་དེ་འདྲའི་བསམ་བཏང་། ཨ་ནི་དེ་ནས་ཨ་ནི་གསོལ་བ་བཏབ། ད་གསོལ་བ་བཏབ། ད་ང་ཚོ་པའི་བསོད་ནམས་ཀྱི་ཨ་ནི་སྐབས་སུ་ཞིང་དུ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་དང་ཨ་ནི་ད་ཚོགས་ཞིང་ཐམས་ཅད་ཨ་ནི་ཕེབས་རོགས་གྱིས། ཨོ་དེ་ནས་གསོལ་བ་བཏབ་ནས་ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཕེབས་ཀྱི་ཡོད་ད། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། ད་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་ད་དེ་ཚིག་འདི་ན་ཚིག་འགྲེལ་དེ་འདྲ་མི་འདུག་བ། ད་ག་རེ་ཟེར་ན། དགའ་ལྡན་ལྷ་བརྒྱ་ད་དེ་མཁྱེན་སོང་བ་ད། དགའ་ལྡན་ཟེར་ན་མཁྱེན་སོང་བ། དགའ་ལྡན་ཡིད་དགའ་ཆོས་འཛིན་རེད་བ། ནམ་རྒྱུན་དགའ་ལྡན་དེ་མ་རེད། དགའ་ལྡན་ཡིད་དགའ་ཆོས་འཛིན་བྱས། དགའ་ལྡན་ལྷ་དགའ་ལྡན་གྱི་ལྷ་རེད། ལྷ་བརྒྱ་ཟེར་ན་བརྒྱ་གཅིག་པོ་མ་རེད། གྲངས་ཀ་100་ཏག་ཏག་ལ་ཟེར་གྱི་ཡོད་མ་རེད། བརྒྱ་ཟེར་ན་མང་པོའི་དོན་རེད་བ། ཨོ་དགའ་ལྡན་གྱི་ལྷ་མང་པོའི་གི་མགོན་དེ་སུ་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་རེད། ཨོ་དེའི་ཐུགས་ཀ་ནས་ཟེར་བ་ད། དགའ་ལྡན་ལྷ་བརྒྱའི་མགོན་གྱི། ཨོ་ལྷ་མང་པོའི་དགའ་ལྡན་གྱི་ལྷ་མང་པོའི་མགོན། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བྱས། དེའི་ཐུགས་ཀ་ནས། ཨ་ནི་ད་གིན་ཡོད་པ། ཐུགས་ཀ་ཨ་ནི་བསྟན་པ་ཕྱི་པ་ལྟ་བུ་གི་ཨ་ནི། བསྟན་པ་ཕྱི་པ་ལྟ་བུ་ལ་ཨ་ནི་དཔལ་བེའུ། དཔལ་བེའུ་ཡོད་པ་བྱས་ནས་དེ་གི་ཨ་ནི་དྲ་མིག་གི་ཁྲ་སེང་བ་ཡོད་པའི་གི་སྟེང་ཨ་ནི་ཐུགས་ཀའི་གི་ནང་ལ་ཨ་ནི་ཐུགས་ཀ་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་སྤྲིན་དཀར་པོ་ཅིག་གི་སྟེང་ལ་ཡོད་རེད་བ། ཨོ་ད་དེ་ནས་མར་ཨ་ནི་ཐུགས་ཀ་ནས་རབ་དཀར་ཞོ་གསར་སྤུངས་འདྲའི་ཆུ་འཛིན་རྩེར། རབ་ཏུ་དཀར་བའི་ཞོ་གསར་པ་སྤུངས་པ་འདྲ་བ། ཞོ་གསར་པ་དེ་ག་འདྲ་ཞིག་འདུག་ཨང་། ཞོ་རྙིང་པ་ཡིན་ན་ཁོ་རྡུག་རྡུག་ཆགས་འགྲོ་རེད་བ། ཞོ་གསར་པ་དེ་དཔེ་ཞོ་དཀར་པོ་བྱས་ནས་དཔེ་ཅིག་འདུག་བ། ལིང་ལིང་འདྲ་ཞིག་འདུག་བ། འོ་དེ་ཟེར་བ་ད། རབ་དཀར་ཞོ་གསར་སྤུངས་པ་དང་འདྲ་བའི་ཆུ་འཛིན་ཟེར་ན་ག་རེ། ཨོ་སྤྲིན་པ་རེད་སྤྲིན་པ། ཨོ། ད་གང་ཅི་སྤྲིན་པ་དཀར་པོ་ཞིག་གི་སྟེང་ལ་ཟེར་བ་ད། རབ་དཀར་ཞོ་གསར་སྤུངས་འདྲའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། ད། ཨོ་ད། པ་ནང་ད་དགུ་པ་ནང་ལ་ངས་ཅིག་ཕུལ་བ་སྤྱན་འབུལ་ཞུ་བ། དེ་འདུག་བ། ད་དགའ་ལྡན་ལྷ་བརྒྱ་ཟེར་དགའ་ལྡན། དགའ་ལྡན་འདི་དགའ་ལྡན་རེད་བ། ད་འདིར་དགའ་ལྡན་ལྷ་བརྒྱ་དགའ་ལྡན་བྱས་དགའ་ལྡན་ཡིན་ད། པར་འདི་བྱེད་མི་འདུག་ཡིན་ལ། ཨ་ལས་འོང་། ད་ལྟ་འདི་བྱེད་མི་འདུག་སི་ཀི་རིན་འདི་ཀླིག་གནང་མི་འདུག་ཨ་ལས་ཡ་ཡ་གོ་བ། ངས་ག་རེ་བྱས་པ་ཟེར་ན། ཨ་མ་ཅིག་ཞུ་ཨ། ད་གཟིགས་འདུག་ལགས་འོང་རྒན་ལགས་ད་འགྲིག་སོང་། ཨ་ཡ་འགྲིག་ཤག་འགྲིག་ཤག་ཨ་དེ། ད་དེ། དེ་རྗེ་བཙུན་བྱམས་པ་མགོན་པོ་བསྡད་འདུག་བ། འདི་རྒྱལ་མཚན་མཐོན་པོ་བྱས། ཕོ་བྲང་རྒྱལ་མཚན་མཐོན་པོ་བྱས་དེ་བྱས། ད། ཨ་ནི་དེའི་མདུན་ལ་ད་སེང་གེ་ཆེན་པོ་བརྒྱད་ཀྱི་ཁྲི་གི་བཏེགས་པའི་ཁྲི་ཡི་སྟེང་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་བཟང་པོའི་བཞུགས་སྟངས་བྱས་ནས་བཞུགས་འདུག་བ། ཨ་ནི་ཐུགས་ཀ་ནས་ཨ་ནི་དེ་འོད་དཀར་པོ་ཅིག་ག་ཟེར་ད། འོད་དཀར་པོ་ཟེར་ན་འདྲ་གང་བྱས། ཆུ་འཛིན་གྱི་རྩེ་ལ། སྤྲིན་དཀར་པོའི་རྩེ་ལ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་ཡབ་སྲས་འོ་རེད་འདི། ཇོ་བོ་ཨ་ཏི་ཤ་བྱས་རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས་ཏེ། ཨ་ནི་ད་འདི་ཐུགས་ཀ་ནས་སྤྲིན་དཀར་པོ་ཅིག་གི་རྩེ་མོ་ལ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་ཡབ་སྲས། འོ་དེ། ཡབ་སྲས་འོ་ད་འདི་རེད། འོ་དུ་ཚུར་མ་བྱོན་ད་འདི་འདྲའི་བསམ་བཏང་འོ་དེ། དགའ་ལྡན་ལྷ་བརྒྱ་མགོན་གྱི་ཐུགས་ཀ་ནས། རབ་དཀར་ཞོ་གསར་སྤུངས་འདྲའི་ཆུ་འཛིན་རྩེར། ད་དེ་ཆུ་འཛིན་ཟེར་འདི་དོ་མེ་ཏོག་ཁ་ས་དེ་སྤྲིན་པ། ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། འོ་ད་འདི་ནང་བཞིན་གསལ་བཏབ་པ་ད་གཞུག་མ་དམིགས་བརྩེ་མའི་ལས་རིམ་བསྡད་པ་ཡིན་ན་འོ་དེ་འདྲའི་བསམ་བཏང་བྱས། ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་ཡབ་སྲས་ཨ་ནི་སྤྱན་དྲངས་ནས་ཨ་ནི་སོ་སོའི་མདུན་ལ་ཕེབས་སོང་བསམ་ཚུལ་བྱེད་དགོས། དེ་བྱས། ད་ཅི་ཞུ་བ་ད་ཕར་འགྲོ། བྱེད་ཀྱི་འདུག་བ། ལགས་འོང་རྒན་ལགས། འོ་ཡ་འགྲིག་ཤག་ད་ང་རང་མཐོང་མི་འདུག་དེ། དེ་ཕལ་ཆེར་མ་བཞག་པ་ཡ། འོ་དེ་དགའ་ལྡན་ལྷ་བརྒྱ་མགོན་གྱི་ཐུགས་ཀ་ནས། རབ་དཀར་ཞོ་གསར་སྤུངས་འདྲའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། སྤྱན་འདྲེན་འདི་རེད་ད། འོ་དེ་འདྲའི་སྤྱན་འདྲེན་འདི་ཡེ་ཤེས། ད་ཞེས་སྤྱན་དྲངས་པའི། སྤྱན་དྲངས་པའི་བྱམས་མགོན་གྱི་ཐུགས་ཀ་ནས་སྤྲིན་དཀར་པོ་དར་དཀར་བརྐྱངས་པ་འདྲ་བའི། དར་དཀར་པོ་ཅིག་མར་བརྐྱངས་པ་འདྲ་བའི། ཨ་ནི་གནས་རེར་རྗེ་ཡབ་སྲས་གསུམ་བཞུགས་པ་རང་གི་མདུན་ཐད་ཡེར་གྱིས་བྱོན་པའི་མཐའ་སྐོར་དུ། ཡེར་གྱིས་ཟེར་ན་མགྱོགས་པོ་མགྱོགས་པོ་ཟེར་བ་ད། ཡེར་གྱིས་བྱོན་པའི་ཨ་ནི་མཐའ་སྐོར་དུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཐམས་ཅད་ཀྱིས་བསྐོར་བ་ཁྲོམ་ཚོགས་ལྟ་བུའམ། འོ་ད་ཁྲོམ་ཚོགས་ཟེར་ད། འོ་ཁྲོམ་ཚོགས་ལྟ་བུའམ། ཁྲོམ་ཚོགས་ཟེར་ད་ད་ཁྲོམ་ནང་ལ་མི་མང་པོ་ཞེ་པོ་ཞིག་འདུག་བ། འོ་དེ་ནས་ཤེས་སོང་ཁྲོམ་ཚོགས་ཟེར། དེ་ཟེར་བ་ད་མི་མང་པོ་ཚོགས་པའི་ཚོགས་པ་ཁྲོམ་ཚོགས། ཁྲོམ་ཚོགས་ལྟ་བུ། ཁྲོམ་ཚོགས་ལྟ་བུའམ། ཡང་ན་རྗེ་ཡབ་སྲས་གསུམ་པོ། སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་པས་ཀྱང་ཆོག་སྟེ། ཕྱི་མ་ཀུན་འདུས་ནོར་བུའི་ལུགས་སོ། འོ་དེ་ཀུན་འདུས་ནོར་བུའི་ལུགས་སུ་ད། ཀུན་འདུས་ནོར་བུའི་ལུགས་ཟེར་ན་སྐྱབས་ཡུལ་གཅིག་བྱས། དེ་ལ་ཆ་ཚང་ཚང་བསྡད་མཁན་དེ་ལ་ཀུན་འདུས་ནོར་བུའི་ལུགས་ཟེར་བ། ཁྲོམ་ཚོགས་ཟེར་ན་ཨ་ནི་སྐྱབས་ཡུལ་གཅིག་དེ། སྐྱབས་ཡུལ་དེ་གཙོ་བོ་དེ་དབུས་ལ་བྱས། ཨ་ནི་དེའི་མཐའ་སྐོར་ལ་ཨ་ནི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཟེར་གང་ག་བསྐོར་ནས་བཞུགས་པ་དེ་ལ་ཁྲོམ་ཚོགས་ཟེར། ཁྲོམ་ནང་ལ་མི་མང་པོ་ཞེ་པོ་ཅིག་ཚོགས་བསྡད་ཡོད་རེད་བ། ཁྲོམ་ཚོགས་ཟེར་དེ་རེད། ཀུན་འདུས་ནོར་བུའི་ལུགས་ཟེར་ན། ཨོ་ད། ཨ་རེད། ད་ཀུན་འདུས་ནོར་བུའི་ལུགས་ཟེར་དེ། ང་རང་ཡང་ཡག་པོ་ཞིག་སྔོན་མ་ཤེས་ཀྱི་མེད་ད། ད་ད་རན་འདི་ཕལ་ཆེར་ཏག་ཏག་ཡིན་དྲན་གྱི་འདུག་ཡིན་ནའི་འདི་ཁག་པོ་བྱེད་ཀྱི་རེད་ད། ཀུན་འདུས་ནོར་བུའི་ལུགས་ག་འདྲས་རེད་ཟེར་ཅིག་དྲིས་ད། ཨོ་ད་སྐུ་མཉེལ་པོ་བྱས་ཡོང་ད། འདི་ཀུན་འདུས་ནོར་བུའི་ལུགས་ཟེར་ལབ་དགོས་རྒྱུ་མཚན་ག་རེ། ནོར་བུའི་ལུགས་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། འོ་ད་འདི་བཤད་ཁག་པོ་ཡོད་རེད། དཔེ་ཆ་ནང་ཡོད་མ་རེད་ད། དེ་ཡིན་ཙང་ད་ཀུན་འདུས་ནོར་བུ་ལུགས་ཟེར་ནས་ད་ངས་བསམ་བློ་མང་པོ་བཏང་འདི་རེད་ཤག། ཀུན་འདུས་ནོར་བུ་ལུགས་ཟེར་དེ། དཔེར་ན། ནོར་བུ་རིན་པོ་ཆེ་ཡོད་རེད་བ། ནོར་བུ་རིན་པོ་ཆེ་དེ་ལ། ང་ཚོས་གསོལ་བ་བཏབ་ན། ཡར་ཕྱག་ཕུལ། ཨ་ནི་ཕྱག་དང་མཆོད་པ་བྱས་ནས་ནི་གསོལ་བ་བཏབ་ཀྱི་ཡིན་ན། ཨ་ནི་དེ་ནང་ནས་སོ་སོ་གི་ག་རེ་འདོད་པ་ཡོད་པའི་གི་ནི། ད་ཟས་དང་། གོས་དང་། ནོར་ལོངས་སྤྱོད་ག་རེ་ཅིག་ག་སོ་ད་ཅིག་གསོལ་བ་བཏབ་པ་ཡིན་ན་དེ་ནང་བཞིན་ཡོང་གི་ཡོད་རེད། རེད་བ། ད་ང་ལ་སྒོར་མོ་དགོས་ཀྱི་འདུག་པས། ཌོ་ལར་དགོས་ཀྱི་འདུག་ཟེར་ན་ཌོ་ལར་ཡོང་གི་ཡོད་རེད། རེད་བ། ད་ང་ལ་གསེར་དགོས་ཀྱི་འདུག་ཟེར་ན་གསེར། དངུལ་དགོས་ཀྱི་འདུག་དངུལ། གཡུ་དང་བྱུ་རུ་དང་མུ་ཏིག་དང་། རྒྱན་ཆ་འདྲ་མི་འདྲ་དང་། ད་ཟས་དང་གོས་དང་ཨ་ནི་ཤིང་ཏོག་དང་། ད་འདྲ་འདྲ་འདྲ་མི་འདྲ་སོ་སོ་བསམ་པ་ནང་ལ་ག་རེ་ཡོད་པ་དེ་གསོལ་བ་བཏབ་ན་དེ་ནང་བཞིན་ཡོང་གི་ཡོད་རེད་ད། ཅེས་འདི་ནང་ལ་ཆ་ཚང་ཚང་བསྡད་འདུག་བ། ནོར་བུ་འདི་ནང་ལ། འོ་ད་འདི་གཅིག་མ་གཏོགས་ཡོད་མ་རེད་དེ། འདི་ནང་ལ་གང་ག་ཚང་བསྡད་ཡོད་རེད་བ། འོ་དེ་ཟེར་གི་ཡོད་ད། འོ་དེ་རེད། ནོར་བུ་འདི་ནང་ལ་ད་ནི་ནོར་བུ་གཅིག་རེད་བ། ཡིན་ནའང་འདི་ནང་ལ་སོ་སོའི་དགོས་འདོད་ཐམས་ཅད་འདི་ནང་ལ་ཚང་བསྡད་ཡོད། ཀུན་འདུས་བསྡད་ཡོད་རེད་བ། བྱས་ཙང་ཀུན་འདུས་ནོར་བུའི་ལུགས་དེ་རེད་ད། མཁྱེན་སོང་ཨ། ད་དེ་འགྲེལ་བཤད་དེ་ཡག་པོ་རང་རྒྱབ་ཐུབ་མ་རེད་ད། དྲང་པོ་བཤད་ན་སུ་ལ་དྲིས་ན་ཁག་པོ་བྱས་ཡོད་ད། དཔེ་ཆ་ནང་ལ་གསལ་པོ་རང་ཡོད་མ་རེད། ད་གཞུག་མ་ནི་ཀུན་འདུས་ནོར་བུ་ལུགས་ག་རེ་ཟེར་གི་རེད་ཟེར་ན། ཨོ་མི་གཅིག་གིས་དྲིས་པ་ཡིན་ན་ད་དེ་འདྲ་འགྲེལ་བཤད་དེ་འདྲ་རྒྱག་དགོས་རེད་ད། མཁྱེན་སོང་ཨ། དེ་ངས་ཚིག་མཛོད་ནང་བཅུག་ཡིན་ཁ་སང་རང་། ང་རང་ཡང་དང་པོ་ཤེས་ཀྱི་མེད་དེ། བསམ་བློ་མང་པོ་བཏང་ཡིན། བསམ་བློ་མང་པོ་བཏང་ཡིན། ཨ་ནི་གཞུག་ལ་ཨོ་ད་འདི་རེད་ཤག་བསམ་དྲན་སོང་། འདི་འདྲ་བྱས། ཡང་ན་རྗེ་ཡབ་སྲས་གསུམ་པོ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་པས་ཀྱང་ཆོག་སྟེ། ཕྱི་མ་ཀུན་འདུས་ནོར་བུའི་ལུགས་སོ། དེ་ཡང་གསང་བདག་ལས་ཀྱི་རྡོ་རྗེར་ཟེར་དོ། གསང་བདག་ལས་ཀྱི་རྡོ་རྗེ་ཟེར་ན་འདི་རེད་དེ་ཁ་སང་། གྲུབ་ཆེན་ཕྱག་རྡོར་བ་ཟེར་ཏེ། གྲུབ་ཆེན་ཕྱག་རྡོར་བ་ཟེར་དེ་རེད། བླ་མ་དབུ་མ་པ་ཟེར་དེ་དེ་གཅིག་པ་ཡིན་ས་ཡོད། དེ་བྱས། གྲུབ་ཆེན་ཨ་ནི་ལས་ཀྱི་རྡོ་རྗེ་རེད་ཟེར་བ། ཨ་ནི་གསང་བདག་ལས་ཀྱི་རྡོ་རྗེ་རེད། ཡི་དམ་ལྷས། བྱམས་པ་ཉིད་ལ་བསླབ་བཏུས་ཞུས་ཞེས་ལུང་བསྟན་པ་དང་། རྗེ་ཙོང་ཁ་པར་བསླབ་བཏུས་གསན་པའི་ཚེ། ཨ་ནི་གྲུབ་ཐོབ་རིན་པོ་ཆེ་དབུས། གྲུབ་ཐོབ་རིན་པོ་ཆེ་རྗེའི་དབུ་སྟེང་དུ་བྱམས་པ། ཨ་ནི་སྐུ་དཔུང་གཡས་པར་འཇམ་དབྱངས། གཡོན་པར་ལྷ་མོ་དབྱངས་ཅན་མ་བཞུགས་པར་གཟིགས་པ་དང་། རྗེའི་སྐུ་དྲུང་དུ་ཕེབས་པར་ཉེ་སྐབས་མགོན་པོ་བྱམས་པ་བྱོན་གྱི་ཡོད་ཟེར་བའི་ལུང་བསྟན་བྱུང་བ་སོགས་རྗེ་བླ་མ་བྱམས་པ་དང་། རྗེ་བླ་མ་བྱམས་པ་དང་ངོ་བོ་གཅིག་ཡིན་པ་དང་། ཨ་ནི་ཐ་མལ་པའི་ངོར་སྐུ་ཚེ་དེའི་རྗེས་མ་དགའ་ལྡན་དུ་རྒྱལ་སྲས་འཇམ་དཔལ་སྙིང་པོ་ཞེས་པར་འཁྲུངས་པའི་ལུང་བསྟན་ཞིག་ལུང་བསྟན་ཞིག་སྤྲུལ་པ་ཞིག་ཞིང་དེར་བྱམས་མགོན་གྱི་སྲས་ཀྱི་ཐུ་བོར་བཞུགས་པའི་ཚུལ་བསྟན་པ་སོགས་ལ་དགོངས་ནས་འདིར་བྱམས་མགོན་གྱི་རྗེ་བཙུན་གྱི་ཐུགས་ཀ་ནས་སྤྱན་འདྲེན་པར་མཛད་པ་ཡིན་ཞེས་གསུངས། ད་རེད་བ། ད་རྗེ་བཙུན་བྱམས་པ་མགོན་པོའི་གི་ནི་ཐུགས་ཀ་ནས་ནི། ཨ་ནི་ག་སོགས་སྤྱན་འདྲེན་ཞུ་དགོས་པ་དེ་ག་རེ་ཟེར་ན། ད་གང་ཅི་རྗེ་བཙུན་བྱམས་པ་མགོན་པོའི་རྣམ་སྤྲུལ་ཡིན་ཟེར་བ་ད། ད་བླ་མ་དབུ་མ་པ་གིས། བླ་མ་དབུ་མ་པ་ལ་ཨ་ནི་ཡི་དམ་གྱི་ལྷ་གིས། ཨོ་ཁྱེད་རང་གི་ལུང་བསྟན་བྱུང་འདུག་ཨ། ད་ལུང་བསྟན་བྱུང་ནས་ད་རྗེ་བཙུན་བྱམས་པ་ཉིད་ལ་ཨ་ནི་འདི་ཞུས། བསླབ་བཏུས་ཞུས། ཨོ་ཞི་བ་འཚོ་གིས་མཛད་པའི་བསླབ་བཏུས་ཞུས། དེ་འདྲས་ཀྱི་ལུང་བསྟན་བྱུང་འདུག་ཨ། བྱུང་དུས་ཨ་ནི་དེ་བྱེད་དུས་ད། ད་གཞུག་ལ་བྱེད་དུས་ཨ་ནི་ད་རྗེ་བཙུན་བྱམས་པ་ཡོད་མ་རེད། འདི་ཞུ་ས་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། དེ་བྱས་ཙང་གསན་པའི་ཚེ་གྲུབ་ཐོབ་རིན་པོ་ཆེ་གིས་འོ་རེད། ད་བསླབ་བཏུས་གསན་ཡོང་དུས་སྒང་ལ་ཨ་ནི་ད་རྗེ་བཙུན་བྱམས་པ་མགོན་པོ་ནི་ཞུས་གསུངས་སོང་། ལུང་བསྟན་ལ་གསུངས་ཡོད་རེད། ད་རྗེ་བཙུན་བྱམས་པ་མགོན་པོ་དངོས་མཇལ་ཡོད་མ་རེད། མཇལ་མེད་དུས་ད་ཉི་མ་གཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་དྲུང་ནས་ཨ་ནི་བསླབ་བཏུས་གསན་འདུག་བ། གསན་ཡོང་དུས་ནི་རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གི་ཨ་ནི་ད་དབུ་གི་སྟེང་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བཞུགས་པ། ཨ་ནི་དེ་སྐུ་དཔུང་གཡས་པ་དེ་ལ་འཇམ་དབྱངས། གཡོན་པ་ལ་དབྱངས་ཅན་མ། ལྷ་མོ་དབྱངས་ཅན་མ་བཞུགས་པ་དེ་འདྲས་ཀྱི་ཨ་ནི་ད་གྲུབ་ཐོབ་ད་ཁོང་གིས་གཟིགས་འདུག་བ། ཨོ། གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ཨོ་དེ་འདྲས་ཅིག་གཟིགས་འདུག་བ། བླ་མ་དབུ་མ་པ་རེད་ད། གཟིགས་པ་དང་ཨེ་ནི་རྗེ་ཡི་སྐུ་དྲུང་དུ་ཕེབས་པར་ཉེ་སྐབས་ཨེ་ནི་མགོན་པོ་བྱམས་པ་བྱོན་གྱི་ཡོད་ཟེར་བའི་ལུང་བསྟན་བྱུང་བ་སོགས། ཨེ་ནི་རྗེ་བཙུན་བྱམས་པ་དང་ངོ་བོ་གཅིག་ཡིན་པ་དང་གང་ཅི་ད་རྗེ་བཙུན་བྱམས་པ་མགོན་པོ་བྱོན་གྱི་ཡོད་ཟེར་དེ་འདྲའི་གི་ལུང་བསྟན་ཡང་བྱུང་དུས་ད་གང་ཅི་དེ་འདྲའི་ལུང་བསྟན་བྱུང་བ་རེད་ཟེར། ད་གང་ཅི་ད་མདོར་བསྡུས་ན་ཨེ་ནི་རྗེ་བླ་མ་དེ་རྗེ་བཙུན་བྱམས་པ་མགོན་པོའི་རྣམ་སྤྲུལ་རེད་ཟེར་བ་དང་། དེ་རེད། ཨ་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི། ག་སོགས་ད་མྱ་ངན་ལས་འདས་ནས་ཨ་ནི་དག་པའི་ཞིང་དུ། ད་གང་བྱེད་ད། དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཕེབས་རེད་བ། ཕེབས་དུས་ཨ་ནི། རྒྱལ་སྲས་འཇམ་དཔལ་སྙིང་པོ་ཟེར་བའི་གི་ཨ་ནི། རྒྱལ་བའི་སྲས། འོ་དེ་ལ་ཨ་ནི་འཁྲུངས་པ། ལུང་བསྟན། དེ་འདྲ་ཡོད་རེད་བྱས་ད། འོ་དེ་བྱས་ད་དེ་ག་ཡིན་གྱི་བྱས། ད་གཉིས་པ་དངོས་གཞི་དེ་རེད་ད། ད་གཉིས་པ་དངོས་གཞི་ག་རེ་ཟེར་ན། ད་ཚོགས་བསགས་པ་དེ་ད། མ་རེད་མ་རེད། གཉིས་པ་དངོས་གཞི་མ་རེད་གང་། དང་པོ་དེ་ཚོགས་ཞིང་སྤྱན་འདྲེན་པ་དང་། ཨ་ནི། ཚོགས་བསགས་པ་རེད་བ། དེ་ཅི་རེད། ཚོགས་བསགས་པ་རེད། ད་གཉིས་པ་ནི། དེ་ལྟར་བསོད་ནམས་ཀྱི་ཞིང་སྤྱན་དྲངས་པ་ལ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པས། ཐོག་མར་མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ་ནི། མདུན་གྱི་ཐད་དྲང་དུ། སེང་གེའི་ཁྲི་ཡངས་ཤིང་རྒྱ་ཆེ་བ། གཡས་གཡོན་དུ་དེ་ལས་དམའ་བའི་སེང་གེའི་ཁྲིར། པདྨ་དང་ཟླ་བའི་གདན་ལ་རྗེ་ཡབ་སྲས་གསུམ་བཞུགས་པར་མོས་ནས། བདག་དང་བདག་འདྲའི་སེམས་ཅན་བླང་དོར་གྱི་གནས་ལ་མིག་ལོང་བ་ལྟ་བུ་རྣམས་ཀྱི་ལོང་ཁྲིད་དང་ཉོན་མོངས་པའི་ནད་ཤུགས་དྲག་པོས་གཙེས་པ་རྣམས། གསོ་བྱེད་ཀྱི་སྨན་པ་དང་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་ཀློང་དུ་བྱིང་བ་རྣམས་ལ་སྦྱིན་བྱེད་ཀྱི་གཉེན་པོ་ལྟ་བུར་མགོན་མེད་སྐྱབས་མེད་དུ་ལུས་པ། བདག་ཅག་གི་སྐྱབས་གནས་ཁྱེད་ལས་གཞན་སུ་ལ་རེ་བས། བདག་ཅག་གི་མགོན་དང་མདོ་སྔགས་ཀྱི་བསྟན་པའི་གནས་དྲི་མ་མེད་པ་རྣམས་བཤད་སྒྲུབ་ཀྱིས་དར་ཞིང་རྒྱས་པའི་སླད་དུ་བསྐལ་བརྒྱར་མི་གཡོ་བར་ཨ་ནི་བཞུགས་སུ་གསོལ་ལོ་སྙམ་ནས། ད་རྗེ་རིན་པོ་ཆེ་སྤྱན་དྲངས་སོང་ང་། སྤྱན་དྲངས་ནས་ཨ་ནི་ད་དེ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། ད་དངོས་གནས་བྱས་ན་ག་རེ་ཡན་ལག་བཟང་སྤྱོད་དང་ཨ་ནི་དེ་ཚོའི་ནང་ལ་ཨ་ནི་ཡན་ལག་བདུན་པ་དེ་ཕྱག་འཚལ་བ་དང་པོ་ཕྱག་འཚལ་བ་ཡིན་པ། ད་དགའ་ལྡན་ལྷ་བརྒྱའི་མའི་ནང་ལ་དང་པོ་དེ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་སྔོན་ལ་འཁེལ་ཡོད་རེད་འདུག་བ། འོ་དེ་རེད། ད་མདུན་གྱི་དེ་སྙམ་ནས། མདུན་གྱི་ནམ་མཁར་སེང་ཁྲི་པད་གདན་དེ། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བདེན་པ་བརྒྱད་ཀྱིས་བསྐལ་བརྒྱར་བཞུགས་སུ་གསོལ། ད་འདི་ལ་ཚིག་འགྲེལ་རྒྱག་དགོས་ཡ་མི་འདུག་ག་གསལ་པོ་རང་འདུག་བ། ཐུགས་དགྱེས་བཞིན་པའི་ངང་ནས་བཞུགས་བསྡད་པ་དེ་འདྲ་ཞིག་བསམ་བཏང་བ་དང་། བསམ་བཏང་ནས་འདི་ལ་ཨ་ནི་བདེན་པ་བརྒྱད་པའི་ཆེད་དུ་ཨ་ནི་བསོད་ནམས་བསགས་པ་དང་། བདག་ཅག་ཨ་ནི་བསོད་ནམས་བསགས་པ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་ཨ་ནི་བསྐལ་བརྒྱའི་བར་དུ་བཞུགས་རོགས་བྱེད་གསོལ་བ་བཏབ་རྒྱུ་རེད་ད། གསོལ་བ་བཏབ་ནས། ཨ་ནི་ཞལ་གྱིས་བཞེས་སོང་སྙམ་པ་དེ་མོས་པ་བྱེད་དགོས། དེ་ཡིན་གཅིག་མིན་གཅིག་བྱེད་དགོས། དེ་གལ་ཆེན་པོ་ཡིན་བྱས། ཞེས་གསོལ་བ་བཏབ་པས་འདིར་ཐོག་མར་མྱ་ངན་ལས་མི་འདའ་བར་གསོལ་བའི་ཡན་ལག་འབྱུང་བ་ནི་ཟེར་འདུག་བ། ད་མྱ་ངན་ལས་མི་འདའ་བ་དེ་དངོས་གནས་བྱས་ན། ཕྱག་འཚལ་བ་དེ་སྔོན་ལ་ཡོང་དགོས་པ་དེ་སྐབས་དེ་ལ་མྱ་ངན་ལས་མི་འདའ་བ་དེ་གསུངས་འདུག་བ། གསོལ་བ་བཏབ་པ་དེ་གསུངས་འདུག་དེ་ག་རེ་ཟེར་ན། འོ་ཚོགས་བསགས་པའི་ཞིང་། འགྲན་ཟླ་མེད་པ་ནི་བླ་མ་ཡིན་ལ། དེ་ལ་ཚོགས་གསོག་པ་ལ། སངས་རྒྱས་ཀྱི་ཞིང་། ཚོགས་གསོག་པ་ལ། ཚོགས་ཀྱི་ཞིང་དུ་བརྟན་པར་བཞུགས་པ་ཞིག་དགོས་པས། ཐོག་མར་བརྟན་བཞུགས་ཀྱི་གསོལ་བ་གདབ་པ་ཡིན་གསུངས་ཟེར་ན། ད་ཚོགས་བསགས་པ་ལ་སྔོན་ལ་བླ་མ་དེ་ནི་བརྟན་དུ་བཞུགས་པ་ཅིག་དགོས་པ་རེད་བ། ཨོ་ཚོགས་ཞིང་བཞུགས་པ་ཅིག་དགོས་པ་རེད། ཨོ་དེ་བཞུགས་པ་ལ་ཨ་ནི་ད་དེ་འདྲ་ཡིན་ཙང་ཨ་ནི་བརྟན་བཞུགས་དེ་སྔོན་ལ། ཨོ་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་སྔོན་ལ་གསུངས་པ་རེད། ད་ཕྱག་འཚལ་བའི་ཡན་ལག་ནི། ད་གཉིས་པ་ཕྱག་འཚལ་བ་རེད། ད་ཡན་ལག་བདུན་གྱི་ནང་ནས་དང་པོ་དེ་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་བྱས། ད་གཉིས་པ་ཕྱག་འཚལ་བ་ཡིན། ཕྱག་འཚལ་བའི་ཡན་ལག་ནི་རང་གི་ལུས་ཞིང་གི་རྡུལ་གྲངས་དང་མཉམ་པར་སྤྲུལ་པ་རྣམས། མཉམ་པར་སྤྲུལ་པ་རྣམས་དང་། སེམས་ཅན་ཐམས་ཅད་ཀྱིས་ཀྱང་ལུས་ཀྱིས་ཕྱག་འཚལ་བ་དང་། ངག་གིས་བསྟོད་དབྱངས་མཛད་པ་དང་། ཡིད་ཀྱིས་དད་གུས་ཆེན་པོས་གསོལ་བ་གདབ་པར་མོས་ནས། ཤེས་བྱ་ཐམས་ཅད་རེས་འཇོག་མ་ཡིན་པར་སྐད་ཅིག་གཅིག་གིས་དུས་གཅིག་ཅར་དུ་མངོན་སུམ་དུ་གཟིགས་པའི་ཐུགས་རྣམ་པ་ཐམས་ཅད་མཁྱེན་པ་དང་། བརྗོད་པ་གཅིག་ལ་ཡང་སྐལ་ལྡན་གྱི་འགྲོ་བ་རང་རང་གི་སྐད་དང་དབང་པོར་འཚམས་པའི་ཆོས་སུ་གོ་ནས། གནས་སྐབས་དང་མཐར་ཐུག་གི་དགེ་ལེགས་སྟེར་བར་མཛད་པའི་གསུང་དང་། འཁོར་ལོས་སྒྱུར་བ་དང་། ཉན་རང་དང་སོ་སྐྱེ་ཕལ་པ་ཐམས་ཅད་ཀྱི་བསོད་ནམས་བརྒྱ་འགྱུར་གྱིས་ བ་སྤུ་གཅིག་སྒྲུབ་པ་སོགས། བསོད་ནམས་མཐའ་ཡས་པ་དཔག་ཏུ་མེད་པས་བསྐྲུན་པའི་མཚན་དཔེ་གསལ་རྫོགས་ཀྱི་སྐུའི་ཡོན་ཏན་རྣམས་དྲན་པར་བྱས་ལ། འོ་ད་དེ་རེད། ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚོ་དྲན་ནས། ད་དེ་རེད། ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུགས། ད་དེ་སངས་རྒྱས་ཀྱི་སྐུ་ལ་བསྟོད་པ། ད་བསྟོད་པ་དེ་རེད་དོ། ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་སྤྱོད་ཡུལ་ལེགས་བཤད་གསུང་། དེ་གསུངས་བྱས། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པས་དོན་ལྡན་ལ་ཕྱག་འཚལ། ད་དེ་ཕྱག་འཚལ་བ། འོ་ཕྱག་འཚལ་བ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཕྱག་འཚལ་བ། འོ་ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུགས་ཟེར་ན་ཤེས་བྱའི་གི་ཁྱོན། ད་ཤེས་བྱ་ག་པར་ཡོད་ན་ཡང་། འོ་འདི་གང་ག་ད་དེ་ལ་མ་ཁྱབ་པ་མེད་པ། འདི་ཐམས་ཅད་ནི་མཁྱེན་གྱི་རེད་ཅེས་དང་། ཤེས་བྱའི་གི་གནས་ཐམས་ཅད་མཁྱེན་གྱི་རེད་ཟེར་བ་དང་། ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། འོ་ད་གསུང་དེ་ཡང་པའི། སྐལ་བཟང་གི་གདུལ་བྱ་དེ་ཚོ་གི་རྣ་བའི་རྒྱན་དུ་གྱུར་པ་གསུངས། འོ་ད་ཉན་གྱི་ཡིན་ན་ནི་པའི་ད་སྙན་པོ་ཡོད་པ། ཨ་ནི་དོན་དག་རྒྱ་ཆེན་པོ་ཡོད་པ་དང་། ཨ་ནི་ཉམས་ལེན་བྱས་ན་ཨ་ནི་པའི་ད་པའི་རྟོགས་པ་ཆེན་པོ་ཐོབ་ཡ་ཡོད་པ། འོ་དེ་འདྲ་ཟེར་བ་དང་། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། འོ་ད་དེ་རེད། ད་ཁོང་གི་ཁ་སོ་ད་སྙན་གྲགས་དེ་གི། ཕྱོགས་ཐམས་ཅད་ལ་ཁྱབ་པ། འོ་དེ་འདྲའི་ཁྱབ་པ་ལྟ་བུའི་གི་ནི། མཛེས་པའི་སྐུ་ཟེར་ད། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། གྲགས་པའི་དཔལ་གྱིས་ཟེར་ད་ཁོང་གི་ད་སྙན་གྲགས་དེ་ཟེར་བ། སྙན་གྲགས་དང་ལྡན་པའི་ཨ་ནི་དེ་ལྟ་བུའི་གི་ཨ་ནི་སྐུ་དེ་ལྷམ་མེར་ཟེར་ན་ད་པའི་གསལ་ལེ་ཟེར་གསལ་པོ་གསལ་པོ་ཅིག་ཡ། གསལ་པོ་གསལ་པོ་རུ་ཨ་ནི་ག་སོ་ག་སོ་ད་འཆར་བ་ཟེར་ཅིག་རེད། ད་གང་ཅི་ཡག་པོ་ཤེས་ཤིང་མི་འདུག་གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། ད་གང་ཅི་སྐུ་དེ་པའི་མཛེས་པོ། ཨ་ནི་པའི་གསལ་སིང་ངེ་དེ་འདྲ་ཅིག་ད་གང་ཅི་དང་ལྡན་པའི་ཨ་ནི་སྐུ། དེ་གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པས་དོན་ལྡན་ལ་ཕྱག་འཚལ། ཨ་ནི་མཐོང་བ་དང་ཐོས་པ་དང་དྲན་པ། འོ་དེ་འདྲ་གི་ཨ་ནི་མཐོང་ཐོས། ད་གང་ཅི་སོ་སོས་མཐོང་ན་ཡང་ཨ་ནི་དོན་དང་ལྡན་པ། ཨ་ནི་ཐོས་ན་ཡང་ཨ་ནི་རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་སྐུ་མཐོང་ན་ཨ་ནི་དཔེ་སེམས་རྒྱུད་ལ་དཔེ་སེམས་རྒྱུད་འཇམ་དུ་འགྲོ་བ་ལ་སོགས་པ་དང་ཨ་ནི་བྱིན་གྱིས་བརླབས་པ། ཨ་ནི་ཐོས་ན་གསུང་གི་ཐོས་ན་ཡང་ལམ་སང་སེམས་ནང་ལ་དང་བ་སྐྱེ། འོ་དེ་འདྲ་བྱས་པའི་སེམས་རྒྱུད་ཞི་བར་བྱེད་པ་དང་། ཉོན་མོངས་ཞི་བར་བྱེད་པ་དང་། ཨ་ནི་དྲན་ན་ཡང་ད་ག་ནང་བཞིན་ད་གང་ཅི་མཐོང་བ་དང་ཐོས་པ་དང་དྲན་པ་གང་གི་གནས་སྐབས་ཐམས་ཅད་དུ་དེ་ནི་དཔེ་ད་དོན་དང་ལྡན་པ་རེད། འོ་དེ་ལྟ་བུའི་དོན་དང་ལྡན་པའི་ཨ་ནི་རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་སོགས་པའི་ཨ་ནི་ཆེན་པོ་དང་ཨ་ནི་འཁོར་དེ་ཉིད་ལ་ངས་ཕྱག་འཚལ་གྱི་ཡིན་ཟེར་རེད་ད། མཐོང་ཐོས་དྲན་པས་དོན་ལྡན་ལ་ཕྱག་འཚལ། ད་གཉིས་པ་འགྲིག་སོང་། ད་གསུམ་པ་དེ། མཆོད་པའི་ཡན་ལག་ད་དེ་ཚོ་ཁ་སང་བཟང་སྤྱོད་ད་རྒྱས་ཤིང་རྒྱས་པ་ཁྲིད་རེད་བ། ད་དེ་ཁྲིད་ཡིན་ཙང་དེ་གཅིག་པ་གཅིག་པ་རེད། མཛེས་ཤིང་ཡིད་དུ་འོང་བའི་མིག་དང་ཡིད་ལ་དགའ་བ་སྐྱེད་ནུས་པའི་མཆོད་པའི་ལྷ་མོ་ལག་ན་མཆོད་ཡོན་དང་ཞབས་བསིལ། མཆོད་ཡོན་དང་ཞབས་བསིལ་ཞལ་བསིལ་བསང་གཏོར། བསིལ་མ་དང་སྡོང་པོའི་མེ་ཏོག་དྲི་ཞིམ་ཞིང་ཁ་དོག་རྣམ་པར་བཀྲ་བ། བདུག་སྤོས་ཀྱི་དུད་སྤྲིན། མུན་སེལ་གྱི་སྣང་བ། བྱུག་པའི་དྲི་ཆབ། རོ་བརྒྱ་ལྡན་པའི་བཟའ་བཏུང་གི་བྱེ་བྲག་འབུད་དཀྲོལ། དུང་འབུད་ཀྱི་རོལ་མོའི་བྱེ་བྲག་ཐོགས་པ་བསམ་གྱིས་མི་ཁྱབ་པ་དང་། ད་མཆོད་པའི་ལྷ་མོ་དེ་ཚོ་མཆོད་རྫས་དེ་ཚོ་ཐོགས་བསྡད་པ། གཞན་ཡང་གཟུགས་མཛེས་པ། སྒྲ་སྙན་པ། རོ་བདའ་བ། རོ་བདའ་ཟེར་ན་རོ་མངར་བ། རོ་ཞིམ་པ་ཞིམ་པ་ཞིམ་པ། རེག་བྱ་འཇམ་པའི་འདོད་ཡོན་སྣ་ལྔ་དང་། རྒྱལ་སྲིད་རིན་པོ་ཆེ་སྣ་བདུན། བཀྲ་ཤིས་པའི་རྟགས་རྫས་ལ་སོགས་པ། བདག་པོས་མ་བཟུང་བའི་ཆུ་མཚོ། ནགས་ཚལ་མེ་ཏོག་སྨན་གྱི་རི་བོ་སོགས་མདོར་ན། མཉེས་བྱེད་ཀྱི་མཆོད་པའི་བྱེ་བྲག་གང་ཡང་གང་ཡང་མ་ཚང་བ་མེད་པ་དང་། རྒྱལ་བ་སྲས་བཅས་ཏིང་ངེ་འཛིན་གྱི་རོལ་པ་ལས་བྱུང་བའི་ཀུན་བཟང་མཆོད་སྤྲིན་གྱི་ཚོགས་ཀྱང་བློས་བླངས་ཏེ་ཕུལ་བར་བསམ་ལ། ཨ་ནི་ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་དང་། དྲི་ཞིམ། དྲི་ཞིམ་རེད། དྲི་ཞིམ་མ་རེད། སྐར་མ་ཞིག་ཨ་ནི། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་དང་། འོ་ན་བྱས་ན་དྲི་ཆབ་སོགས་ཟེར་བྱས་པ། ད་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར་འབུལ། ད་དེ་རེད། ད་དེ་ཚོ་འགྲེལ་བཤད་ཞེ་དྲག་རྒྱག་དགོས་མི་འདུག་ཨ། འོ་དེ་བྱས། ད་གང་ཅི་མཆོད་པ་འབུལ་བ་དེ་བྱས། ཞེས་བརྗོད་པས། མཆོད་པ་རྣམས་བདག་གིར་བཞེས་ཏེ་ཐུགས་རྒྱུད་ལ་བདེ་བ་ཁྱད་པར་ཅན་འཁྲུངས་ཏེ་མཉེས་ཤིང་ཚིམ་པར་བསམ། ད་གང་ཅི་འདི་འདྲའི་བསམ་བཏང་དུས་ནི་མཆོད་པ་དེ་ཚོ་ཕུལ་ནས་ནི་བདག་གིར་མཛད་ནས། ནི་བཞེས་ནས་ ཨ་ནི་ཐུགས་མཉེས་པོ་ཆགས་སོང་བསམ། ཐུགས་རྒྱུད་ལ་བདེ་བ་ཁྱད་པར་ཅན་སྐྱེས་སོང་སྙམ་པའི་མོས་པ་བྱེད་དགོས་རེད་བྱས། ད་བཤགས་པའི་ཡན་ལག་ད་རང་གིས་ཐོག་མེད་ནས་འཁོར་བ་འདིར་འཁྱམས། བཤགས་པའི་ཡན་ལག་ནི། རང་གིས་ཐོག་མེད་ནས་འཁོར་བ་འདིར་འཁྱམས་པའི་ཚེ། འཁྱམས་པའི་ཚེ་རབས་སུ་བསགས་པའི་སྡིག་ལྟུང་མཐའ་ཡས་པ་ཞིག་འབྲས་བུར་ཕྱུང་མ་ཟིན་པར་ཡོད་པ་དང་། ཁྱད་པར་ཚེ་འདིར་སྡོམ་གསུམ་དང་འགལ་བའི། སྡོམ་གསུམ་དང་འགལ་བའི་བཅས་རང་གི་ཉེས་ལྟུང་ཇི་སྙེད་བསགས་པ། དྲན་པའི་ཡུལ་དུ་གྱུར་པ་རྣམས་ལ་བསྔོ་བགྲང་བྱས་ནས། བསྔོ་བགྲང་ཟེར་ན་ད་གྲངས་བཤེར་བྱེད་པ་ཟེར། གྲངས་ཀ་བརྒྱབ་ཟེར། སོ་སོའི་སྡིག་པ་བསགས་ནས་ད་སྡིག་པ་འདི་འདྲ་བསགས་འདི་འདྲ་བསགས་འདི་འདྲ་བསགས་ཁ་བསམ་འོ་དེ་འདྲ་བསམ་བཏང་ཡ་དེ་རེད། འདི་དག་དང་གཞན་ཡང་དྲན་པས་མ་ཟིན་པའམ་མཐའ་ཡས་པ་ཅིག་ཡོད་པས་འདི་རྣམས་ཀྱི་འབྲས་བུ་ལ། བདག་ཕྱི་མར་དམྱལ་བར་སྐྱེ་བ་སོགས་སྡུག་བསྔལ་ཚད་མེད་པ་མྱོང་དགོས་པ་མ་ཟད། ཚེ་འདི་ལ་ཡང་ཡོན་ཏན་སྐྱེ་བ་ལ་གེགས་བྱེད་པ་སོགས་ཀྱི་ཉེས་དམིགས་ཤིན་ཏུ་ཆེ་བར་འདུག་པས་ཅི་རང་དྲག་འདི་ལྟ་བུའི་སྡིག་པ་བསགས་པ་ལ་ཨང་། བསགས་པ་ལ་ཨང་སྙམ་པའི་འགྱོད་སེམས་དུག་ཁོང་དུ་སོང་བ་ལ་འགྱོད་པ་ལྟར་ཤུགས་དྲག་པོ་དང་། ད་ཕྱིན་ཆད་འདི་འདྲའི་སྡིག་པ་མི་བགྱིད་སྙམ་པའི་སྡོམ་སེམས་ཀྱི་སྒོ་ནས་སྐྱབས་ཡུལ་གྱི་སྤྱན་སྔར་སྡིག་པ་རྣམས་མི་འཆབ་པར། གདུང་བའི་འོ་དོད་ཀྱིས་ཨ་ནི་ག་ས་བཤགས་པར་མོས་ཏེ། བདག་གིས་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་ཀྱི་སྡིག་པ་ཅི་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། ད་བཤགས་པ་བྱས་ཏེ་ད་བཤགས་པ། འོ་སོ་སོ་ད་གང་ཅི་སོ་སོའི་སྡིག་པ་ཚེ་འདི་ལ་བསགས་པའི་སྡིག་པ་དེ་ཚོ་ག་ཚོད་དྲན་ཐུབ་ཐུབ་དེ་ཡར་དྲན། དེ་མ་དྲན་ན་ད་ངས་དེ་འདྲ་བསགས་ཡོད་རེད། དེ་གང་གི་ངས་བཤགས་ཀྱི་ཡིན་ས་སྐྱབས་ཡུལ་ཁྱེད་རྣམས་ཀྱི་དོན་དུ། ད་འདི་བྱས། ཞེས་བརྗོད་པས། སྐྱབས་ཡུལ་རྣམས་ཀྱི་སྐུ་ལས་འོད་ཟེར་འཕྲོས་པ་རང་གི་ལུས་ངག་ཡིད་གསུམ་ལ་ཕོག་པས་སྡིག་སྒྲིབ་ཐམས་ཅད་མུན་ཁུང་དུ་ཉི་ཟེར་ཞུགས་པ་བཞིན་སངས་ཀྱིས་སྦྱངས་པའི་མོས་པ་བྱ་ལ། གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱོང་བའི་དམིགས་པ་བྱས་ནའང་ལེགས་པས་ཞིབ་པར་མན་ངག་ལས་ཤེས་པར་བྱ། བཤགས་ཡུལ་གསལ་བཏབ་པ་ལ་མོས་གུས་ཀྱིས་སྐྱབས་སུ་འགྲོ་བ་དང་། རང་རང་འདྲ་ཡི། རང་དང་འདྲ་བའི་ཡིན་གྱི་རེད། རང་དང་འདྲ་བའི་འགྲོ་བ་སྡིག་པའི་རྒྱུ་འབྲས་ལ་སྤྱོད་པ་རྣམས་ཀྱི་ངང་ཚུལ་བསམ་ནས་སྙིང་རྗེ་ཤུགས་ཆེན་སྐྱེས་ཏེ། ཉམ་ཐག་འདི་རྣམས་ཀྱི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་ན་སྙམ་པའི་བྱང་ཆུབ་ཀྱི་སེམས་དུ་རེ་བ་སྐྱེས་པ་གཉིས་ནི་རྟེན་གྱི་སྟོབས། ད་གང་ཅི་སྐྱབས་སེམས་གཉིས་དེ་རྟེན་གྱི་སྟོབས་ཡིན་པ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་རྟེན་གྱི་སྟོབས། སྟོབས་བཞི་ཚང་དགོས་ཡོད་པ་སྡིག་པ་བཤགས་པ། སྔོན་ཆད་སྡིག་པ་བྱས་པ་ལ་འགྱོད་པ་རྣམ་པར་སུན་འབྱིན་པའི་སྟོབས་ད་ལྟ་རེད་བ། ད་འགྱོད་པ་དེ་རྣམ་པར་སུན་འབྱིན་པའི་སྟོབས། སླན་ཆད་མི་བྱེད་པར། སྡོམ་པར། སྡོམ་པ་དེ་ག་རེ། ཉེས་པ་ལས་སླར་ལྡོག་པའི་སྟོབས། བླ་མ་ཚོགས་ཞིང་དུ་གསལ་བ་ལ། ཕྱག་འཚལ་མཆོད་འབུལ་སོགས་བགྱིས་པ་དང་། བཤགས་པས་འཁོར་གསུམ་མི་དམིགས་པའི་རྒྱས་བཏབ་པ་གཉེན་པོ་ཀུན་སྤྱོད་ཀྱི་སྟོབས། འོ་དེ་རེད་ད། ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་གཉེན་པོ་ཀུན་སྤྱོད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་པས། དེ་བཞིན་ཚང་བའི་སྒོ་ནས་སྡིག་པ་བཤགས་པས་ཤིན་ཏུ་སྟོབས་ཆེ་བ་ཡང་སྦྱང་བར་ནུས་པའི་ཐབས་བླ་ན་མེད་པའོ། དེ་བྱས། ད་མགྱོགས་པོ་མགྱོགས་པོ་འགྲོ་འགྲིག་ཡོད་ད། ཞེ་ད་འགྲེལ་རྒྱག་པ་མིན། ད་རྗེས་སུ་ཡི་རང་བ་ཡན་ལག་དེ་ག་རྗེ་བླ་མའི་སྐུ་ཚེ་གཞན་དང་འདིར་ཕལ་པའི་བློ་ཡིས་དཔག་པར་མི་ནུས་པའི་གསང་བ་གསུམ་གྱི་མཛད་པ་རྣམས་ལྟ་ཅི། ཚུར་མཐོང་གི་བློ་རང་ག་བས་གཞལ་བར་ནུས་པའི་སྐུ་ཚེ་འདི་ཡི་མཛད་པ་སྐུ་ན་ཕྲ་མོ་ནས་མདོ་སྔགས་ཀྱི་གཞུང་ལུགས་གཞུང་མཆོག་མདོ་སྔགས་ཀྱི་གཞུང་ཕྱོགས་རེ་བ་ཙམ་མ་ཡིན་པར་རྒྱུད་སྡེ་བཞི་ནས་ཕར་ཕྱིན་ཐེག་པའི་སྡེ་སྣོད་གསུམ་ལ་འགྲེལ་བཤད་ཚད་མར་གྱུར་པའི་མཁས་གྲུབ་རྣམས་དང་། གྲུབ་མཐའ་བཞི་ཡི་བཞེད་སྲོལ་ཕྲ་ཞིང་ཕྲ་བ་ཡང་ཕུ་ཐག་ཆོད་པར་སྦྱངས་པས། མཁས་པ་གངས་ཅན་གྱི་སྟོབས་ཆེན་སུས་ཀྱང་འགྲན་ཟླ་མེད་པར་གྱུར་པ་དང་། གང་ཐོས་པ་དེ་རྣམས་ཀྱང་ཐོས་ལོང་ཙམ་མ་ཡིན་པར་གཞུང་ལུགས་ཐམས་ཅད་གདམས་ངག་ཏུ་ཤར་ནས་འདུག་ལ། ཐོས་དོན་མཐའ་དག་འདོར་རྒྱུ་སྤུ་ཙམ་མེད་པར་སྨིན་གྲོལ་གྱི་ཐབས་ཟབ་མོར་གཟིགས་ནས་བསམ་པ་དང་སྒོམ་པའི་ཚུལ་བཞིན་དུ་སྒྲུབ་པ་ལ་བརྩོན་པ་དང་། དེ་ཡང་ཆོས་བརྒྱད་ཀྱི་བསླད་པ་ཕྲ་མོ་ཙམ་ཡང་མ་ཞུགས་པར་བསྟན་པ་དང་གཞན་གྱི་དོན་ཁོ་ནར་ཐུགས་ཉམས་སུ་བཞེས་པས་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་བརྙེས་ནས་རང་ཉིད་གྲུབ་པ་མཆོག་གི་སར་གཤེགས། སྐལ་ལྡན་གྱི་གདུལ་བྱ་ལ་བླ་མེད་ཀྱི་རིམ་པ་གཉིས་ལ་སོགས་པ་རྒྱུད་སྡེ་བཞི་ཡི་ཐུན་མོང་མ་ཡིན་པ་དང་། ཟབ་མོ་དབུ་མའི་ལྟ་བ་ལ་སོགས་པ་ཕར་ཕྱིན་གྱི་ཐེག་པའི་ཐུན་མོང་བའི་ལམ་གྱི་གནད་ཐམས་ཅད་གསལ་ལ་རྫོགས་པ་གངས་ཅན་འདིར་སྔོན་བྱོན་གྱི་མཁས་གྲུབ་སུས་ཀྱང་སྟོན་པར་མ་ནུས་པའི་ལེགས་བཤད་ཀྱིས་ལྷུག་པར་བསྟན་ནས། ད་ལྟའི་བར་དུ་ཡང་མཐའ་དབུས་ཀུན་ཏུ་བསྟན་པ་ཡོངས་རྫོགས་ལ་ཕྱོགས་གཏོགས་ཙམ་གྱི་ ཕྱོགས་མཐོང་ཙམ་གྱིས་ཐོས་བསམ་བྱེད་པ་དེ་བྱེད་པ། ཐོས་བསམ་སྒོམ་པ་བྱེད་པ། འདི་ཐམས་ཅད་རྗེ་ཉིད་ཀྱི་བཀའ་དྲིན་ཡིན་པ་གཟུར་གནས་ཀྱིས་བལྟས་ན་ཤེས་པས། དེ་འདྲའི་རྣམ་པར་དག་པ་དྲན་པར་བྱས་ལ་སེམས་དགའ་བས་ཡིད་རང་བ་དང་། བདག་གིས་ཀྱང་འདི་ལྟ་བུའི་རྣམ་ཐར་སྐྱོང་ནུས་པར་ཤོག་ཅིག་སྙམ་ནས། ཨ་ནི་སྙིགས་མའི་དོན་ལྡན་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱེད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ད་རྗེ་རིན་པོ་ཆེ་གིས་ཨ་ནི་རྣམ་ཐར་དེ་ཚོ་དྲན། མཛད་པ་འཕྲིན་ལས་དེ་ཚོ་དྲན་ནས་ཨ་ནི་དེ་ལ་ཡི་རང་བྱེད་པ་རེད། ད་དེ་མང་པོ་བཤད་མི་དགོས་བྱས། ད་ཆོས་འཁོར་བསྐོར་བ། ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ནི། རྗེ་ཡབ་སྲས་རྣམས་ཀྱི་ཐུགས་ཀྱི་སྒྲིབ་པ། ཐུགས་ཀྱི་སྒྲིབ་པ་བག་ཆགས་དང་བཅས་པ་དག་པའི་བདེ་སྟོང་གི་འོད་གསལ་ལས། ནམ་ཡང་གཡོ་བ་མེད་བཞིན་དུ་སྔོན་གྱི་སྨོན་ལམ་དང་ཐུགས་རྗེའི་ཤུགས་ཀྱིས་གང་འདུལ་གྱི་གདུལ་བྱ་ལ་སྐུ་གསུང་ཐུགས་ཀྱི་སྣང་བ་འབད་མེད་ལྷུན་གྲུབ་ཏུ་འཆར་བས་ན། དཔེར་ན་ནམ་མཁའ་གཡའ་དག་པ་ལ་སྤྲིན་འཁྲིགས་པ་ལས་ཆར་གྱི་རྒྱུན་ས་ཆར་འབད་མེད་དུ་བབས་པ་བཞིན། ཆོས་སྐུའི་དབྱིངས་སུ་མཁྱེན་དང་བརྩེ་བའི་སྤྲིན་འཁྲིགས་པ་ལས་ཟབ་པ་དང་རྒྱ་ཆེ་བའི་དམ་ཆོས་ཀྱི་ཆར་བདག་ཅག་གདུལ་བྱ་རྣམས་ཀྱི་བློ་གྲོས་ཀྱི་ས་ཆར་འབད་མེད་དུ་དབབ་ཏུ་གསོལ་སྙམ་པས། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་ཆོས་སྐུའི་མཁའ་ལ་མཁྱེན་བརྩེའི་སྤྲིན་འཁྲིགས་ནས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། འོ་ད་དེ་རེད་ཞེས་བརྗོད་ལ། ཨ་ལས་དེ་འདྲའི་རྗེས་འཇུག་བྱས་ནས་ངས་ཡང་བསྐྱར་ཡར་ཡོང་གི་ཡིན། འོ་དེ་འདྲ་བཞིན་ད་གང་ཅི་འདི་ག་རེད། ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་དེ་རེད་འདུག་བ། དེ་བྱས། འདི་དང་མྱ་ངན་ལས་མི་འདའ་བར་གསོལ་བ་གཉིས་ལ་གང་། གསོལ་བ་གཉིས་ལ་གང་གསོལ་བ་དང་ཞལ་གྱིས་བཞེས་པའི་མོས་པ་མོས་འདུན་བྱ་ད་ལྟ་རེད་འདུག་བ། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དུས་སྒང་ལ་ཞལ་གྱིས་བཞེས་པ། ཆོས་འཁོར་བསྐོར་བར་བསྐུལ་བའི། ཆོས་འཁོར་བསྐོར་བར་བསྐུལ་བ་གསོལ་བ་བཏབ་ན་ཡང་། གསོལ་བ་བཏབ་པའི་ཚེ་ཡང་ཨ་ནི་ཞལ་གྱིས་བཞེས་པ། དེ་འདྲ་བསམ་བཏང་བ་རེད་བྱས། ད་བསྔོ་བའི་ཡན་ལག་ནི། བདག་གིས་ལམ་ཟབ་མོ་བླ་མ་ལྷའི་བླ་མའི་རྣལ་འབྱོར་བསྒོམ་པ་འདིས་མཚོན། དུས་གསུམ་བསགས་དང་གསོག་བཞིན་གསོག་འགྱུར་གྱི་དགེ་ཚོགས་ཇི་སྙེད་པ་ཐམས་ཅད་སྤྱིར་བསྟན་པ་རྒྱས་པ་དང་མཁའ་སྤྱོད་ཀྱི་འགྲོ་བ་མཐའ་དག་ལ་གང་ཕན་པའི་ཐབས་དང་། ཁྱད་པར་རྗེ་བླ་མའི་མདོ་སྔགས་ལུང་རྟོགས་ཀྱི་བསྟན་པ་དྲི་མ་མེད་པ་འདི་ཉིད་ཕྱོགས་དུས་གནས་སྐབས་ཐམས་ཅད་དུ་མི་མཐུན་ཕྱོགས་ཀྱི་དྲི་མས་མ་གོས་པར་ཉི་མ་བཞིན་དུ་གསལ་བར་བྱེད་ནུས་པའི་རྒྱུར་གྱུར་ཅིག་སྙམ་དུ་བསམས་ནས། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གསལ་བྱེད་ཤོག་ཅེས་བརྗོད་ལ། འདི་ནི་དགེ་བ་ཆུང་ངུ་ཡང་རྒྱ་ཆེར་འཕེལ་ཞིང་བྱང་ཆུབ་ཀྱི་བར་དུ་མི་ཟད་པས། བྱང་ཆུབ་ཀྱི་བར་དུ་མི་ཟད་པས་ཟད་ཀྱི་མ་རེད་བྱས། ཐབས་བླ་ན་མེད་པ་ཡིན་པར་མ་ཟད། རྒྱལ་བའི་བསྟན་པ་འཛིན་པའི་སྨོན་ལམ་འདི་ཉིད། རྒྱལ་སྲས་ཀྱི་སྨོན་ལམ་བཏབ་པ་ཇི་སྙེད་ཐམས་ཅད་དང་ཐམས་ཅད་དམ་ཆོས་འཛིན་པའི་སྨོན་ལམ་འདིའི་ནང་དུ་སྨོན་ལམ་གྱི་ནང་དུ་འདུས་པར་གསུངས་པས་ཡིན་པ་ག་ཚོད། ང་ཚོ་བཟང་སྤྱོད་སྨོན་ལམ་ནང་ཡོད་པ། བསྔོ་བ་ཐམས་ཅད། བསྔོ་བ་ཐམས་ཅད། བསྔོ་བ་སྨོན་ལམ་ཐམས་ཅད་འདུས་པའི་སྡོམ་ལྟ་བུ། སྡོམ་ལྟ་བུ། སྡོམ་ལྟ་བུ་མཆོག་གོང་ན་མེད་པའོ། ད་འདི་རེད། ད་གསུམ་པ་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ། ད་དེ་ནི་མ་ཟབ་པོ་ཞུ་ཆོག་ད་འདི་བདུན་ཕྲག་རྗེས་མ་ལ་བཤད་ཡ་བྱེད། ད་ཡི་གེ་འདི་ལ་འགྲེལ་བཤད་ཅིག་མ་སྦྱངས་བསྡད་ཟེར། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་ཟེར་ཡག་ཅིག་འགྲོ་བ་ཡིན་ན་ཆོས་སྐུ། ཁྱེད་རྣམས་ཀྱིས་ཆོས་སྐུའི་མཁའ་ལ་ཟེར། ད་ཆོས་སྐུ་ཟེར་ཞིག་འདུག་བ། འོ་ཆོས་སྐུའི་མཁའ་ལ་ཟེར་ན། ནམ་མཁའ་དེ། ཆོས་སྐུ་དེ་ནམ་མཁའི་གཟུགས་སུ་བཀོད། ཨ་ནི་རྗེ་བཙུན་བླ་མ་ག་ཚོད་ད། ཨ་ནི་ག་ཚོད་ཁོང་གི་ཐུགས་རྒྱུད་ཀྱི་ཨ་ནི་མཁྱེན་པ་དང་བརྩེ་བ་དེ་སྤྲིན་གྱི་གཟུགས་སུ་བཀོད། ཨ་ནི་ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཨ་ནི་ང་རང་ཚོ་གདུལ་བྱ་དེ་ས་གཞི་ལ་བསམ། ས་གཞི་ལ་ས་གཞི་གི་གཟུགས་སུ་བཀོད། ཟབ་པ་དང་རྒྱ་ཆེ་བའི་གི་ཨ་ནི་ཆོས་དེ་ཆར་པ་ལ་ཆར་པའི་གཟུགས་སུ་བཀོད། འོ་དེ་སྙན་ངག་དེ་སྦྱར་ནས་གསུངས་འདུག་བ། ད་ལྟ་ར་ད་ནམ་མཁའ་སྟོང་པ་ལ་ཨ་ནི་ག་རེ་བྱེད་ཀྱི་རེད། སྤྲིན་པ་འཁྲིགས། ཨ་ནི་ག་རེ་བྱེད་ཀྱི་རེད། སྤྲིན་པ་འཁྲིགས་ནས་ཨ་ནི་ཆར་པ་བབས་ཀྱི་རེད་བ། ས་གཞི་ལ་ཆར་པ་བབས་ཀྱི་རེད་བ། འོ་དེ་ནང་བཞིན་ཟེར་བ་ད། འོ་ད་ཆོས་སྐུ་ཟེར་ཡ་དེ་ད། ཆོས་སྐུ་ཟེར་དེ་ལས་གོ་ཡ་གསུམ་བརྩི་བ་རེད། ག་སོགས་རེད་ད། ཆོས་ཉིད་ལ་གོ་ཡ་གཅིག་བྱེད། དེ་རྟོགས་པའི་ཡེ་ཤེས་ལ་གོ་ཡ་གཅིག་བྱེད། ཨ་ནི་དེ་བརྗོད་བྱེད་དེ་བརྗོད་བྱར་བྱས་པའི་བསྟན་བཅོས་ལ་གོ་ཡ་གཅིག་བྱེད། འོ་ཆོས་སྐུ་ཟེར་གསུམ་གོ་ཡ་གསུམ་ཡོད། ད་གཞུག་མ་ངའི་ཚིག་མཛོད་ནང་ལ་གཟིགས་དང་གསལ་པོ་ཞུ་ཆོག་རེད། ངས་གསལ་པོ་ཞུ་བཟོས་ཡོད་དེ། དེ་འདྲ་ཡོད། ད་འདི་ནང་ནས་ད་ལྟ་འདི་ག་རེ་ཟེར་ན། ད་འདི་རེད། ཆོས་སྐུ་ཟེར་ཡ་དེ། ཆོས་ཉིད་ལ་གོ་དགོས། ཆོས་ཉིད། ཆོས་ཉིད་དེ་ག་རེ་ཆོས་ཉིད་རེད་ཟེར་ན། ང་རང་ཚོའི་སེམས་རྒྱུད་དེ་ཨ་ནི་ སྒྲིབ་པ་གཉིས་ཀ་དང་དག་པའི་དག་ཆ་ཅིག་ཡོད་རེད་བ། ང་ཚོའི་སེམས་རྒྱུད་དེ་སྒྲིབ་གཉིས་ལས་དག་པའི་ཆ་ཅིག་ཡོད་རེད་བ། འོ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྒྲིབ་པ་གཉིས། ད་སྒྲིབ་གཉིས་ལས་དག་པའི་ཨ་ནི་དག་ཆ། འོ། གློ་བུར་གྱི་དྲི་མ་དང་རང་བཞིན་གྱི་དྲི་མ་གཉིས་ལས་དག་པའི་དག་ཆ། འོ་ད་དག་པའི་ཆ་དེ་ལ། འོ་འགོག་བདེན་དེ་ལ་ད་ཆོས་སྐུ་ཟེར་གྱི་རེད། འོ་དེ་རེད། ད་དེའི་སྐབས་སུ་དེ་ལ་བསམ་བཏང་། ད་ཆོས་སྐུ་དེ། དེ་ལ་བསམ་བཏང་། ཡེ་ཤེས་ཆོས་སྐུ་ལ་བསམ་བློ་མ་བཏང་བ་བྱས། ཡང་སྐབས་འགའ་ལ་ཡེ་ཤེས་ཆོས་སྐུ་ལ་ཡང་ཆོས་སྐུ་ཟེར་སྒྲ་མིང་སྦྱར་གྱི་རེད་ད། ད་ད་ལྟ་དེ། ད་ལྟ་དེ་ད་ཆོས་སྐུ་ཟེར་དེ་སྒྲིབ་གཉིས་དག་པའི་དག་ཆ་དེ་རེད་ད། འོ་སྒྲིབ་གཉིས་དག་པའི་དག་ཆ་དེ་ཨ་ནི། ནམ་མཁའ་དང་། ཁོ་དག་ཆ་དེ་དང་ནམ་མཁའ་གཉིས་ཏག་ཏག་འདུག་ནམ་མཁའ་དེ་ཡང་ཐོགས་རེག་བཀག་ཙམ་རེད་བ། ཨ་ནི་ཆོས་སྐུ་དེ་ཡང་ཨ་ནི་སྒྲིབ་པ་གཉིས་དག་པའི། སྒྲིབ་པ་གཉིས་བཀག་པའི་བཀག་ཆ་རེད་བ། དེ་ཟེར་ད་དེ་གཉིས་གཉིས་ཏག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 ་མཚུངས་ཀྱི་འདུག་བ། འོ་དེ། སངས་རྒྱས་ཀྱི་ཆོས་སྐུ། འོ་ད་དེ་རེད། དེ་ཏག་ཏག་རེད། ད་ཆོས་སྐུ་ལ་བརྟེན་ནས་ཨ་ནི། མཁྱེན་པ་དང་བརྩེ་བའི་གི་ཨ་ནི་སྤྲིན་འཁྲིགས་ནས། ཨ་ནི་འདུ་བྱེད་ཀྱི་འཛིན་མ། འཛིན་མ་ཟེར་ན་ས་གཞི་རེད་བ། འདུ་བྱེད་ཀྱི་འཛིན་མ་ལ་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཨ་ནི་ཆོས་ཀྱི་ཆར་པ་འབབ་རོགས་བྱེད་ས་དེ་རེད། མཁྱེན་སོང་ང་། འོ་དེ་འདྲ་རེད་ཅེས་རེད། འོ་དེ་འདྲ་བྱས། ད་དེ་ནས་མར་ཕྱིན་ད་བདུན་ཕྲག་རྗེས་མ་དེ་ལ་ད་ཟབ་རུ་ཟབ་ཟབ་འགྲོ་གི་རེད་ད། འོ་དེ་རེད་ད། ད་ད་ལྟ་རེད་སོང་ང་། ད་རྡོག་རྡོག་རེ་བྱས་ཡོད་ན། འོ། དེ་བྱས་ག་ས། རྗེ་བླ་མའི་གི་ཨ་ནི་བྲིས་སྐུ་གི་སྐུ་ལ་སོགས་པའི་སྐུ་ལ་སོགས་པ་བཤམས། དེ་ལ་ཨ་ནི་མཆོད་པ་ཕུལ། ཨ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་བསམ་བཏང་། ཡིད་དགའ་ཆོས་འཛིན་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གསལ་བཏབ། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས། འོ་རེད། ཏག་ཏག་རེད། ད་དེ་པར་རིས་ཆེ་རུ་ཞིག་འདུག་ད། དང་པོ་ངེད་ལ་འདི་རེད་བ། མཆོད་པ་ཕུལ། མཆོད་པ་ཕུལ་ནས། ཚོགས་ཆེན་མ་རེད། དང་པོ་ག་རེ། ཡོན་ཆབ་དེ་ཚོ་ཕུལ། གང་ཟག་སྐུ་གསུང་ཐུགས་ཀྱི་རྟེན་དང་ཡོན་ཆབ་ཕུལ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་། ཨ་ནི་ག་རེ། ཨ་ནི་ཚོགས་ཞིང་། ཚོགས་ཞིང་མདོར་བསྡུས་ཀྱི་གསལ་བཏབ། དེའི་མདུན་ལ་སྐྱབས་འགྲོ་བྱེད། ཨ་ནི་སེམས་བསྐྱེད། ཨ་ནི་ཚད་མེད་བཞི་འདོན། འོ་དེ་འདྲ་བྱེད། ད་དེ་ནས་གཞི་ནས་འོ་རེད། ད་དེ་ནས་གཞི་ནས་ཨ་ནི། དགའ་ལྡན་ཡིད་དགའ་ཆོས་འཛིན་གྱི་ཨ་ནི། དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཨ་ནི། རྗེ་བཙུན་བྱམས་པ་མགོན་པོ་གསལ་བཏབ། ཨ་ནི་དེའི་ཐུགས་ཀ་ནས་ཨ་ནི། ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་མར་སྤྱན་དྲངས། དེ་ལ་ཨ་ནི་ཡན་ལག་བདུན་གྱི་སྒོ་ནས་ཨ་ནི་ཚོགས་བསགས། འོ་དེ་འདྲས་ད་དེ་དག་དག་སོང་བ། མདོར་བསྡུས་དེ་འདྲས་རེད་སོང་བ། འོ་དེ་འདྲས་ཅིག་རེད། འོ་དེ་ཚོ་བསམ་བཏང་ནས་ད། ཨ་ནི་ད་རྗེས་མ་དེ་ལ་ད། བདུན་ཕྲག་རྗེས་མ་ལ་ད། ཨ་ནི་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་ཟེར་ད་དེ་ཡོང་གི་རེད། འོ་ད་དེ་རེད། ཡ་ཡ། ད་དེ་རིང་དེ་འདྲས་ར་བཞིན། ད་དེ་རིང་མང་པོ་རེད་སོང་། ད་དེ་ག་རང་བཞག་བཞག་གིན་དེ་འདྲས་བྱས། ཨ་ནི་ཞལ་ལོག་ཞིག་ཡོད་དེ། འོ་ད་དེ་འདྲ་རྗེས་མ་དེར་ཟབ་རུ་འགྲོ་གི་རེད་ད། ཨ་ནི་གཞུག་མ་ནས་དམིགས་བརྩེ་མའི་སྒོ་ནས་ཨ་ནི་ལས་རུང་བྱེད་སྟངས་དེ་ཚོ་དཔེ་དག་པོ་ཤེས་ཀྱི་རེད་ད། ཨ་ནི་གཞུག་མ་མི་སུ་གཅིག་ལ་དྲི་དགོས་མ་རེད། ད་ང་ཚོ་དངོས་གནས་གདན་ས་ཆེན་པོ་ནང་ལ་ཡིན་ན། ད་དེ་དུས་སྔོན་མ་དེ་འདྲ་རང་ཞེ་དྲག་གསུང་གི་མི་འདུག་བ། ད་དེ་ཚོ་ཐུགས་ཁག་ཡོད་མ་རེད། དཔེ་ཆ་མང་པོ་ཞིག་ཁྲིད་དགོས་རེད་བ། གསུང་ལོང་ཡོད་མ་རེད་བ། ད་ད་ལྟ་ད་ངེད་ཀྱིས་ཁྲིད་བཞག་རྒྱུ་དེ་ཨ་ནི་གཞུག་མ་ད་དེ་ལ་བལྟ་བྱས། ཨ་ནི་གཞུག་མ་དམིགས་བརྩེ་མའི་ལས་རིམ་དེ་ཚོ་སྡོད་དུས་དེ་ཆོག་ཆོག་ཞེ་པོ་ཆགས་ད་གཞུག་མ། དཔེ་དངོས་གནས་དྲང་གནས་ག་སོགས་ད་དཔེ་ཞིབ་ཞིང་ཕྲ་བ། ཨ་ནི་བསྡད་དུས་གང་ལ་ཡིན་ན་ད་དངོས་གནས་བསྡད་ཡིན་བསམ་ས་ཅིག་ད་ག་ས་སྔགས་བགྲང་གཅིག་པོ་མ་ཡིན་པ་བྱས། སྒོམ་རྒྱག་ད་སྒོམ་ཞེ་པོ་ཅིག་ཡོད་དེ་ན་སྒོམ་ཟབ་པོ་ཞེ་པོ་ཅིག་ཡོད་ད། འོ་དེ་རེད། འོ་དེ་འདྲ་རེད་བཞིན་ཡ་ད་ཐུགས་རྗེ་ཆེ། ཨ་ནི་བདུན།